Many problem is our own creation. We forget oneness of humanity. གནམ་ས་དམར་པོ་ཆོད་ནས་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། ཁོང་གི་སྙིང་སྟོབས་ཡིད་བཞིན་ནོར་བུ་ཏཱ་ལའི་བླ་མ། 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 ཁོང་གི་སྙིང་སྟོབས་ཡིད་ སློབ་གྲྭ་བྱས། གསེར་བཟང་ཉི་མ་སྟོང་ཕྲག་འབར་བའི་རླབས། འོད་ཀྱི་ཕུང་བོ་འཁྱིལ་བའི་བྱམས་བརྩེ་ལྷ། གདོང་དམར་འགྲོ་བ་སྐྱོབ་པའི་དེད་དཔོན་ཆེ། རྒྱལ་མཆོག་གངས་རིའི་མགོན་པོ་རྒྱལ་གྱུར་ཅིག། གནོན་ཤུགས་རི་བོ་བཏེགས་པས་མ་ངལ་ཞིང་། དཀའ་སྡུག་མི་ཡུལ་འགྲིམས་ཀྱང་མ་ཞུམ་སྟེ། མཚོ་བཞིའི་གླང་ལྔ་སྦྲེལ་བའི་སྒང་གཞུང་སུ། མཛད་བཟང་འོད་ཀྱིས་བཞད་པའི་རི་མོ་གསལ། ཅེས་མཆོད་པའི་ཆོས་ཚིག་གི་ཚིགས་བཅད་འདིའི་སྔོན་བསུས་ནས། དེ་རིང་ཨ་མི་རི་ཀ་གི་ད་ཆོ་འཕྲུལ་སྨོན་ལམ་ཚོགས་པ་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་ཐུན་མོང་ནས་གོ་སྒྲིག་ཞུས་པའི་ལྷར་བཅས་སྲིད་ཞིའི་གཙུག་རྒྱན་ཁམས་གསུམ་ཆོས་ཀྱི་རྒྱལ་པོ་འདི་ཕྱི་གཉིས་ཀྱི་སྐྱབས་གནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་90ཕེབས་པའི་སྐུའི་གོ་སྟོན་རྟེན་འབྲེལ་མཛད་སྒོ་ལ་ཕེབས་པའི་མཚུངས་མེད་སྐྱབས་རྗེ་ཤར་བྱང་ཆོས་རྗེ་རྣམ་པ་གཉིས་དང་། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ངེས་སྟོན་པས་དབུས་རིས་སུ་མ་ཆད་པའི་ཆོས་ཚོགས་ཁག་གི་སྐྱབས་གནས་བླ་སྤྲུལ་རྣམས་དང་དགེ་འདུན་པའི་སྡེ། དཔལ་ལྡན་དགའ་ལྡན་ཕོ་བྲང་གི་སྐུ་ཚབ་སྐུ་ངོ་བློ་བཟང་སྦྱིན་པ་མཆོག་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་དབུས་པའི་སྐུ་མགྲོན་རྣམ་པ། གཞུང་ཁོངས་མ་ཡིན་པའི་ཚོགས་པ་སྐྱིད་སྡུག་གི་སྐུ་ཚབ་རྣམ་པ། གཞན་ཡང་ཆེད་ཕེབས་ཀྱི་མང་ཚོགས་རྣམ་པ་ཡོངས་ལ་ང་བོད་སྐད་མདོ་འཛིན་པ་ཚེ་དབང་སྐྱིད་དང་ད་ག་ནང་བཞིན་གྱི་དབྱིན་སྐད་མདོ་འཛིན་པ་ཚེ་དབང་རིག་འཛིན་གཉིས་ནས་ཞོགས་པ་བདེ་ལེགས་དང་བཅས་འཚམས་འདྲི་ཞུ་གི་ཡིན། དེ་རིང་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི། དེ་རིང་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་སྐུའི་གོ་སྟོན་གྱི་རྟེན་འབྲེལ་མཛད་སྒོ་འདིའི་གཙོ་སྐྱོང་ཞུ་རྒྱུ་བྱུང་བ་ནི་གུས་མོར་མཚོན་ན་ཚེ་རབས་ལས་ཀྱི་སྨོན་ལམ་དང་བསོད་ནམས་ཀྱི་མཐུ་ལས་བྱུང་བའི་སྐལ་བཟང་གི་གོ་སྐབས་ཤིག་ལ་ངོས་འཛིན་ཞུ་རྒྱུ་དང་ཆབས་ཅིག་བླ་སློབ་དད་འདུན་དང་སྤྱི་མཐུན་དགེ་ཚོགས་ལ་འགྱུར་བར་སྒོ་གསུམ་གུས་པའི་ངང་ནས་སྨོན་ལམ་འདེབས་ཀྱི་ཡིན། དེ་ནས་དེ་རིང་ཉིན་བཟང་སྐལ་བཟང་གི་ལས་རིམ་ཁག་ལས་ལས་རིམ་དང་པོ་དེ་ལ་ནིའུ་ཡོག་གི་ཆོལ་གསུམ་ཟློས་གར་ཚོགས་པ་ནས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་གཏོང་རྒྱུ་དང་ད་ག་ནང་བཞིན་གྱི་རིག་འཛིན་སྒྲོལ་མ་ལགས་ནས་ཨ་མི་རི་ཀ་གི་རྒྱལ་གླུ་གཏོང་རྒྱུ་ཡིན་པས་ལྷན་རྒྱས་རྣམ་པ་ཡོངས་ཡར་བཞེངས་རོགས་གནང་། སྐུ་ཡི་བཀོད་པ་གངས་ཅན་ཞིང་སུ་བལྟམས། གསུང་གི་འཕྲིན་ལས་འཛམ་གླིང་ཡོངས་ལ་ཁྱབ། ཐུགས་རྒྱུད་ལུས་ཅན་ཀུན་ལ་བརྩེ་བའི་བདག་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོར་འདུད། བཀྲ་ཤིས་བདེ་ལེགས་and good morning. It is my great honor to serve as your MC along with Tsering Kila for today's special event celebrating the 90th birthday of His Holiness the Dalai Lama. We are blessed by the presence of His Eminence Shartse Choeje Rinpoche, His Eminence Changtse Choeje Rinpoche, the Executive Director of International Gelug Association, our venerable Sangha communities, the Secretary of Ganden Porang, སྐུ་ངོ་བློ་བཟང་སྦྱིན་པ་ལགས, the representative of His Holiness the Dalai Lama in North America, the City Council member, our dear friend Julie Won, the representative and members of civil society organizations. Thank you all for being here today to celebrate this joyous occasion. May I now request everyone to rise for Tibetan and American national anthem. The Tibetan national anthem will be led by Chusum Dance Troupe from Tibetan community of New York, New Jersey, and the US American national anthem will be sang by Rinzin Dolma la. Thank you. འདོད་དགུ་འབྱུང་བའི་གནས། ཐུབ་བསྟན་བསམ་འཕེལ་ནོར་བུའི་རྣམ་པ། བསྟན་འགྲོའི་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། འཕྲིན་ལས་ཀྱི་རོ་ཚོགས་ཀྱི་རྡོ་རྗེ་ཁམས་སུ་ལྡན་པས། ཕྱོགས་ཀུན་བྱམས་བརྩེས་སྐྱོང་། རྣམ་ཀུན་དགའ་བ་བརྒྱ་ལྡན་དབུ་འཕང་དགུང་ལ་རེག། ཕུན་ཚོགས་སྡེ་བཞིའི་མངའ་བདག་གི། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་རྫོགས་ལྡན་བསམ་པས་ཁྱབ། ཆོས་སྲིད་ཀྱི་དཔལ་ཡོན་དང་། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་སྐྱེ་དགུ་ཞི་བདེའི་དཔལ་ལ་སྦྱོར། བོད་ལྗོངས་བསྟན་འགྲོའི་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་ཡོད་ན་འབུམ་དུ་འགྲོ་བའི་སྲིད། ནག་ཕྱོགས་མུན་པའི་ཡུལ་ལས་རྒྱལ་གྱུར་ཅིག། Oh, say, can you see by the dawn's early light what so proudly we hailed at the twilight's last gleaming, whose broad stripes and bright stars through the perilous fight o'er the ramparts we watched were so gallantly streaming, and the rocket's crackling through bursting in air, gave proof through the night that our flag was still there. Oh, say does that star-spangled banner yet wave o'er the land of the free and the home of the brave. ཚང་མ་མར་བཞུགས་རོགས་གནང་། ཨ་ནི་ད་ལྟ་མཚམས་འདི་ནས་ད་ང་ཚོའི་བླ་སྤྲུལ་དང་དགེ་འདུན་པ་རྣམས་ནས་ཨ་ནི་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་90ར་ཕེབས་པ་དང་ཨ་ནི་གོ་སྟོན་གྱི་མཛད་རིམ་ལ་བཀྲ་ཤིས་པའི་ཨ་ནི་ཤིས་ཚིག་གནང་རྒྱུ་རེད། May I now invite our venerable Sangha community to lead the recitation of auspicious prayers for the long life of His Holiness the Dalai Lama. སྐུ་མགྲོན་གཙོ་བོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་སྲིད་རྩེ་གངས་ལྗོངས་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ། དཔལ་ལྡན་བླ་མའི་ཞབས་པད་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་གོ་ལ་འགོད་པར་ཤོག། དེ་ནས་མཚམས་འདི་ནས་ད་དེ་རིང་ང་ཚོའི་ཨ་རིའི་ཆོ་འཕྲུལ་སྨོན་ལམ་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་ཐུན་མོང་ནས་གོ་སྒྲིག་ཞུས་པའི་རྒྱལ་བའི་གོ་སྟོན་མཛད་སྒོ་ལ་ཕེབས་ཡོད་པ་གི་སྐུ་མགྲོན་གཙོ་བོ་རྣམས་ནས་ཨ་ནི་མཎྜལ་སྐུ་གསུང་ཐུགས་རྟེན་འདེགས་འབུལ་ཞུ་གི་རེད། I now invite our special guests to offer mandala offerings to the portrait of His Holiness the Dalai Lama. ལུས་དང་ལུས་པོ་ང་ཡི་དང་ང་ཡི་ཞེས། ཡུལ་འདི་དག་ལ་འཇུག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་ཅན་དང་། རིན་པོ་ཆེའི་འབྲས་བུ་དཔག་བསམ་གྱི་ཤིང་། དོན་གྱི་ཡོན་པ་མ་སྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་པ་ཡི་བུམ་པ། རྒྱན་མ། ཕྲེང་བ་མ། གླུ་མ། མེ་ཏོག་མ། བདུག་སྤོས་མ། སྣ་ཚོགས་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེའི་ཏོག། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ། རྒྱལ་མཚན་དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་ཐམས་ཅད་ཡིད་དུ་འོང་བ་འདི་དག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་ཁྱད་པར་དུ་ཡང་ཡོངས་རྫོགས་བསྟན་པའི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ ཆེན་པོ་དེང་གི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་ལྡན། དཔལ་བཟང་པོ་བསྟན་དང་འགྲོ་བའི་སླད་དུ་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་བརྟན་པར་བཞུགས་པའི་ཡུན་དུ་ཞིང་ཁམས་སྟོན་དུ་གཤེགས་སུ་གསོལ། ཅི་ནས་ཀྱང་བདག་སོགས་འགྲོ་བ་མ་གྱུར་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། གསལ་བྱེད། དཔལ་ལྡན་དཀོན་མཆོག་ཡིད་བཞིན་ནོར། མངོན་གྱུར་འདྲེན་བྱེད་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་རིག་འཛིན་རྒྱ་མཚོ་ཡི་སྐུ་ཚེ། མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་མཁྱེན་དང་མཉམ་སྦྱོར་བའི། དོན་དྲན་བདེ་ཆེན་ཡེ་ཤེས་སྒྱུ་མའི་སྤྲིན། ཕྲ་མེན་དོན་དང་ལྡན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་རིག་འཛིན་རྒྱ་མཚོ་ཡི་སྐུ་ཚེ། མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོར་བདག་འཛིན་པའི། འབད་རྩོལ་སྟོབས་ཤུགས་མངའ་བའི་ལྷ་ཡི་ལྷ། དགྲ་བཅོམ་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་རིག་འཛིན་རྒྱ་མཚོ་ཡི་སྐུ་ཚེ། མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ཉེར་སྤྲུལ་ཞིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི་གདན་ས། མི་གཡོ་ཀུན་བཟང་དགེ་བའི་དཔལ། དེ་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་རིག་འཛིན་རྒྱ་མཚོ་ཡི་སྐུ་ཚེ། མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་དཔའ་བའི། དོན་དུ་མངོན་སུམ་རྒྱལ་བའི་ཡེ་ཤེས་ཀྱི། རྣམ་ཐར་རྡོ་རྗེའི་གྲོང་ལས་མི་ཕྱེད་པ། རིན་བྲལ་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་རིག་འཛིན་རྒྱ་མཚོ་ཡི་སྐུ་ཚེ། མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་རིག་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་ཆེན་དུ། མི་འབྲལ་རིམ་པས་དོན་དུ་ཉེར་དགོད། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་བརྩེ། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གང་ཞིག་མགོན་པོ་རིག་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དེ་ལྟར་སློབ་མའི་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ་མཐུས། མི་ཟད་སྙིགས་མའི་མཚོ་སྔོན་རབ་སྣང་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག་ས་གསུམ་མི་ཕྱེད་མི་འགྱུར་མི་ནུབ་པ། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོའི་ཁྲི། བསྐལ་པ་རྒྱ་མཚོར་གཡོ་མེད་རྟག་བརྟན་ཤོག་རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྒོར། སྙིང་སྟོབས་ཕྲག་པར་བཟུང་བའི་རླབས་ཆེན་འཕྲིན་ལས་དཀོན་པའི་ནོར་བུའི་སྙིང་པོ། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག་དེ་མཐུས་རྫོགས་ལྡན་སྐལ་བཟང་རྣམས་ཀྱི། ལུས་ཅན་ངལ་གསོའི་ཆེད་དུ་རྟག་གྲོལ་ཞིང་། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར། རྒྱལ་མཚན་སྲིད་ཞིའི་རྩེ་མོ་རྒྱས་གྱུར་ཅིག་ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་རྟག་སྨིན་ཅིང་། དགའ་ཞིང་སྤྲོ་བའི་མཆོད་པས་རབ་མཉེས། ཀུན་བཟང་ཆོས་མཆོག་རྒྱ་མཚོར་མཐར་སོན་ཤོག་རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གིས་ལྷག་བསམ་དག་པའི་སྟོབས་དག་གིས། སྨོན་པའི་དོན་བཞིན་ལྷུན་ལ་ཞུགས། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། སྐུ་གསུང་ཐུགས་ཀྱི་གསང་བ་ནི། བླ་མ་རྣམས་ལ་ཕྱག་འཚལ་ལོ། དེ་ནས་མཚམས་འདི་ནས་ང་ཚོ་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་བོད་སྤྱི་ཚོགས་ཀྱི་སློབ་ཕྲུག་125་ནས་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གྲུབ་ཐོབ་ཐང་སྟོང་རྒྱལ་པོའི་སྐུ་ཚེ་དང་མཉམ་པ་བཞུགས་སུ་གསོལ་བའི་རྟེན་འབྲེལ་གསོལ་འདེབས་དྲུག་ཅུའི་དབྱངས་ལྡན་འབུལ་རྒྱུ་རེད། May I now invite 125 students from Losel Kitsel School of New York and New Jersey Tibetan community to perform a prayer song for long life of His Holiness. Hello. Hello. གཅིག། མཚམས་འདི་ནས་ད་ལྟ་རྒྱལ་བའི་སྐུའི་གོ་སྟོན་མཛད་སྒོ་གི་ལས་རིམ་འདིའི་ནང་དུ། རྒྱལ་བའི་སྐུའི་གོ་སྟོན་ལ་རིས་མེད་བསྟན་བདག་བླ་ཆེན་རྣམ་པའི་ཤིས་ཚིག་གི་གློག་བརྙན་གཟིགས་འབུལ་ཞུ་གི་ཡིན། We will now present a video message featuring wishes from various spiritual leaders on this joyous occasion. ལྷར་བཅས་སྲིད་ཞིའི་རྣམ་འདྲེན། འཇིག་རྟེན་ཞི་བདེའི་དེད་དཔོན། གངས་ཅན་པ་རྣམས་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད། ༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། བདག་གི་བཀའ་དྲིན་གསུམ་ལྡན་གྱི་མཁན་རིན་པོ་ཆེ། དགོས་པ་དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་རྒྱ་མཚོ། སྲིད་གསུམ་དབང་བསྒྱུར་རྩོམ་པའི་སྡེ་དཔལ་བཟང་པོ་མཆོག་དགུང་གྲངས་90་ཐམ་པར་ཕེབས་པའི་སྐུའི་འཁྲུངས་ཚེས་ཀྱི་དགའ་སྟོན་སྐབས་འདིར། སྒོ་གསུམ་གུས་ཕྱག་སྔོན་དུ་བཏང་སྟེ། འཇིག་རྟེན་གསུམ་གྱི་བཀྲ་ཤིས་པ་གསུམ་གྱི་སྒོ་ནས་འཚམས་ཞུ་འབུལ་ལམ་ཞུ་རྒྱུ་ཡིན། ༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་སྐྱབས་རྗེ་ཡོངས་འཛིན་རྣམ་གཉིས་ཀྱིས་མཛད་པའི་ཞབས་བརྟན་ནང་ལ་གསུངས་པ་ནང་བཞིན། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་འཁོར། སྙིང་སྟོབས་དྲག་པོར་བརྩོན་པའི་རླབས་ཆེན་གྱི། འཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོ་ཅན། བཞེད་དོན་ཡིད་བཞིན་ལྷུན་གྱིས་འགྲུབ་ཅེས་གསུངས་པ་ནང་བཞིན། དུས་གསུམ་ཆོས་རྒྱལ་བ་ཐམས་ཅད་ཀྱི་མཛད་པའི་འཁོར་ཐམས་ཅད་༸གོང་ས་མཆོག་གིས་བླ་ན་མེད་པའི་ཐུགས་བསྐྱེད་ཀྱིས་དྲག་པར་བཟུང་སྟེ། རྒྱལ་བ་ཐམས་ཅད་ཀྱི་འཕྲིན་ལས་བྱེད་པོ་ལྟ་བུ་བཞེངས་པ་ཙམ་དུ་མ་ཟད་པས། སྤྱིར་འཇིག་རྟེན་འགྲོ་བ་སྤྱི་དང་། ལྷག་པར་བོད་གངས་ཅན་གྱི་སྐྱེ་འགྲོ་རྣམས་ལ་ཡང་། ཆོས་དང་འཇིག་རྟེན་གཉིས་ཀྱི་ཐོག་ནས། འདིའི་མངོན་འདོད་ནོར་དང་འདོད་པ། ཕྱི་མའི་མངོན་འདོད་ཆོས་དང་ཐར་པའི་ཕུན་སུམ་ཚོགས་པའི་སྡེ་བཞི་ལ་ཡོངས་སུ་སྦྱོར་བར་མཛད་པ་ཙམ་དུ་མ་ཟད་པས། ལྷག་པར་དུ་འདས་པའི་ལོ་གྲངས་བཅུ་ཕྲག་དྲུག་ལྷག་གི་རིང་ལ་ཡང་འཇིག་རྟེན་ཁྱོན་ཡོངས་སུ་གཙོ་བོ་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན། མི་རྣམས་ཀྱི་བཟང་སྤྱོད་གོང་མཐོར་སྤེལ་ཐབས། ཆོས་ཀྱི་བརྒྱུད་རིམ་མི་འདྲ་བ་དེ་ཚོའི་ནང་ཁུལ་མཐུན་སྒྲིལ་ཡོང་ཡ། ཁོར་ཡུག་གི་སྲུང་སྐྱོབ། ད་ག་ནང་བཞིན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལ་སོགས་པ། ལྷག་པར་དུ་ཡང་སྲོལ་རྒྱུན་གྱི་ནང་དོན་རིག་པའི་ཚན་རིག་དང་དེང་རབས་ཀྱི་ཚན་རིག་གི་བར་ལ་བགྲོ་གླེང་ལ་སོགས་པ། གཞན་འགྲན་མ་མཆིས་པའི་རྣམ་དཀར་འཕྲིན་ལས་རླབས་པོ་ཆེ་ཞིག་མཛད་ཡོད་པ་དེ། འཁྲུངས་རབས་ནང་ལ་གསུངས་པ་ནང་བཞིན། རྒྱལ་མཆོག་ཡོངས་ཀྱི་མཛད་བཟང་ཁྱོད་གཅིག་པུས། བདག་གིར་བཞེས་ནས་ཐུབ་བསྟན་ཡིན་ནོ་ཅོག་དྲི་མེད་འཛིན་སྐྱོང་སྤེལ་ལ་ཐུགས་ཐུབ་པ། འཇམ་དཔལ་ངག་གི་དབང་པོར་གསོལ་བ་འདེབས་གསུངས་པ་ནང་བཞིན། རྒྱལ་བ་སྐུ་ཕྲེང་ན་རིམ་གྱི་མཛད་འཕྲིན་ཐམས་ཅད་ཕྱོགས་གཅིག་ཏུ་བསྡོམས་པ་ལྟ་བུ་མཛད་ནས། འཇིག་རྟེན་ཁྱོན་ཡོངས་ལ་བླ་ན་མེད་པའི་རྣམ་དཀར་གྱི་ལམ་སྟོན་གསར་པ་མཛད་པ་དེ་ལ་ཡང་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས། དེ་ལྟ་བུའི་བཀའ་དྲིན་དེ་བྱང་ཆུབ་སྙིང་པོའི་བར་དུ་གསབ་པའི་གོ་སྐབས་མ་མཆིས་ན་ཡང་། བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ་དང་ཆབས་ཅིག་ད་རེས་འཁྲུངས་ཚེས་ལ་ཡང་གུས་ཕྱག་གི་འཚམས་ཞུ་སྤེལ་བ་དང་ཆབས་ཅིག་ཏུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་མཛད་པ་འཕྲིན་ལས་སྔར་རྒྱུན་བཞིན་སྐྱོང་བའི་གསོལ་འདེབས་ཕུར་ཚུགས་སུ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཨ་རིའི་ཆོ་འཕྲུལ་སྨོན་ལམ་ཚོགས་པ་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུང་འབྲེལ་གྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་ཐོག་ནས་སྐུ་ཡི་གོ་སྟོན་སྲུང་བརྩི་ཞུ་བར་མཛད་སྒོར་ཕེབས་མཁན་གྱི་སྐུ་མགྲོན་རྣམ་པ་དང་ཨ་ནི་འབྲེལ་ཡོད་ཚང་མ་ལ་ཡང་བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་དང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་རྒྱ་མཚོ་ལྟ་བུ་ཡོད་པའི་ནང་ནས་ད་འགྲོ་བ་ཐུན་མོང་ལ་དགོས་མཁོ་དང་གལ་ཆེ་ཤོས་དེ་ད་སྐྱབས་མགོན་རིན་པོ་ཆེ་གི་བྱམས་བརྩེའི་ནུས་པ་གོང་འཕེལ་ཡོང་ཡ་དེ་དུས་རྒྱུན་དུ་ནས་བཀའ་སློབ་ཕེབས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་ངོས་ནས་ཡིན་ན་ཡང་ཅིག་བྱམས་བརྩེའི་ནུས་པ། ཨ་ནི་བྱམས་བརྩེ་གི་ས་བོན་འཁྲུངས་ཡ་ལ་ཚང་མས་ཅིག་འབད་བརྩོན་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་རེད། ད་ག་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ ང་ཚོ་བོད་པ་ཙམ་མ་རེད། འགྲོ་བ་སྤྱི་ལ་ཡིན་ན་ཡང་ད་ཅིག་ཐུགས་ཁུར་རྒྱ་ཆེན་པོ་བཞེས་བསྡད་ཡ། དཔེར་ན་ནང་ཆོས་ཡིན་ན་ཡང་ཚན་རིག་དང་མཐུན་ཐུབ་ཡ། ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་རྩ་དོན་འཐབ་རྩོད་ཡིན་ན་ཡང་ཕན་ཚུན་གྲོས་མོལ་གྱི་ཐོག་ནས་ཅིག་དཀའ་རྙོག་སེལ་ཐུབ་ཡ་ལ་དགོངས་པ་བཞེས་བསྡད་ཡོད་རེད། ཨ་ནི་དེ་འདྲའི་ཅིག་དགོངས་བཞེད་འགྲུབ་ཐུབ་ཡ་ལ་ཚང་མས་ཐུགས་ཁུར་བཞེས་ཐུབ་དགོས་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་རླབས་ཆེན་ཐུགས་ཀྱི་དགོངས་བཞེད་རྣམས་འགྲུབ་པ་དང་། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཨ་རིའི་ཆོ་འཕྲུལ་སྨོན་ལམ་ཚོགས་པས་ལྷ་བཅས་སྲིད་ཞིའི་གཙུག་རྒྱན་འཇིག་རྟེན་ཞི་བདེའི་དེད་དཔོན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་དགུང་གྲངས་90་ཕེབས་པར་བཀའ་དྲིན་རྗེས་དྲན་དང་འབྲེལ་བའི་སྐུ་ཡི་སྐུ་ཐང་མཛད་སྒོ་ཨ་རིའི་མངའ་སྡེ་ཁ་ཤས་སུ་གོ་སྒྲིག་གནང་བཞིན་ཡོད་པ་ལ་ངོས་ནས་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་རྒྱུ་ཡིན། དེ་འདྲ་བཀའ་དྲིན་རྗེས་དྲན་ཞུ་འོས་པ་ཞིག་དང་ཞུ་དགོས་པ་ཞིག་ཏུ་མཐོང་། གང་ཡིན་ཟེར་ན། གོང་ས་མཆོག་ནི་རང་ཅག་བོད་པ་ལ་ཆ་མཚོན་ན། སྐུ་ན་དགུང་གྲངས་16་ནས་བོད་ཀྱི་ལུགས་གཉིས་ཀྱི་ཐུགས་འགན་བཞེས་ནས་ད་བར་དགུང་གྲངས་90་ཕེབས་པའི་བར་བོད་མི་རིགས་ལ་བཀའ་དྲིན་གཞལ་མཐའ་མེད་པ་མཛད་ཡོད་པ་མ་ཟད། འཛམ་གླིང་ཡོངས་ལ་ཞི་བདེ་དང་ཡ་རབས་བཟང་སྤྱོད་སོགས་ཀྱི་ལམ་སྟོན་པ་ཞིག་དང་། ཆོས་དང་རིས་སུ་མ་ཆད་པའི་འཆམ་མཐུན་གྱི་ལམ་འདྲེན་པ་ཞིག་ཀྱང་རེད་ལ། དགུང་ན་མཐོན་པོ་དེ་འདྲ་ཕེབས་ཡོད་ནའང་། ད་དུང་སྐུ་ངལ་འཛེམ་མེད་ཐོག་མི་མང་ལ་མཇལ་ཁ་དང་བཀའ་སློབ་ལམ་སྟོན་རིམ་པ་ཕེབས་དང་ཕེབས་བཞིན་ཡོད་པ་དེ་འདྲ་ཡིན་དུས། རང་ཅག་བོད་མི་གཙོས་འཛམ་གླིང་ཡོངས་ཀྱི་མགོན་སྐྱབས་དུ་སྐུ་ཚེ་བསྐལ་བརྒྱར་བརྟན་པའི་གསོལ་འདེབས་ཤུགས་དྲག་ཞུ་རྒྱུ་དང་། དེ་བཞིན་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་བཅས། ཐ་ཚིག་མི་བཙུགས་མ་རོགས། གངས་ལྗོངས་ལྷ་མིའི་རྣམ་འདྲེན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། འཛམ་གླིང་ཞི་བདེའི་དེད་དཔོན་ཁམས་གསུམ་ཆོས་ཀྱི་རྒྱལ་པོ། རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ། དཔལ་བཟང་པོ་མཆོག་གང་གི་སྐུ་ཡི་མཚན་དཔེའི་པད་མོ་མངོན་པར་བཞད་ནས་དགུང་གྲངས་90་ཕེབས་པའི་དགུ་སྟོན་གྱི་མཛད་སྒོ་ལ། གུས་པ་སྔ་འགྱུར་རྒྱལ་ཡོངས་སྨོན་ལམ་ཚོགས་པའི་ཚོགས་གཙོའི་ངོས་ནས། གཞིས་བྱེས་གཉིས་ལ་ཡོད་པའི་སྔ་འགྱུར་རྙིང་མའི་ཆོས་བརྒྱུད་འཛིན་པ་ཡོངས་དང་། བོད་བརྒྱུད་ནང་བསྟན་གྱི་སྔ་འགྱུར་རྙིང་མའི་ཆོས་བརྒྱུད་འཛིན་པ་ཡོངས་ཀྱི་ཚབ་ཞུས་ནས། མགོན་པོ་གང་གི་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོར་བརྟན་པའི་སྨོན་ལམ་དང་། གང་གི་བྱང་ཆུབ་ཆེན་པོའི་ཐུགས་བསྐྱེད་ལ་བརྟེན་ནས་འཇིག་རྟེན་གྱི་ཁམས་འདིར་དུས་ཀྱི་རྒུད་པ་མཐའ་དག་ཞི་ནས་བདེ་སྐྱིད་དཔལ་ལ་རོལ་བའི་སྨོན་ལམ་དང་། ད་རེས་ཨ་རིའི་ཆོ་འཕྲུལ་སྨོན་ལམ་ཚོགས་པ་ནས་ཆོ་འཕྲུལ་སྨོན་ལམ་དང་འབྲེལ་༸གོང་ས་༸སྐྱབས་མགོན་ཆེན་པོར་དགུང་ལོ་90་བཞེས་པའི་དགུ་སྟོན་གྱི་མཛད་སྒོ་འདིར་གུས་པས་སྨོན་ཚིག་ཞུ་རྒྱུའི་གོ་སྐབས་གནང་བ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། གངས་ཅན་བསྟན་འགྲོ་ཡོངས་ཀྱི་མགོན་སྐྱབས་དཔུང་གཉེན་མཚུངས་ཟླ་མ་མཆིས་པ། འཇིག་རྟེན་ཞི་བདེའི་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་དགུང་གྲངས་90་ཕེབས་པའི་དགུ་སྟོན་གྱི་དགའ་སྟོན་བཀའ་དྲིན་རྗེས་དྲན་དང་འབྲེལ་ནས་བཀྲ་ཤིས་བདེ་ལེགས་འབུམ་ཕྲག་ཞུ་བ་དང་ཆབས་ཅིག་སྐུ་ཚེ་ཞབས་པད་རྒྱལ་བ་ཚེ་མཐའ་ཡས་པའི་ངོ་བོར་བརྟན་ཅིང་རླབས་ཆེན་ཆོས་སྲིད་ཀྱི་མཛད་འཕྲིན་མཐའ་དག་འབད་མེད་ལྷུན་གྱིས་གྲུབ་པའི་སྨོན་འདུན་སྙིང་ནས་ཞུ་གི་ཡོད། དེ་བཞིན་དུ་བོད་མི་བོད་རིགས་ཆབ་འབངས་ཐམས་ཅད་ཀྱང་ཚང་མ་ལ་མཐུན་ལམ་དམ་ཚིག་རྡོག་རྩ་གཅིག་སྒྲིལ། མགོན་པོ་གང་གི་ཐུགས་བཞེད་མཐའ་དག་འབད་མེད་ལྷུན་གྱིས་གྲུབ་ཐུབ་པ་ཡོང་བའི་སྨོན་ལམ་ཞུ་གི་ཡོད། ད་རེས་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་གི་ཚོགས་པའི་ངོས་ནས་གོ་སྒྲིག་ཞུས་བྱས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་དང་འབྲེལ་བའི་ཐོག་ནས། ཨ་ནི་ད་སྨོན་ལམ་ཚུགས་ཡག་རེད། མཛད་སྒོ་གནང་ཡག་འདི་འདྲའི་ཅིག་གི་འཆར་གཞི་བཀོད་གནང་ཤག་དེ་ཧ་ཅང་གི་ཅིག་དོན་སྙིང་ལྡན་པ་དང་། ཨ་ནི་གནད་ལ་འཁེལ་བ་འདྲ་ཞིག་ཡག་པོ་ཞེ་དྲག་བྱུང་ཤག་བསམ་དྲན་སོང་། དེ་ཡིན་དུས་ཙང་ཐོག་མར་ཨ་རིའི་ཆོ་འཕྲུལ་སྨོན་ལམ་གྱི་ཚོགས་པའི་གི་འགན་འཛིན་རེད། ད་རེས་ཚོགས་མི་རྣམ་པ་ཚོ་རེད། ད་ག་ནང་བཞིན་གྲ་སྒྲིག་གནང་མཁན་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་རྗེས་སུ་ཡི་རང་ཞུ་ཡ་ཡིན། ཨ་ནི་ད་རེས་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚུགས་ཡ་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་དང་། ཨ་ནི་ད་ག་ནང་བཞིན་གྱི་སྐུ་ཚེ་ཞབས་པད་བརྟན་ཡ་དེ་འདྲས་ཀྱི་གནད་དོན་དང་འབྲེལ་བ་ཅིག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས། ཨ་ནི་དེ་ཡང་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་མཚོན་པའི་ཆེད་དུ་ཨ་ནི་ཚིག་ཁ་ཤས་ཅིག་ཞུ་ཡག་གི་འབད་རྩོལ་ཞུ་གི་ཡིན། ད་སྤྱིར་བཏང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱིར་འཛམ་བུའི་གླིང་ཨ་ནི་ཡང་སྒོས་སུ་བོད་གངས་ཅན་གྱི་ལྗོངས་ཀྱི་ད་ཆོས་སྲིད་གཉིས་ཀ་ལ་ཡང་བཀའ་དྲིན་བསམ་གྱིས་མི་ཁྱབ་པ་ཡིན་པ་དེ་ད་བཤད་མ་དགོས་པ་རེད། ཚང་མས་ཀྱིས་མཁྱེན་བཞིན་པ་དེ་རེད། སྤྱིར་བཏང་གི་ད་ང་ཚོ་བོད་གངས་ཅན་གྱི་ལྗོངས་འདི་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱའི་ཞིང་ཡིན་བྱས་བྱས་ད་སྔོན་མ་ནས་སྐྱེས་བུ་དམ་པ་གོང་མ་རྣམས་ཀྱིས་ཡང་ནས་ཡང་དུ་གསུངས་གནང་གི་ཡོད་རེད། དེ་གསུངས་པ་ནང་བཞིན་ཅིག་གིས་ད་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་སྐྱེས་བུ་དམ་པ་མང་པོ་ཅིག་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡང་བྱོན་བྱས་ནས་ཨ་ནི་ཅིག་གདུལ་བྱ་སྨིན་གྲོལ་དུ་མཛད་ཡ་རེད། ཨ་ནི་བཤད་སྒྲུབ་བསྟན་པ་འཛིན་སྐྱོང་གནང་ཡ་རེད། ད་ག་ནང་བཞིན་གྱི་བོད་ས་སྟོད་སྨད་བར་གསུམ་ལ་ཡ་བདེ་སྐྱིད་པའི་ག་ཞུ་ད་དགའ་སྟོན་སྤེལ་ཡ་རེད། གང་ཅིའི་ཐོག་ནས་ཡིན་པ་ཡིན་ན་ད་བསམ་གྱིས་མི་ཁྱབ་པ་ཅིག་བྱུང་གནང་རེད། ད་དེའི་ནང་ལོགས་ནས་ཨ་ནི་དམིགས་བསལ་རྒྱལ་དབང་སྐུ་ཕྲེང་རིམ་བྱོན་རིམ་ཆ་མཚོན་པ་ཡིན་པ་ཡིན་ན། དངོས་གནས་རེད། འཕགས་པ་སྤྱན་རས་གཟིགས་རྣམ་སྤྲུལ་ཡིན་པ་ཅིག་ཡོངས་སུ་གྲགས་ཀྱི་ཡོད་ལ། གྲགས་པ་ནང་བཞིན་ཅིག་གིས་ཨ་ནི་བོད་ཁམས་སྤྱིའི་བདེ་དོན་གྱི་ཆེད་དུ་ཨ་ནི་ཐུགས་བསྐྱེད་དང་མཛད་པ་རྨད་དུ་བྱུང་བ་ཆགས་བསྡད་ཡོད་རེད། དེའི་ནང་ནས་ཀྱང་ད་༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་ཨ་ནི་བོད་དེ་ཅིག་འུ་ཐུག་ཐབས་ཟད་ཀྱི་གནས་ལ་ཡང་ལྷུང་བའི་ཁ་ཐུག་ལ་ཡང་ཨ་ནི་རླབས་ཆེན་གྱི་ཨ་ནི་ཐུགས་བསྐྱེད་གོ་ཆ་བཞེས་བྱས་ནས་ཨ་ནི་ཆོས་དང་། ཨ་ནི་རིག་གཞུང་དང་། ཨ་ནི་ད་ག་ནང་བཞིན་གྱི་ཕྱི་ནང་སྣོད་བཅུད་དང་བཅས་པ། ད་ཚང་མའི་གི་དོན་དག་ལ་ཡང་དཔེ་ཞེ་པོ་ཅིག་གི་ད་ཅིག་རྒྱལ་དབང་སྐུ་ཕྲེང་ཐམས་ཅད་ལས་པའི་ལྷག་པའི་རབ་ཅིག་ནི་ཅིག་གི་དཔེ་ཐུགས་བསྐྱེད་དང་མཛད་པ་རྨད་དུ་བྱུང་བ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེའི་དབང་དུ་བྱས་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ལོ་90་གྲངས་ཕེབས་བྱས་ད་གང་ལྟར་དགུང་ལོ་མཐོན་པོ་ཕེབས་ཡོད་རེད། ད་སྐུ་གཟུགས་ཀྱི་གནས་སྟངས་དེ་ཚོ་ཡིན་པ་ཡིན་ན་ཡང་སྔོན་མ་ནང་བཞིན་ཅིག་ད་ང་ཚོ་སྔོན་མ་ང་ཚོ་མཇལ་ཡ་ཡོད་པ་ནང་བཞིན་ཅིག་འདི་འདྲས་ཅིག་གི་དཔེ་ག་ཞུ་རེད། ད་གང་ཡིན་ན་ཅིག་མཛད་རིམ་བསྐྱངས་ཡ་དང་ད་ནི་གསུང་ཆོས་གནང་ཡ་དེ་ཚོ་ཞེ་དྲག་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་འདི་འདྲས་ཀྱི་གནས་སྟངས་ལ་ཡང་སླེབས་པའི་ཁ་ཐུག་རེད། ད་ང་ཚོ་གདུལ་བྱ་སློབ་འབངས་ཐམས་ཅད་ཀྱི་ངོས་ནས་ཨ་ནི་ཅིག་བླ་མའི་སྐུ་ཚེ་ཞབས་པད་བརྟན་ཡ། ལྷག་པར་དུ་ཨ་ནི་ཅིག་བླ་མའི་གི་ད་ཐུགས་ཀྱི་བཞེད་པ་དེ་མི་རེ་ངོ་རེ་ནས་ཅིག་ག་ཚོད་ཐུབ་ཐུབ་ཅིག་གིས་སྒྲུབ་ཐུབ་ཡ་ཅིག་འབད་བརྩོན་ཞུ་བ་དེ་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་བསྐྱེད་ལ་མཛད་འཕྲིན་རྨད་དུ་བྱུང་བ་ཅིག་ག་རེ་ཆགས་ཡོད་པ་ཟེར་ན། ད་ཅིག་བོད་མི་ཚང་མ་ལ་ཅིག་རྡོག་རྩ་གཅིག་སྒྲིལ་ཡོང་ཡ་ཅིག་དང་། ཨ་ནི་ཅིག་ཆོས་ལུགས་ཀྱི་དབྱེ་བ་མེད་པ། ཆོལ་ཁའི་དབྱེ་བ་མེད་པ་ཚང་མ་ལ་ཅིག་བོད་རིགས་གཅིག་ཡིན་པའི་འདུ་ཤེས་དེ་ཅིག་ཟིན་ཡ་དེ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་བསྐྱེད་དང་མཛད་པའི་གི་ད་ཆ་ཤས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བསམ་དྲན་འདུག་ད་ཡིན་ན་ཡང་དེང་སང་ཡང་ང་ཚོ་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་དེ་ཡང་ཅིག་ཆོལ་ཁའི་གི་འཐེན་འཁྱེར་དང་། ད་ནང་བཞིན་ལུང་ཚན་གྱི་འཐེན་འཁྱེར་དང་། ད་ནང་བཞིན་ཅིག་ཚོགས་པ་ཁག་འདྲ་མི་འདྲ་གི་བར་དུ་འཐེན་འཁྱེར་དེ་འདྲའི་ཤུགས་ཆེན་པོ་ཡོང་བསྡད་འདུག་བ། དེ་འདྲ་ཡིན་དུས་ཙང་ད་དེ་དངོས་གནས་དྲང་གནས་ཀྱི་ད་ག་ཞུ་བ་ཅིག་ཕྱོགས་གཅིག་ནས་ད་གཞིས་ལ་ཡོད་པའི་གི་བོད་རིགས་སྤུན་ཟླ་ཚོ་ལ་ཡང་ཅིག་ང་ཚོ་ཅིག་ངོ་གནོང་དགོས་པ་འདྲ་པོ་ཅིག་དང་། ད་ནང་བཞིན་གྱི་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་ནས་ཨ་ནི་ཡག་པོ་ཞེ་པོ་ཅིག་བྱུང་བསྡད་པ་དེ་ང་ཚོས་མར་ཅིག་གཏོར་བཤིག་བཏང་བསྡད་ཀྱི་ཡོད་པའི་བཟོ་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ད་དེ་དཔེ་སེམས་སྐྱོ་པོ་ཞེ་པོ་ཆགས་ཀྱི་འདུག་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཟིལ་པ་འཕྲོག་མེད་བཞུགས་བསྡད་ཡོད་རེད། ད་ལྟ་ཡང་ད་ལྟ་འདི་འདྲའི་ཆགས་ཡོང་གི་ཡོད་ན་མ་འོངས་པ་ལ་ཡང་ད་དེ་ལས་སྡུག་ཅིག་གི་དགུ་འགྱུར་བཅུ་འགྱུར་གྱི་སྡུག་པ་འདྲ་པོ་ཅིག་ཆགས་ཀྱི་ཁོ་རང་ད་བཟོ་ལྟ་འདྲ་པོ་དེ་ དོད་ཡོང་གི་ཡོད་པ་ཡིན་དུས་ཙང་ང་ཚོ་ཚང་མས་ཀྱི་ད་བག་ཡོད་བྱས་ཤིང་བསྟེན་དགོས་ཡ་ཅིག་དང་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་འདུག་བསམ་དྲན་འདུག་དེ་འདྲ་ཡིན་དུས་ཙང་ང་རང་ཚང་མས་ཀྱི་ཨ་ནི་བའི་དམ་ཚིག་རྡོག་རྩ་གཅིག་སྒྲིལ་བྱས་པ་ཡིན་ན་དེ་ལས་ལྷག་པ་ཅིག་གི་ད་བླ་མའི་གི་བཀའ་དྲིན་རྗེས་དྲན་ཞུ་སྟངས་ལུགས་ཅིག་དང་ད་ནང་བཞིན་གྱི་ཞབས་པད་བརྟན་ཡག་ཅིག་གསོལ་འདེབས་ཞུ་སྟངས་ལུགས་ཅིག་དེ་ལས་ལྷག་ཅིག་མི་འདུག་བསམ་བསམ་ལུགས་ཅིག་དེ་འདྲ་ཆགས་ཡོད་འདུག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཚང་མའི་ངོས་ནས་ད་ལྟ་བར་དུ་ཅིག་ད་ཅིག་མི་རེ་རེ་གཉིས་རེ་མ་གཏོགས་པའི་མི་མང་ཆེ་དེ་ནི་དཔེ་ཧུར་ཐག་མ་ཐག་བྱས་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དུང་ཡིན་ན་ཡང་མུ་མཐུད་ནས་ང་ཚོ་ཚང་མ་ལོ་ཅིག་ལྷོད་ཡངས་མ་ཤོར་བྱས་ཚང་མས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་ཞུ་ཡག་དང་ལྷག་པར་དུ་ཅིག་ཁོང་གི་ད་དགོངས་བཞེད་རྒྱ་ཆེ་ཤོས་དེ་ད་ང་ཚོ་ཚང་མ་ལོ་ཅིག་ཆོས་ལུགས་ཀྱི་འཐེན་འཁྱེར་མེད་པ་ཆོལ་ཁའི་འཐེན་འཁྱེར་མེད་པ་ང་ཚང་མ་ལོ་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་ད་མི་ཚང་མ་ལོ་ཅིག་རྡོག་རྩ་གཅིག་སྒྲིལ་འདྲ་པོ་ཅིག་བོད་མི་གཅིག་གྱུར་གྱི་ད་ག་རེ་ཟེར་ད་འདུ་ཤེས་རིགས་དེ་མ་ཉམས་པ་ཅིག་བྱེད་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་འདུག་བསམ་དྲན་འདུག་དེ་ནས་དེ་ཚང་མས་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། མགོན་ཆེན་པོ་མཆོག་དགུང་གྲངས་90་ཕེབས་པའི་དགོས་དོན་སྲུང་བརྩི་དང་མགོན་པོ་གང་ཉིད་ཀྱི་བཀའ་དྲིན་རྗེས་དྲན་གནང་བཞིན་ཡོད་པ་དེ་ཕེབས་པའི་སེར་སྐྱ་མང་ཚོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལོའི་ཚུལ་དུ་ཡུལ་གྲུ་གང་ས་ག་ནས་བོད་རིགས་ཚོ་གཙོ་བོ་གྱུར་པའི་མང་ཚོགས་ཀྱི་དཀྱིལ་ནས་རྒྱལ་དབང་ཐམས་ཅད་མཁྱེན་པ་ཕྱི་ལུགས་ལྟར་དགུང་གྲངས་90་ཕེབས་པའི་སྐུ་ཡི་དགོས་དོན་སྲུང་བརྩི་གནང་བཞིན་པ་དེ་ངོས་ནས་རྗེས་སུ་ཡི་རང་ཞུ་ཡ་དང་གོ་སྐབས་དེ་དང་བསྟུན་མང་ཚོགས་ནས་ང་ཚོ་ཚང་མས་གཙོ་ཆེན་པོ་གོང་ས་མཆོག་གི་ཐུགས་དགོངས་སྒྲུབ་རྒྱུ་དེ་བཀའ་དྲིན་རྗེས་དྲན་གྱི་ཡན་ལག་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ཅེས་རྒྱལ་བ་རིན་པོ་ཆེའི་དགོངས་པ་ཟེར་ན་ཧ་ཅང་རྒྱ་ཆེན་པོ་ཆགས་ནས་ཡོད། ཡིན་ན་ཡང་མདོར་ན་རྗེ་ཡི་ཐུགས་བསྐྱེད་དམ་བཅའ་བཞི་པོ་དེ་ཡི་ནང་འདུས་ཡོད། དེ་འདྲ་ཡིན་ཙང་ང་ཚོ་ཚང་མས་མགོན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་དེ་དག་ཉིན་དཀར་ཕྲུགས་གཅིག་གི་ཉམས་ལེན་གྱི་ནང་དུ་བཅུག་དགོས་པ་དེ་སོ་སོས་ཤེས་པ་ཙམ་དུ་མ་ཟད་མི་ལ་ཡང་གོ་རྟོགས་སྤེལ་རྒྱུ་གལ་ཆེན་པོ་ཡིན་པ་རེད། ད་ལོའི་ཚུལ་དུ་ས་ཕྱོགས་གང་སར་མི་མང་འདུ་འཛོམས་ཀྱི་ཐོག་ནས་མཛད་སྒོ་རྒྱ་ཆེན་པོ་མང་པོ་ཚུགས་གནང་གི་ཡོད་པའི་སྐོར་དེ་ཞལ་འདོན་ར་སྐྱོར་གཏམ་བཤད་ར་བྱས། སྐུ་ཐོག་གི་ང་རང་ཚོ་ལ་ཚོར་བ་ཅུང་ཟད་ཞིག་སྐྱེས་པ་ཙམ་མ་ཡིན་པར། བརྒྱུད་ནས་སོ་སོ་མི་བཟང་པོ་ཞིག་དང་རྒྱལ་བ་རིན་པོ་ཆེ་དགོངས་གཞི་དང་བསྟུན་པ་ཡོང་ཡིན་འབད་བརྩོན་གནང་ཡ་དེ་ཧ་ཅང་གལ་ཆེན་པོ་རེད། མཐའ་དོན་རང་ཅག་བོད་འབངས་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་འཕགས་མཆོག་སྤྱན་རས་གཟིགས་ཀྱི་སྐུ་ཡི་སྐྱེས་རབས་ཀྱི་ཕྲེང་བ་འཛིན་པ་རྗེ་མཆོག་19་པ་ཆེན་པོ་སྐུ་ཚེ་མི་ཤིགས་རྡོ་རྗེ་ཁམས་སུ་གཏེར་གྱི་བློ་གཅིག་ཐུགས་གཅིག་ལྷུན་གྲུབ་ཡོང་བ་དང་། ཡིད་ཀྱི་མཉམ་དུ་འདུས་པའི་དཔལ་ཡོན་ལ་ལོངས་སུ་སྤྱོད་ཆོག་པའི་བཀྲ་ཤིས་པའི་ཉི་མ་མཉམ་དུ་འཆར་བའི་སྨོན་འདུན་ཞུ་རྒྱུ་ཡིན། ཨོཾ་སྭ་སྟི། ཚེ་དང་ཡེ་ཤེས་དཔག་མེད་བདེ་བར་གཤེགས། ཚེ་ཡི་དཔལ་རྣམས་རྒྱས་མཛད་རྒྱལ་བའི་ཡུམ། ཚེ་གེགས་འཇོམས་མཛད་རྣམ་པར་རབ་རྒྱས་མ། ཚེ་ཡི་ལྷ་ཚོགས་རྣམས་ཀྱིས་དགེ་ལེགས་སྩོལ། རབ་འབྱམས་དགེ་ཚོགས་དཔལ་གྱིས་བསྐྲུན་པའི་སྐུ། 60འི་ཡོན་ཏན་རྒྱ་མཚོས་སྙན་པའི་གསུང་། དཔག་མེད་བསྟན་འཛིན་མི་གཡོ་རོལ་པའི་ཐུགས། བསྟན་འཛིན་རྒྱ་མཚོའི་ཞབས་པད་བསྐལ་བརྒྱར་བརྟན། གྲངས་མེད་རྒྱལ་བས་འདུལ་བར་དཀའ་བའི་ཞིང། མཐའ་ཡས་སེམས་དཔའི་ཚོགས་ཀྱིས་མ་ལྕོགས་པའི། སྙིང་པའི་འགྲོ་ཁམས་སྐྱོང་བའི་སྙིང་སྟོབས་ཅན། བསྟན་འཛིན་རྒྱ་མཚོའི་ཞབས་པད་བསྐལ་བརྒྱར་བརྟན། འཚེ་མེད་ཞི་བའི་གསུང་གི་བདུད་རྩི་དང་། སྙིང་རྗེས་ཡོངས་སུ་གང་བའི་གཟིགས་པ་རེས། མི་བསྲུན་སྐྱེ་བོའི་ཚོགས་རྣམས་རབ་འདུལ་བའི། ཞི་བདེའི་དེད་དཔོན་མཆོག་ཁྱོད་ཞབས་བརྟན་གསོལ། ཆོས་ཉིད་གཤིས་བབས་བདེན་པའི་བྱིན་རླབས་དང་། ཆོས་ཅན་རྟེན་འབྱུང་བསླུ་བ་མེད་པའི་མཐུས། བདག་གི་དད་པའི་ཤུགས་ཀྱིས་སྨོན་པའི་མཐུས། མྱུར་བ་ཉིད་དུ་ལྷུན་གྱིས་གྲུབ་གྱུར་ཅིག། མངྒ་ལམ། རྒྱལ་བ་ཡིད་བཞིན་ནོར་བུ། བསྟན་འཛིན་རྒྱ་མཚོ། སྙིང་རྗེའི་བདག་ཉིད་ཆེ། སྐུ་འཁྲུངས་ནས་ད་ལྟ་བར་དུ། དགུང་ལོ་90་ཐམ་པ་བཞེས་ཀྱི་བར་དུ། འགྲོ་བ་ལྷ་དང་བཅས་པའི་སྐྱབས་མགོན་མཛད་ཅིང་། ད་ལོ་དགུང་ལོ་ནི་90་ཐམ་པ་བབས་པ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དེ་དང་། མ་འོངས་པ་ལ་ཡང་ཁྱེད་ཀྱི་སྐུ་ཚེ་མཛད་པ་ཇི་དང་ཇི་སྙེད་པ་ཐམས་ཅད་དེ་འགྲོ་བ་ལྷ་དང་བཅས་པའི་སྐྱབས་མགོན་ཆེན་པོ་ཁྱེད་ནི་ཐུགས་རྗེ་བརྩེ་བ་ཆེན་པོས་མ་འདོར་བར་ཐུགས་རྗེ་ནི་ཡུན་ནས་ཡུན་དུ་བརྟན་ཅིང་གསོལ་བ་འདེབས་པ་ལགས་སོ། ཐུགས་རྗེ་བརྩེ་བ་ཆེན་པོས་བཟུང་དུ་གསོལ། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བདེའི་དེད་དཔོན། ཁམས་གསུམ་ཆོས་ཀྱི་རྒྱལ་པོ་གོང་ས་རྒྱལ་བའི་དབང་པོ་སྐུ་ཕྲེང་14་པ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་འདི་ག་ཨ་རིའི་ཆོ་འཕྲུལ་སྨོན་ལམ་ཚོགས་པའི་གོ་སྒྲིག་འོག་མགོན་པོ་གང་གི་དགུང་གྲངས་90་ཕེབས་པའི་གོ་སྟོན་མཛད་སྒོ་དང་འབྲེལ། འཛམ་གླིང་ཞི་བདེའི་ཆེད་དུ་དམིགས་ཏེ་སྨོན་ལམ་གོ་སྒྲིག་ཞུས་པ་འདི་རྗེས་སུ་ཡི་རང་ཞུ་བ་དང་ཆབས་ཅིག་རང་ངོས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་དང་། རང་ཅག་གངས་ཅན་པ་རྣམས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་མགོན་པོ་ཁྱེད་ཀྱིས་རྗེས་སུ་བཟུང་བའི་གསོལ་བ་རྩེ་གཅིག་ཏུ་འདེབས་ཡ་དང་། བོད་ཕྱི་ནང་གཉིས་ཀྱི་བོད་མི་རྣམས་ཀྱི་རེ་བ་དང་ཡིད་ཆེས་ཞུ་ཡུལ་ཆགས་ཡོད་པས། ཁོང་སྐུ་ཚེ་ཡུན་རིང་པོ་བཞུགས་ཡ་ལ་འབྲེལ་ཡོད་ཚང་མས་དགེ་སྒྲུབ་སྡིག་སྤོང་དང་ཁོང་གི་དགོངས་བཞེད་རྣམས་སྒྲུབ་ཐུབ་པ། བཀའ་སློབ་རྣམས་ཉམས་ལེན་ལག་བསྟར་དུ་ཞུ་ཐུབ་དགོས་པ། ང་ཚོ་མི་རེ་ངོ་རེ་ངོས་ནས་འགན་རེ་མ་འཁུར་ན་ཕྱི་དྲགས་པའི་སྐྱོན་ལས་སྔ་མེད་པའི་དུས་ལ་སླེབས་ཡོད་པས། ཚང་མས་ཐུགས་ལ་བཞག་ནས་གོམ་པ་མདུན་སྐྱོད་གནང་རོགས་གནང་། ཐུགས་རྗེ་ཆེ། ཏན་ཏན་འདི་ལ་ཁྱབ་བསྒྲགས་ཤིག་ཞུ་དགོས་བྱུང་སོང་། འདི་ཕྱི་ལོགས་ལ་རླངས་འཁོར། རླངས་འཁོར་ལབ་ན་མ་གོ་ན་མོ་ཊ། མོ་ཊ་འཁྲིས་ལ་ཅིག་ཨ་ནི་ཨང་གྲངས་དེ་5326་རེད་ཤག་དེ་མགྱོགས་པོ་ཕར་མ་འཁུར་བ་ཡིན་ན་ཁོ་ཚོ་ཁྱེར་འགྲོ་གི་འདུག་གསུང་གི། A quick announcement. ཨོ་དེ་སོང་ད་འགྲིག་སོང་། A quick announcement. There is a car, Tesla number 5326, which is blocking the way. Please remove it immediately. There's another car, license number is T127532C. Please move your car immediately. Thank you. དེ་ནས་མཚམས་འདི་ནས་ད་ལྟ་ད་རྒྱལ་བའི་གོ་སྟོན་གོ་སྒྲིག་མཛད་སྒོ་འདི་གི་གོ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་གདོང་ཡར་ལུང་ཚང་འཇམ་དབྱངས་རྒྱ་མཚོ་མཆོག་ནས་གོ་སྟོན་དང་འབྲེལ་བ་གི་གསུང་བཤད་གནང་གི་རེད། I now invite Venerable Dong Yarlutsang Jampel Gyatso, the President of US Chotrul Monlam Association and the Chief of Organizing Committee of this event, to deliver his speech. སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་མཛོད། ཞེས་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས། ལྷར་བཅས་སྲིད་ཞིའི་སྣ་འདྲེན། འཇིག་རྟེན་ཞི་བདེའི་དེད་དཔོན། རྒྱལ་ཀུན་སྙིང་རྗེའི་རང་གཟུགས་འཕགས་མཆོག་སྤྱན་རས་གཟིགས། ཕྱག་ན་པདྨོ་གསུམ་ལྡན་ངུར་སྨྲིག་འཛིན་པའི་རྣམ་རོལ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། སྐུ་ཡི་ཕྲེང་བ་14་པ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ། དཔལ་བཟང་པོ་མཆོག་མཁའ་སྤྱོད་སྐྱེ་འགྲོ་སྤྱི་དང་། ལྷག་པར་དུ་གངས་ལྗོངས་འགྲོ་བའི་མགོན་པོ་དམ་པ་མཚན་དཔེའི་ལང་ཚོ་གསར་དུ་བཞད་ནས་དགུང་གྲངས་90་ཧྲིལ་པོ་འཁོར་བའི་སྐུ་ཡི་གོ་སྟོན་དགའ་སྟོན་རྟེན་འབྲེལ་མཛད་སྒོ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུ་ངོ་དྲུང་ཆེ་རྣམ་པའི་ཚང་བློ་བཟང་སྦྱིན་པ་མཆོག་དང་། དམིགས་བསལ་སྐུ་མགྲོན་འཇམ་མགོན་རྒྱལ་བ་གཉིས་པའི་བསྟན་པའི་གསལ་བྱེད་ཆེན་མོ་མཚུངས་མེད་སྐྱབས་རྗེ་བྱང་རྩེ་ཆོས་རྗེ་སྒོ་ཟུར་རིན་པོ་ཆེ་མཆོག་དང་། སྐྱབས་རྗེ་ཤར་པ་ཆོས་རྗེ་ངག་དབང་འབྱོར་ལྡན་རིན་པོ་ཆེ་རྣམ་གཉིས། དེ་བཞིན་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ངེས་སྟོན་པ་སྒོ་མང་མཁན་ཟུར་བློ་བཟང་རྒྱལ་མཚན་རིན་པོ་ཆེ་མཆོག་རྗེ་སྐུ་འབུམ་གདན་སའི་དགོན་བདག་ཨ་ཅག་རིན་པོ་ཆེ་མཆོག་ར་སྟོད་མཁན་ཟུར་རིན་པོ་ཆེ་མཆོག་བྱང་ཨ་རིའི་རིས་མེད་ཆོས་ཚོགས་ཁག་གི་དབུ་བླ་རྣམ་པ་དང་། དེ་བཞིན་མཁན་ལས་ཟུར་རྣམ་པས་དབུས་སྐྱབས་ཡུལ་དམ་པ་བླ་སྤྲུལ་རྒྱལ་སྲས་དགེ་འདུན་གྱི་སྡེ་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་སྐུ་ངོ་རྣམ་རྒྱལ་མཆོག་གྲུབ་མཆོག་དང་། ནིའུ་ཡོག་གྲོང་ཁྱེར་ ལྷན་ཚོགས་ཀྱི་འཐུས་མི་འཇུ་ལེ་དབང་ཕྱུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས། བཀའ་ཟུར་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས། ཁྲིམས་ཞིབ་པ་ཟུར་པ་སྐུ་ངོ་ངག་དབང་རབ་རྒྱས་ལགས། དེ་བཞིན་བཀའ་སྤྱི་ཟུར་པ་རྣམ་པ་དང་མཛད་གཙོ་ཟུར་པ་རྣམ་པ། ནིའུ་ཡོག་བོད་རིགས་འབྲེལ་མཐུད་པ་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས། ནིའུ་ཡོག་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ལགས་ཀྱིས་དབུས་པའི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་དབུ་ལས་རྣམ་པ་དང་། གཞན་ཡང་དེ་རིང་གི་མཛད་སྒོ་ཆེན་པོ་འདིར་དངོས་སུ་ཕེབས་པའི་མི་མང་ཡོངས་ལ་གུས་པས་བྱང་ཨ་རིའི་ཆོ་འཕྲུལ་སྨོན་ལམ་ཚོགས་པའི་སྐུ་ཚབ་ཞུས་ནས་ཐོག་མར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། དེ་ཡང་སྤྱི་ནོར་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་དགུང་གྲངས་90ར་ཕེབས་པའི་སྐུ་ཡི་གོ་སྟོན་མཛད་སྒོ་འདི་བཞིན་ལོ་ངོ་གཉིས་ཀྱི་གོང་ནས་ལས་གཞི་ཆེད་སྒྲིག་གིས་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་དྲུང་ཆེ་རྒན་བློ་བཟང་རྡོ་རྗེ་ལགས་བཞུགས་སྒར་དུ་ཆེད་བཅར་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསེར་ཞལ་མཇལ་ཞིང་ལས་དོན་རྣམས་སྙན་སྒྲོན་ཞུས་པར་ཐུགས་ཧ་ཅང་དགྱེས་ཚོར་ཆེན་པོ་གནང་བ་དང་། ཞབས་པུས་སྨན་བཅོས་འཕྲོད་བཞེས་ཆེད་ཨ་རིར་ཆིབས་བསྒྱུར་བསྐྱངས་དགོས་ཀྱང་། བདག་ཅག་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོ་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་ཞལ་བཞེས་སྐལ་བཟང་ཕེབས་པ་ནས། དེ་རིང་ཞབས་ཞུ་ཞུ་རྒྱུའི་སྐལ་བཟང་གོ་སྐབས་ཐོབ་པ་དང་། སྔ་ལོ་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོ་དང་འབྲེལ་བའི་ཨ་རིའི་མངའ་སྡེ་ཁག་གསུམ་དུ་བོད་ལོ་དགུང་གྲངས་90ར་ཕེབས་པའི་སྐུ་ཡི་གོ་སྟོན་ཆོ་འཕྲུལ་སྨོན་ལམ་སྲུང་བརྩི་ཞུས་པ་དང་། འདི་ལོ་ཡང་འཇམ་མགོན་རྒྱལ་བ་གཉིས་པའི་བསྟན་པའི་གསལ་བྱེད་དམ་པ་སྐྱབས་རྗེ་ཤར་བྱང་གི་ཆོས་རྗེ་རྣམ་གཉིས་དང་། དགའ་ལྡན་ཁྲི་ཐོག་ཁང་གི་དྲུང་ཆེ་རིན་པོ་ཆེ། དཔལ་ལྡན་དགའ་ལྡན་ཕོ་བྲང་གི་ཡིག་ཚང་གི་སྐུ་ཚབ་བཅས་ཆེད་མངགས་གདན་འདྲེན་ཞུས་ནས། སླར་ཡང་ཨ་རིའི་མངའ་སྡེ་ཆེ་ཁག་གསུམ་དུ་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་ཆོ་འཕྲུལ་སྨོན་ལམ་ཆེན་མོ་དང་། སྐུ་ཡི་གོ་སྟོན་མཛད་སྒོ་ཆེན་མོ་འདི་འདྲ་ཞིག་གོ་སྒྲིག་ཞུ་ཐུབ་པ་བྱུང་ཡོད། ད་རེས་ཀྱི་མཛད་སྒོ་འདི་བཞིན་རྒྱལ་བའི་སྐུ་ཡི་གོ་སྟོན་མཛད་སྒོ་རང་སྲུང་བརྩི་ཞུས་པ་སྔ་ཤོས་ཆགས་ཀྱི་ཡོད་པར་བརྟེན། རིས་མེད་བསྟན་བདག་བླ་ཆེན་རྣམ་པའི་ཤིས་ཚིག་བརྙན་ཐུང་དང་། གདན་ས་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་རྣམ་པ་དང་། བླ་སྤྲུལ་དགེ་བའི་བཤེས་གཉེན་རྣམས་ཀྱིས་མཛད་པའི་བསྟོད་རྩོམ། དེ་བཞིན་བདག་ཅག་རྣམས་ལ་བསོད་ནམས་གསོག་པའི་གོ་སྐབས་དུ་སྐུ་ཡི་གོ་སྟོན་རྟེན་འབྲེལ་ཞུ་ཆེད་གཟེངས་བསྟོད་གསེར་གྱི་རྟགས་མ་དང་། རྟེན་འབྲེལ་གྱི་ཤིས་ཚིག་རྒྱལ་བའི་ཐུགས་བསྐྱེད་དམ་བཅའ་ཆེན་པོ་བཞི་ཡི་ཀ་ཆེན་གཟེངས་བསྟོད་འབུལ་རྟེན། གཞན་ཡང་ས་གནས་སོ་སོར་གོ་སྟོན་རྟེན་འབྲེལ་ལ་གླུ་དར་གར་གྱི་མཆོད་པ་འབུལ་རྒྱུ་སོགས་ཕྱོགས་ཡོངས་ནས་རྒྱལ་བའི་སྐུ་ཡི་གོ་སྟོན་མཛད་སྒོ་འདི་བཞིན་དོན་སྙིང་དང་ལྡན་པ་ཞིག་ཡོང་རྒྱུའི་འབད་བརྩོན་ཞུ་བཞིན་ཡོད། རང་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ལོ་རྒྱུས་ཀྱི་རྣམ་ཐར་ཞུ་བའི་ནུས་པ་ཤིན་ཏུ་ཕྲ་ན་ཡང་། ཚང་མས་མཁྱེན་གསལ་ལྟར་ཁོང་གིས་ང་ཚོ་བོད་མི་དང་ནང་པ་ཙམ་མ་ཡིན་པར་འཛམ་གླིང་འདི་ཡི་སྟེང་གི་སྐྱེ་འགྲོ་ཡོངས་ལ་མཁོ་བའི་རླབས་ཆེན་གྱི་སྐྱེས་བུ་དམ་པ་ཞིག་དང་། རིན་ཐང་གཞལ་དུ་མེད་པའི་ཡིད་བཞིན་ནོར་བུ་ཞིག་ཡིན་པས། ཁོང་གི་སྐུ་ཚེའི་ནང་མཛད་པ་རེ་རེས་འཛམ་གླིང་མི་མང་ལ་སེམས་འགུལ་ཐེབས་པའི་ནུས་པ་དང་ལྡན་ཡོད། ད་ཆ་ཁོང་དགུང་ལོ་མཐོན་པོར་ཕེབས་པས། ང་ཚོས་ངེས་པར་དུ་རྒྱལ་བའི་བཀའ་དགོངས་ཚུལ་བཞིན་བསྒྲུབས་ནས། ཕན་ཚུན་བརྩི་བཀུར་དང་གུ་ཡངས་ཀྱི་བསམ་པས་སྤྱི་ཚོགས་ཁྱོན་ཡོངས་ལ་ཞི་བདེ་འཆམ་མཐུན་གྱི་ལམ་ནས་བོད་ཀྱི་བསྟན་སྲིད་དང་འཛམ་གླིང་སྤྱི་ཡི་ཕན་བདེའི་ཞབས་འདེགས་སྒྲུབ་དགོས་པའི་དུས་ལ་བབ་ཡོད། འདི་ནི་ང་ཚོ་ཚང་མས་བྱེད་ཐུབ་པ་དང་ངེས་པར་དུ་གནང་དགོས་པའི་བྱ་བ་གཅིག་པོ་དེ་ཡིན། ང་ཚོས་རྒྱལ་བའི་བཀའ་དྲིན་རྗེས་དྲན་དང་གོ་སྟོན་སྲུང་བརྩི་ཞུ་སྟངས་འདི་ལས་ལྷག་པ་ཞིག་མེད་པ། རང་གཞན་ཀུན་གྱི་ཐུགས་ལ་ངེས་པ་གནང་བ་ཞུ་རྒྱུ་དང་། མཐའ་དོན་ང་ཚོས་གོ་སྒྲིག་ཞུས་པའི་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་ཆོ་འཕྲུལ་སྨོན་ལམ་དང་གོ་སྟོན་མཛད་སྒོ་སྲུང་བརྩི་ཞུས་པའི་དགེ་བའི་རྩ་བ་འདི་ཡི་མཐུ་ལ་བརྟེན་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཁམས་སུ་བརྟན་ཅིང་རླབས་ཆེན་གསང་གསུམ་ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་པ་དང་། བོད་མི་ཡོངས་ནས་ཀྱང་ཆོ་འཕྲུལ་སྨོན་ལམ་ཆེན་མོ་དང་སྐབས་སུ། ཆོ་འཕྲུལ་སྨོན་ལམ་ཆེན་མོའི་མཛད་རིམ་གྱི་སྐབས་སུ། དཔལ་ལྡན་དགའ་ལྡན་ཕོ་བྲང་གི་ཡིག་ཚང་སྐུ་ཚབ་སྐུ་ངོ་བློ་སྦྱིན་པ་ལགས་དང་། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ངེས་སྟོན་པ་སྒོ་མང་མཁན་ཟུར་རིན་པོ་ཆེ་རྣམ་གཉིས་ཀྱིས་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་དམིགས་བསལ་བཀའ་སློབ་དང་། ལྷག་པར་དུ་ད་རེས་བླ་ཆེན་རྣམ་པའི་ཨ་ནི་ཐུགས་ཀྱི་བཀའ་སློབ་དེ་ཚོ་ཚང་མ་སྙིང་ལ་བཅངས་པའི་ཐོག་ནས། རྒྱལ་བའི་བཀའ་དགོངས་དང་མི་འགལ་བའི་ཐོག་ནས་བོད་བསྟན་པ་ཆབ་སྲིད་སྤྱི་ལ་སྨན་པའི་ཞབས་འདེགས་སྒྲུབ་རྒྱུའི་དམ་བཅའ་རེ་འཇོག་པའི་དུས་བཟང་ཁྱད་པར་ཅན་གྱི་འགྱུར་བའི་རེ་སྨོན་དང་བཅས་ཚང་མ་ལ་ཐུགས་རྗེ་ཆེ། དེ་ནས་མཚམས་འདི་ནས་ང་ཚོའི་བྱང་ཨ་མི་རི་ཀའི་ནང་གི། མཚམས་འདི་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་སྐུ་ངོ་རྣམ་རྒྱལ་མཆོག་གྲུབ་ལགས་ཡར་ཕེབས་བྱས་ནས་གོ་སྟོན་དང་འབྲེལ་བའི་ནས་གསུང་བཤད་གནང་གི་རེད། སྐུ་ངོ་ཡར་ཕེབས། I now invite Dr. Namgyal Choedup, the representative of His Holiness the Dalai Lama in North America, to deliver his speech. ཐོག་མར་བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་དེ་ཨ་རིའི་ཆོ་འཕྲུལ་སྨོན་ལམ་ཚོགས་པའི་ད་གྲོང་ཁྱེར་ནིའུ་ཡོག་དང་མི་ནི་སོ་ཊ། སན་ཧྥ་རན་སིས་ཀོ་གསུམ་ལ་ཡང་ཨ་ནི་ད་ཆོ་འཕྲུལ་སྨོན་ལམ་ཚོགས་ཆེན་མོ་ཚོགས་དང་ཚོགས་བཞིན་པ་དང་། ཨ་ནི་ད་ལྟ་དེ་ནིའུ་ཡོག་ལ་ཡང་ཉིན་གསུམ་གྱི་རིང་ལ་ཡང་ཆོ་འཕྲུལ་སྨོན་ལམ་ད་ལེགས་པར་གྲུབ་པ་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་རྗེས་སུ་ཡི་རང་ཞུས་པ་དང་། དེ་ག་ནང་བཞིན་ད་ཆོ་འཕྲུལ་སྨོན་ལམ་ཚོགས་པ་ད་དུས་དང་བསྟུན་བྱས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་གྱི་དགའ་སྟོན་གྱི་ད་རྟེན་འབྲེལ་མཛད་སྒོ་སྲུང་བརྩི་ཞུ་གི་ཡོད་པ་དང་། གཙོ་བོ་ཆོ་འཕྲུལ་སྨོན་ལམ་གྱི་རྐང་འགན་འཁྱེར་བའི་ཐོག་ནས་མཛད་སྒོ་འདིའི་ཐོག་ལ་ཡང་ཆིབས་བསྒྱུར་བསྐྱངས་པའི་ད་ཞྭ་སེར་བསྟན་པའི་སྲོག་ཤིང་ཤར་བྱང་ཆོས་རྗེ་རྣམ་པ་གཉིས་དང་། དེ་ག་ནང་བཞིན་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ངེས་སྟོན་པ་མཆོག་གིས་དབུས་པའི་སྐྱབས་ཡུལ་གྱི་དགེ་འདུན་རྣམ་པ། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཡིག་ཆེན་པོ་རྣམ་པའི་ཚང་བློ་བཟང་སྦྱིན་པ་ལགས་མཆོག་གིས་དབུས་པའི་སྐུ་མགྲོན་རྣམ་པ། ཨ་ནི་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཨ་ནི་དང་། དེ་ག་ནང་བཞིན་གཞུང་ཁོངས་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་གི་ཚོགས་གཙོ་དང་། སྐུ་ཚབ་རྣམ་པ། རྒྱ་ཆེའི་མི་མང་རྣམ་པ་ལྷན་རྒྱས་ལ་ཡ། ཐོག་མར་ངས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་དང་ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་འདི་ང་ཚོ་གོ་སྟོན་གྱི་སྲུང་བརྩི་ཞུ་ཡ་དེ་གཙོ་བོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ཞུ་གི་ཡོད་པ་རེད། དེ་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱིས་ད་ད་ལོ་སྤྱི་ཟླ་དྲུག་པ་ནས་འགོ་བཙུགས་བྱས། ཨ་ནི་ལོ་རྗེས་མའི་སྤྱི་ཟླ་བདུན་པའི་ཚེས་5་བར་དུ་ལོ་འཁོར་མོ་ཨ་ནི་བྱམས་བརྩེའི་ལོ་སྲུང་བརྩི་ཞུ་གི་ཡོད་པ་ཡིན་དུས། ད་དབུས་བོད་མིའི་སྒྲིག་འཛུགས་ངོས་ཕྱོགས་ནས་རེད། དེ་ག་ནང་བཞིན་ད་ཨ་རིའི་ནང་ལ་ཡ་ཁ་སང་ང་ཚོ་ཨ་ནི་ད་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ནང་ལ་ཡ་གྲོས་ཆོད་གཏན་འབེབས་བྱས་པ་གཞིར་བཟུང་། ད་བྱང་ཨ་མི་རི་ཀའི་ནང་ལ་ཡ་རྒྱུན་ལྡན་དང་རྒྱུན་ལྡན་མ་ཡིན་པའི་ལས་གཞིའི་ཐོག་ནས་གཙོ་བོ་ད་ང་རང་ཚོ་བོད་པ་ཚོ་ལ་བཀའ་དྲིན་ད་བླ་མེད་དུ་ཡིན་པ་ཚང་མས་མཁྱེན་གསལ་རེད། ད་ད་ལན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་དགུང་ལོ་90་ལ་ཕེབས་པའི་ཨ་ནི་ད་ཅིག་འཁྲུངས་སྐར་དང་སྟབས་བསྟུན་བྱས། ཨ་ནི་ད་རྒྱལ་སྤྱིའི་གི་མི་མང་ལ་ཡ་དངོས་གནས་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་སྐུའི་དགོངས་བཞེད་ཐུགས་བསྐྱེད་དམ་བཅའ་བཞི་དེ་ང་ཚོ་བོད་པ་ཙམ་མིན་པ་ད་ལྟའི་འཛམ་བུ་གླིང་ནང་ལ་ཡ་ད་དཀའ་ངལ་མང་པོ་ཅིག་འཕྲད་བསྡད་པ་དེ་མིས་བཟོས་པའི་དཀའ་ངལ་ཡིན་པ་དང་། ད་ཅིག་མ་འདང་ས་དེ་གཙོ་བོ་ནང་སེམས་པའི་གི་ཀུན་སྤྱོད་ཀྱི་ད་མ་འདང་བའི་གི་དཀའ་ངལ་ཅིག་ཡིན་པ་དེ་ཡིན་དུས། ཨ་ནི་དེའི་བརྒྱུད་ནས་ད་འཛམ་བུ་གླིང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཅིག་དགོངས་བཞེད་རེད་དེ་གང་མང་མང་ཁྱབ་སྤེལ་བྱེད་ཐུབ་ཡས་ཀྱི་ད་ལས་གཞི་ཅིག་བརྩམས་ཀྱི་ཡོད་དུས། ཨ་ནི་རྣམ་པ་ཚང་མས་ཀྱི་ད་དེའི་ནང་ལ་མཉམ་ཞུགས་གནང་ཡས་རེད། རྒྱབ་སྐྱོར་གནང་ཡས་རེད། དེ་ངས་ད་རིང་གོ་སྐབས་འདིའི་བརྒྱུད་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྟག་ཏུ་ང་རང་ཚོ་ལ་ཡ་བཀའ་སློབ་ཕེབས་བསྡད་དེ། ད་ཅིག་ཆོས་ཅིག་བྱེད་ཀྱི་ཡོད་པ་ཡིན་ནའི་སངས་རྒྱས་ཀྱི་ད་བཀའ་ལུང་དྲངས་ཡོང་བྱས། ཨ་ནི་བསྲེག་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུངས་བསྡད་དེ་རེད། ད་དེ་ཡིན་དུས་འདི་ལས་ལྷག་ངས་ག་ཡི་ཞུ་ཐུབ་ཡ་མི་འདུག་ད་དུས་རྟག་ཏུ་འདི་གསུང་གི་ཡོད་དུས། ཨ་ནི་ད་ལོ་ཡིན་པ་ནས་ད་ད་ལོ་ཞུ་ནས་འགྲིག་གི་འདུག་ང་ཚོ་གཡས་ཀ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ཞབས་པུས་སྨན་བཅོས་ལ་ཡ་ཕེབས་པའི་སྐབས་ལ་ཡ་ང་རང་ཚོ་ལ་ད་ཆོས་འབྲེལ་གྱི་གོ་སྐབས་སྐལ་བ་བཟང་པོ་ཅིག་བྱུང་རེད། དེའི་སྐབས་ལ་༸གོང་ས་མཆོག་གིས་གསུངས་བསྡད་དེ་གཙོ་བོ་དེ་ཤེས་པའི་ཐོས་པ་ཐོབ་དགོས་རེད་གསུངས་བསྡད་དེ་རེད། ད་ད་ལྟའི་ང་ཚོའི་མིའི་སྤྱི་ཚོགས་འདིའི་ནང་ལ་ཡ་ད་ཅིག་ང་ཚོ་དམངས་གཙོ་ལུང་པ་རང་དབང་ལུང་པ་ལ་བསྡད་ཡོད་རེད། དམངས་གཙོ་དེ་དངོས་གནས་གལ་ཆེན་པོ་རེད། རྩ་ཆེན་པོ་རེད། ཡིན་པ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་རྟག་ཏུ་གསུངས་བསྡད་དེ་རེད། སྒྲིག་འཛུགས་ག་འདྲས་ཅིག་ཡག་པོ་ཡོད་པ་ནས་སྒྲིག་གཞི་ག་འདྲས་ཡག་པོ་ཅིག་ཡོད་པ་ནས་དབུ་ཁྲིད་དེ་གས་ཀྱི་ཀུན་སྤྱོད་དེ་མེད་པ་ཡིན་ན། ཨ་ནི་ད་དམངས་གཙོ་ཡང་དག་པ་ཅིག་ཡོང་ཐུབ་ཡ་མེད་པ་ཅིག་ད་དེ་འདྲའི་གི་བཀའ་སློབ་དེ་དེང་སང་ད་ང་རང་ཚོ་གཡས་གཡོན་གྱི་བསྡད་སའི་གི་རྒྱལ་ཁབ་རེད། འཛམ་བུ་གླིང་གི་སྤྱི་ཚོགས་ནང་ལ་བལྟས་བསྡད་པ་ན་དེ་མངོན་གསལ་དོད་པོ་ཡིན་པ་དེ་ཚང་མས་མཁྱེན་གསལ་རེད། དེ་ཡིན་དུས་ད་ངས་དེ་ཡང་བསྐྱར་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཞུས་བྱས། དངོས་གནས་ཅིག་ཤེས་པའི་འདོད་པ་ཐོབ་དགོས་དེ་གལ་ཆེན་པོ་ཡོད་དེ། ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་ལ་ཡ་དངོས་གནས་ཅིག་སློབ་སྦྱོང་བྱས་བྱས་ངེས་པ་ཐོབ་པ་ཡིན་ན། ཨ་ནི་ཕྱིའི་མི་ལ་བཤད་ག་འགྲོ་བ་ནས་དངོས་གནས་ཅིག་གདེང་སྤོབས་དང་ཨ་ནི་ཅིག་བཤད་ཐུབ་ཡས་ཀྱི་གནས་སྟངས་ཅིག་རེད་ཅེས་ཅིག་ཞུ་ཡ་ཡིན། ཨ་ནི་གོ་སྐབས་འདིའི་བརྒྱུད་ནས་ད་གོང་ས་མཆོག་སྐྱབས་མགོན་ཆེན་པོ་མཆོག་གི་ད་མཛད་རྣམ་གསར་ཤོས་དེ་ད་ཚང་མས་ ཧ་ལོ་ཧ་ལོ་ཧ་ལོ། ད་ལུས་ཐུབ་ཡས་ཀྱི་གཟིགས་ཐུབ་ཡས་ཀྱི་གོ་སྐབས་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡ་འབོད་སྐུལ་ཞུས་བྱས་དངོས་གནས་ཅིག་སོ་སོ་སོ་ལ་ཡ་བཀའ་དྲིན་རྗེས་དྲན་བྱེད་ཡ་དེ། ཨ་ནི་ཕྱག་དེབ་དེ་སོ་སོ་སོ་ལ་ཡང་ལག་རྟགས་ཕུལ་བྱས་སློབ་སྦྱོང་ལེན་ཐུབ་པ་ཡིན་ན། ཏན་ཏན་དམིགས་བསལ་གྱི་ང་རང་ཚོ་ད་ཡང་བོད་སྐད་རེད། བོད་ཡིག་ཡག་པོ་མེད་མཁན་ཚོ་གིས་འདི་ད་ཕ་མ་ཚོ་ཡིན་པ་ན་རྒན་པ་ཚོ་གིས་དོ་སྣང་བྱེད་བྱས་འདི་གཟིགས་བྱས། ཨ་ནི་དངོས་གནས་ཅིག་འདི་ལ་ཡ་ཨ་ནི་སོ་སོས་ཀྱི་སློབ་སྦྱོང་ཅིག་བྱས་པ་ཡིན་ན། དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་སྐུ་ཚེ་ཧྲིལ་པོ་ལ་ཡ་བོད་བསྟན་པ་ཆབ་སྲིད་དོན་དག་ལ་ཡ་སྐུ་ལས་གང་ཙམ་བསྐྱོན་ཡོད་མེད། བོད་རྒྱའི་གི་དཀའ་རྙོག་རེད། ང་རང་ཚོ་མ་འོངས་པ་བོད་ཀྱི་མདུན་ལམ་གྱི་ད་དངོས་གནས་ཅིག་འཆར་སྣང་རེད། ལམ་སྟོན་བཞག་པ་དེ་ང་རང་ཚོ་མཁྱེན་པའི་ཐོག་ནས་ཨ་ནི་ཕྱག་ལས་ཅིག་གནང་ཐུབ་ན་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ཨ་ནི་དུས་ཚོད་མང་པོ་ལེན་མ་དགོས་ཐོག་ནས་མཐའ་དོན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཁོང་གི་ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྲུབ་ཡོང་བ་དང་བོད་མི་གཞིས་བྱེས་མཉམ་འཛོམས་ཡོང་བའི་བཀྲ་ཤིས་སྨོན་ལམ་ཞུ་བ་ཡིན། ཐུགས་རྗེ་གནང་། ཨ་ལེ་ལགས་སོ་ལགས་སོ། དེ་ནས་མཚམས་འདི་ནས་ང་ཚོའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ནས་གོ་སྟོན་དང་འབྲེལ་བའི་གསུང་བཤད་གནང་གི་རེད། བསྟན་ཆོས་ལགས་ཡར་ཕེབས་རོགས་གནང་། I now invite Tenchu Gyatso, Director of International Campaign for Tibet, to deliver her speech. གུ་རེ། ད་རེས་ཡ་ཆོ་འཕྲུལ་སྨོན་ལམ་ཚོགས་པ་དང་རྒྱལ་སྤྱི་དོན་གཅོད་ལས་ཁུངས་ཁག་ནས་འདུག་གྲ་སྒྲིག་གནང་བྱས་ནས་ཨ་ནི་དེ་ཁྱེད་རྣམ་པའི་ད་སྐུ་མགྲོན་རྣམ་པ་དང་ད་སྐུ་མགྲོན་གཙོ་བོ་ཤ་ གསན་གྱི་ཡོད་ན། གསན་གྱི་ཡོད་ན། གསན་གྱི་ཡོད་ན་འདུག་བྱས་ན་ཡག་ག་ཡོད་ན། ཧ་ལོ་ཧ་ལོ། གསན་གྱི་འདུག་གས། གསན་གྱི་འདུག་གས། གསན་མིན། འདི་ཡར་བཀྱག་ག་ཧ་ལོ་གསན་གྱི་འདུག་གས། ལོ་ལོ། ཐུགས་རྗེ་གནང་། ཨ་ནི་ད་རེས་དེ་གོ་སྒྲིག་གནང་བ་ནང་བཞིན་བྱས་བྱས་ནས་ང་འདུག་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚབ་བྱས་བྱས་ནས་བཅར་ཡག་བྱུང་བ་དེ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡག་དང་རྣམ་པ་ཚང་མ་ལོག་ལ་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་ཚོགས་མི་དང་འགན་འཛིན་ལྷན་ཚོགས་ལས་བྱེད་པ་ཚང་མའི་ངོས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡག་ཡིན། ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་ར་བྱས་ན་ཚོགས་པ་དེ་ཨ་མི་རི་ཀ་གི་མི་མང་གི་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་ཡ་དང་བོད་དོན་སྒང་ལ་ལས་ཀ་བྱེད་ཡ་གི་ཆེད་དུ་ལ་ཨ་ནི་མི་མང་གི་ཚོགས་པ་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ཨ་མི་རི་ཀ་མི་མང་ནང་ལོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་གུས་བརྩི་དང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་གི་སེམས་ལ་མང་པོ་ག་ཚད་འཇགས་ཡོད་མེད་ ད་ག་ནང་བཞིན་བོད་པའི་ཆོས་དང་རིག་གཞུང་དང་བོད་མི་རིགས་ལ་འབྲེལ་བ་གཏིང་ཟབ་པོ་ཆགས་ཡོད་པའི་གི་ཨ་ནི་ངོས་ལེན་ཅིག་རེད་བསམ་གྱི་འདུག་ད་རེས་དེ་དུས་ང་ཡ་བཅར་ཡིན་ཞུ་དུས་ཙམ་པ་ཚིག་ཁ་ཤས་བཤད་ཡག་རེད། བཤད་ཡག་གོ་སྐབས་ཅིག་འདུག་ཨ་ནི་ཀྱང་ཚིག་ཁ་ཤས་བཤད་ན་གསུང་དུས་ཙམ་པ་ངས་དུས་ད་ཚུར་བསམ་བློ་གཅིག་བཏང་དུས་ཙམ་པ་རྒྱལ་བ་རིན་པོ་ཆེ་དངོས་གནས་ད་ལྟ་འདི་ངས་དེ་ལ་བཀའ་སློབ་རིམ་བཞིན་མང་པོ་གནང་སོང་བ། དེ་བྱེད་དུས་ཙམ་པ་དངོས་གནས་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ཚང་མ་ད་ལྟ་ཡར་མར་ལྟ་དུས་ང་ཚོ་ཚང་མ་སོ་སོ་སོ་ཧྲ་ཏག་ཏག་འདུག་བོད་པ་ཡིན་བསམ་བྱས་ནས་མགོ་བཀྱག་བཀྱག་བྱེད་བྱས་འདུག་བཙན་བྱོལ་ནང་ལོགས་ལ་ཡིན་པ་ཡིན་ནའི་སོ་སོའི་གི་ལུང་པ་ནས་ཐག་རིང་པོ་ཅིག་ལ་སླེབས་ནས་དེ་འདྲའི་ཅིག་གི་ས་ཆ་ཅིག་ལ་སླེབས་ཐུབ་ཡ་དེ་དངོས་གནས་རྒྱལ་བ་རིན་པོ་ཆེ་རང་གི་བཀའ་དྲིན་རེད་བསམ་གྱི་འདུག་ངས། འདི་ང་ཚོ་ཚོར་བ་ལེན་དགོས་ཡ་ཅིག་རེད་བསམ་གྱི་འདུག་ད་ལྟ་བཙན་བྱོལ་ནང་ལོགས་ལ་དངོས་གནས་བཙན་བྱོལ་ནང་ལོགས་འཛམ་བུ་གླིང་ཚང་མ་ནས་མ་འདྲ་བ་བོད་པའི་བོད་མིའི་སྒྲིག་འཛུགས་དམངས་གཙོའི་ལམ་ལུགས་ཨ་ནི་སོ་སོའི་ཆོས་དང་རིག་གཞུང་དང་ཚང་མ་འདུག་ཁྲ་ཐིང་ངེ་རྩ་ལ་ཨ་ནི་གནས་ཐུབ་ཡ་དེ་འདྲའི་གི་སྐུ་ལས་བསྐྱོན་པ་དེ་དངོས་གནས་ང་ཚོ་རྒྱལ་བ་རིན་པོ་ཆེ་གི་གཟི་བརྗིད་དང་བཀའ་དྲིན་འཇལ་དགོས་ཡ་ཅིག་རེད་བསམ་གྱི་འདུག་རེད་བ། ཨ་ནི་དེ་ནས་ང་ཚོ་བོད་ནང་ལོགས་ཡོད་པའི་བོད་པ་སྟབས་མང་ཆེ་འདི་ང་ཚོ་བོད་ནང་ལོགས་ཡོད་རེད་བ། བོད་ནང་ལོགས་ཡོད་པའི་བོད་མི་ཚོ་དེ་འདྲའི་རྒྱ་ནག་གནོན་ཤུགས་ཆེན་པོ་གཅིག་གི་འོག་ལ་མནན་ནས་བཞག་ཡོད་ནའི། བཙན་བྱོལ་ནང་ལོགས་ཡོད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་མཉམ་དུ་ཨ་ནི་སེམས་པ་དེ་ཨ་ནི་ཉེ་པོ་འདི་ག་ཞིག་བསྡད་ཐུབ་ཡག་དེ་རྒྱལ་བ་རིན་པོ་ཆེ་གི་གཟི་བརྗིད་ཅིག་རེད་བསམ་གྱི་འདུག་རེད་བ། ད་ག་ནང་བཞིན་ཨ་ནི་ཚོགས་པ་ང་ཚོའི་ཚོགས་པ་འདྲ་པོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདྲ་པོ་དང་ཨ་ནི་དེ་འདྲ་དེ་གཅིག་པོ་མ་རེད། ཚོགས་པ་འདི་ག་མང་པོ་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཨ་ནི་དགོངས་པའི་འོག་ལ་ལས་ཀ་བྱེད་བསྡད་མཁན་གྱི་ཕྱི་རྒྱལ་གྱི་འཛམ་བུ་གླིང་ག་བ་ག་ས་ཚོགས་པ་ཡོད་རེད། ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་དུ་ཚོ་སོག་པོའི་རི་རྒྱུད་དུ་བ་ག་བ་ག་ས་འཛམ་བུ་གླིང་ནང་ལོགས་ཁྱབ་བསྡད་པ་དེ་ཚོ་ཚང་མ་དངོས་གནས་རྒྱལ་བ་རིན་པོ་ཆེ་གི་ཨ་ནི་མི་ཚེ་གཅིག་སྐུ་ལས་བསྐྱོན་པ་དེ་གི་གྲུབ་འབྲས་རེད་བསམ་གྱི་འདུག་འདི་མི་ཚེ་གཅིག་རིང་ག་རྒྱལ་བ་རིན་པོ་ཆེ་ལྷོད་ལྷོད་བྱས་ནས་བཞུགས་ནས་བཞུགས་ཡག་གི་ཨ་ནི་ལམ་ཁ་ཡོད་རེད། ཡིན་ནའི་འདི་མ་གནང་བ་བྱས་བྱས་ནས་ཨ་ནི་བོད་པ་ཚོ་གི་ད་དོག་ཁྲི་ཞུ་ར་བོད་པའི་དཀའ་ངལ་འདི་གང་དེ་ཧུར་ཐག་འབད་ཐག་སྐུ་ལས་བསྐྱོན། ད་ག་ནང་བཞིན་བོད་པ་གཅིག་པོ་ཆེད་དུ་མ་རེད། འཛམ་བུ་གླིང་གི་མི་ཚང་མ་ལོག་ལ་ཞི་བདེ་ཡོང་ཡག་དང་ཨ་ནི་ཡག་པོ་ཡོང་ཡག་ལ་སྐུ་ལས་བསྐྱོན་པ། འདི་ཡིས་ད་ང་ཚོ་ད་ད་ལྟ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཐམ་པ་ཆུད་གནང་པའི་སྐབས་སུ་ལ་དངོས་གནས་ང་ཚོ་ཚང་མ་ལོག་ཡར་མར་གཅིག་གཅིག་བསམ་བློ་བཅངས་ནས་སོ་སོ་ནང་མི་གཅིག་ཡིན་ནའི་ཕ་མའི་གི་དཀའ་ལས་བརྒྱབ་བྱས་ནས་སྤུ་གུ་ཡར་འཚར་ལོངས་བྱས་ཡོང་དུས་སྤུ་གུ་འཆམ་པོ་ཆགས་དུས་ད་ཕ་མ་སྐུ་ལྷོད་ལྷོད་བྱས་ནས་བཞུགས། ང་ཚོས་འགན་འདི་འཁྱེར་གྱི་ཡིན་ལབ་ཡག་གི་དུས་ཚོད་སླེབས་ཀྱི་ཡོད་རེད་བ། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཆུད་གནང་པའི་དུས་ཚོད་དེ་ལ་དངོས་གནས་བོད་མི་མང་འདི་ཚོས་ཀྱི་སོ་སོས་ཀྱི་ཨ་ནི་ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཆུད་གནང་པ་རེད། ཨ་ནི་སྐུ་ཚེ་ཞབས་པད་སྨོན་ལམ་རྒྱབ་ཀྱི་ཡིན། ཡིན་ནའི་འདི་དང་མཉམ་དུ་མི་རེ་ངོ་རེ་གི་སོ་སོ་སོའི་འགན་ག་རེ་འཁྱེར་ཡག་འདུག་འགན་དང་པོ་འདི་འཆམ་མཐུན་བྱེད་ཡག་གཅིག་སྒྲིལ་བྱེད་ཡག་འདི་བྱེད་དགོས་རེད་བསམ་གྱི་འདུག་འདི་བྱས་ན་ཨ་ནི་ང་ཚོ་ལས་ཀ་ཚང་མ་སྒྲུབ་ཐུབ་ཡག་གི་ལམ་ཁ་སྒང་ལ་འགྲོ་ཐུབ་རེད་བསམ་གྱི་འདུག་ཁ་ཤས་ནི་ལས་ཀ་སྒྲུབ་ཡག་གི་ལམ་ཁ་ང་ཚོ་གསར་པ་ཞེ་དྲག་ཞེ་དྲག་ག་རེ་འཚོལ་དགོས་ཡ་ཡོད་མ་རེད། ཁ་ཤས་ལམ་ཁ་ཚང་མ་ལོ་གསལ་པོ་ང་ཚོ་དངོས་གནས་དཔེ་ནི་རྒྱལ་བ་རིན་པོ་ཆེ་གིས་གཏན་འབེབས་གནང་བཞག་ཡོད་རེད། གཏན་འབེབས་གནང་པ་འདི་གི་གཞི་བཟུང་ལ་དངོས་གནས་དྲང་གནས་ཤར་བསྐྱོད་བྱས་བྱས་ནས་ང་ཚོ་སོ་སོའི་གཅིག་པོ་མ་རེད། སོ་སོའི་སྤུ་གུ་ལ་མར་བསླབ་བྱ་བརྒྱབ། ད་ལྟ་ཁོང་རྣམ་རྒྱལ་ལགས་ཀྱིས་རྒྱལ་བ་རིན་པོ་ཆེའི་ཕྱག་དེབ་གསར་པ་དེ་ངོ་སྤྲོད་གནང་སོང་། ཕྱག་དེབ་འདིའི་ནང་ལོགས་བལྟས་ན་དངོས་གནས་བོད་དོན་སྒང་ལ་རེད་ཅེ་ན་སྐུ་ལས་ག་རེ་བསྐྱོན་ཡོད་མེད་ད་ལྟ་བར་དུ་གསལ་པོ་ཞེ་པོ་ཞིག་ད་འདི་ང་ཚོ་ཚང་མ་ལོག་གི་སེམས་པའི་ནང་ལོགས་ལ་བཅངས། ལྷག་པར་དུ་ང་ཚོ་ཆུང་བ་ཚོ་ལ་འདི་སློབ་སྟོན་སྤྲད་བྱས་ནས་བསླབ་ཐུབ་པ་བྱས། འདིའི་སྒང་དེ་ཨ་ནི་ག་རེ་རྒྱབ་དགོས་འདུག་སོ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 ་ག་པར་གནས་ཡོད་པ་འདི་དང་ད་ལྟ་ག་པར་ཡོད་པ་འདི་སྡིངས་ཆ་བརྟན་པོ་འདི་ཡོད་པ་འདི་ཧ་གོ་བའི་ཐོག་ནས་ཨ་ནི་མ་འོངས་པ་ག་རེ་བྱེད་ཡག་འདུག་པས་འདི་ཚོ་བྱེད་ཐུབ་ན་ཨ་ནི་འདི་དངོས་གནས་རྒྱལ་བ་རིན་པོ་ཆེ་གི་གོ་སྟོན་གྱི་འཁྲུངས་སྐར་གྱི་ཨ་ནི་ཡ་འགྲུབ་ཀྱི་ཡོད་རེད་བསམ་གྱི་འདུག་འདི་དང་མཉམ་དུ་ང་ད་ལྟ་སྐུ་ངོ་དོན་གཅོད་ཀྱིས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལོ་གཅིག་རིང་ག་ཨ་ནི་བྱམས་བརྩེ་སྤེལ་ཡག་གི་བྱམས་བརྩེའི་ལོ་ཞེས་བྱས་ནས་འདུག་ངོ་སྤྲོད་གནང་སོང་། འདི་ནང་བཞིན་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རྒྱལ་བ་རིན་པོ་ཆེ་ལྷན་རྒྱས་སྐུ་མདུན་ད་བཅར་བའི་དུས་ཚོད་ད་ནི་བཅར་བའི་དུས་ཚོད་ཅིག་ལ་ཨ་ནི་འདུག་ཨ་ནི་གོ་སྟོན་སྲུང་བརྩི་ཞུ་ཡག་གི་ལས་འགུལ་ཅིག་ཨ་ནི་སྤེལ་ཡག་གི་འབད་བརྩོན་བྱེད་ཡག་ཡིན། ཡང་སྙན་སེང་ཞུ་དུས་ཙམ་པ་ཨ་ནི་རྒྱལ་བ་རིན་པོ་ཆེ་ནས་དེ་དུས་ཙམ་པ་ཨ་ནི་ད་འཁྲུངས་སྐར་དང་དེ་འདྲས་བཏང་དགོས་ཡག་འདི་ད་གལ་ཆེན་མ་རེད། ཡིན་ནའི། འཁྲུངས་སྐར་གྱི་མིང་འདི་བརྒྱུད་བྱས་ནས་ཨ་ནི་གཞན་ལ་ཨ་ནི་ཕན་ཡག་གི་ལས་ཀ་སྒྲུབ་ཐུབ་ན་ཨ་ནི་འདི་ཡག་པོ་འདུག་ཨ་བཀའ་གནང་བ་རེད། འདི་གཞིར་བཟུང་གིས་ཨ་ནི་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་འགུལ་གསར་པ་ཅིག་ད་ལྟ་གྲ་སྒྲིག་བྱེད་བཞིན་པ་ཡིན། ཨ་ནི་འདི་ང་ཚོ་མིང་དེ་ལ་Compassion Rising ཞི་བདེ་འཕེལ་ཡག་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འདི་ཨ་ནི་ཕར་ག་འདྲས་ཕར་བསྐྱང་ཡག་ཡོད་མེད། ཨ་ནི་འདིའི་སྦུག་དེ་ལ་ཨ་ནི་ལས་འགུལ་འདིའི་ནང་ལོགས་དེ་ལ་སུ་ཡིན་ནའི་མཉམ་ཞུགས་གནང་ཐུབ་ཡག་དང་ཚོགས་པ་དང་ཚང་མ་མཉམ་དུ་གི་མཉམ་ཞུགས་གནང་ཨ་ནི་ཕེབས་ཐུབ་ཡག་ད་བོད་མིའི་སྒྲིག་འཛུགས་ཀྱིས་གནང་པ་འདི་ལ་ཨ་ནི་ཕྱར་གྲུ་མཉམ་འདེགས་ཞུས་བྱས་ནས་ཨ་ནི་འདུག་སེ་ཡར་སྤེལ་ཡག་ཅིག་ཡིན། ཝེབ་སའིཊ་འདི་compassionrising.com ད་ལྟ་ཆ་ཚང་བཟོས་ཚར་ཡོད་མ་རེད། ཡིན་ནའི་ཕེབས་ན་དཔེ་གཟིགས་ས་ཅིག་ཡོད་རེད། ཨ་ནི་འདི་སྦུག་དེ་ལ་ཨ་ནི་ག་ལེ་ག་ལེ་ང་ཚོ་ལས་གཞི་འདི་ཚོ་གསལ་རུ་ཆགས་དུས་ཙམ་པ་ཨ་ནི་དོན་གཅོད་ལས་ཁུངས་ལྷན་རྒྱས་རེད། ཨ་ནི་ད་ག་ནང་བཞིན་དེ་ནིའུ་ཡོག་ནིའུ་ཇར་སི་སྤྱི་མཐུན་ཚོགས་པ་དང་ཚོགས་པ་ཁག་ཚང་མ་ལོག་ནས་ཨ་ནི་སྙན་སེང་ཞུས་བྱས་ནས་ང་ཚོ་འདི་སྦུག་དེ་ནས་ཨ་ནི་མཉམ་ཞུགས་རྣམ་པ་ཚོས་མཉམ་ཞུགས་ཡོད་པའི་རེ་བ་ཡིན། འོ་ལགས་སོ། ཨ་ནི་ད་ག་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་དགོངས་དོན་ཚང་མ་ཨ་ནི་ཡག་པོ་འགྲུབ་ཐུབ་པའི་གི་ཨ་ནི་སྨོན་ལམ་ཞུ་གི་ཡིན། ཨ་ནི་ཐུགས་རྗེ་གནང་། དམ་ཆོས་ལགས་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་ནས་མཚམས་འདི་ནས་ཨ་རིའི་ཆོ་འཕྲུལ་སྨོན་ལམ་ཚོགས་པའི་ཚོགས་གཙོ་མཆོག་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་དེ་ནས་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ངེས་སྟོན་པ་བཅས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེའི་སྐུའི་གོ་སྟོན་ལ་རྟེན་འབྲེལ་ཤིས་ཚིག་དང་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་གཟེངས་བསྟོད་རྟགས་མ། ཐུགས་བསྐྱེད་དམ་བཅའ་བཞིའི་ཀ་ཆེན་བཅས་ཀྱི་འབུལ་རྟེན་ཁག་དཔལ་ལྡན་དགའ་ལྡན་ཕོ་བྲང་གི་ཡིག་ཚང་གི་སྐུ་ཚབ་སྐུ་ངོ་དྲུང་ཆེ་རྣམ་པའི་ཚང་བློ་བཟང་སྦྱིན་པ་ལགས་ཀྱི་ཕྱག་ཏུ་འབུལ་རྒྱུ་རེད། The organizing committee, led by Honorable Dong Yarlo Tsang Jamphel Gyatso and Representative Dr. Namgyal Choedup and Executive Director of International Gelug Association, Gomang Khensur Rinpoche, will now present a gratitude medal and commemorative honor to His Holiness the Dalai Lama. For this, I request our chief guest, Gong Lobsang Chimpala, Secretary of Office of His Holiness Dalai Lama, to receive the honor on His Holiness' behalf. དེ་ནས་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ངེས་སྟོན་པ་སྒོ་མང་མཁན་ཟུར་བློ་བཟང་རྒྱལ་མཚན་རིན་པོ་ཆེ་མཆོག་ནས་གོ་སྟོན་དང་འབྲེལ་བའི་གསུང་བཤད་གནང་གི་རེད། I now invite Venerable Gomang Khensur Lobsang Gyaltshen Rinpoche, the Executive Director of International Gelug Association, to deliver his speech. སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། ༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། དོན་གྱི་སླད་དུ་མཚན་ནས་སྨོས་ན། བདག་སོགས་རྣམས་ཀྱི་མཁན་རིན་པོ་ཆེ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། དེ་རིང་སྐུ་ཡི་གོ་སྟོན་དང་འབྲེལ་བའི་ནི་ཚིག་ཁ་ཤས་ཤིག་ཞུ་ཆོག་པ་གི་གནང་བ་ཞུ་གི་ཡོད། ཐོག་མའི་ཆ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནི་སྐུའི་བླ་བྲང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་མཆོག་དང་། ད་ག་ནང་བཞིན་མཚུངས་མེད་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་དང་། མཚུངས་མེད་ཤར་རྩེ་ཆོས་རྗེ་རིན་པོ་ཆེ་རྣམ་པ་གཉིས་གཙོས་པའི་རྒྱལ་སའི་བླ་སྤྲུལ་ཁག་དང་། ད་ག་ནང་བཞིན་དམིགས་བསལ་གྱི་སྐུ་མགྲོན་ནིའུ་ཡོག་གྲོང་ཁྱེར་གྱི་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་ཇོལ་ཝུན་མཆོག་དང་། རྒྱལ་སྤྱིའི་བོད་དོན་ལས་ཁུངས་ཀྱི་དབུ་འཛིན་བསྟན་ཆོས་རྒྱ་མཚོ་ལགས། ད་ག་ནང་བཞིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་སྐུ་ངོ་རྣམ་རྒྱལ་མཆོག་གྲུབ་ལགས། ད་ག་ནང་བཞིན་གོ་སྟོན་གྱི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཞུ་བའི་ནས་རེད། རྒྱལ་སྤྱིའི་ང་ཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་གི་ནི་ཚོགས་གཙོ་གཅིག་ལྕོགས་འཇམ་དཔལ་རྒྱ་མཚོ་ལགས་གཙོས་པའི་ཨ་ནི་དེ་རིང་གི་སྐུ་མགྲོན་རྣམ་པ་དང་། གཉུག་མར་གནས་པའི་གི་ནི་སེར་སྐྱ་ཕོ་མོ། ལྷག་དོན་དུ་ང་ཚོ་མ་འོངས་པའི་གི་སོན་རྩ་སློབ་ཕྲུག་ཕོ་མོ་རྣམ་པ་ཚང་མ་ལ་ཨ་ནི་ང་དང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཞུ་བ་ཡིན་ནའི་རེད། ཨ་ནི་དགའ་ལྡན་ཁྲི་ཐོག་ཁང་ཞུ་བ་ཡིན་ནའི་རེད། དེ་གཉིས་ཀའི་གི་ཨ་ནི་ཚབ་ཞུས་ནས་ཚང་མ་ལོག་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་གི་ཡོད། ད་མང་ཆེ་མཁྱེན་གྱི་ཡོད་རེད། གང་ཅི་ང་ཚོ་དགའ་ལྡན་ཁྲི་ཐོག་ཁང་ཞུ་བ་དེ་སྲོལ་རྒྱུན་གྱི་བོད་ནས་ཡོད་པའི་གི་ཨ་ནི་དགེ་ལུགས་པའི་གི་ད་བསྟན་པའི་བདག་པོ་ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་གི་ད་ལས་ཁུངས་ཞུ་བ་ཡིན་ན། བླ་བྲང་ཞུ་བ་ཡིན་ན། ཨ་ནི་འདི་ཆགས་ཀྱི་ཡོད་རེད། ད་འདི་དེང་དུས་ཀྱི་རྒྱ་གར་ལ་ཡ་ཨ་ནི་ཁྲིམས་ཀྱི་འགྲོ་སྟངས་དང་མཐུན་པ་བྱས་ནས་ད་རྒྱ་གར་ལ་ཨ་ནི་ཅིག་ཁྲིམས་ཐོག་ནས་དེབ་སྐྱེལ་ཞུས་པའི་གི་ད་ཚོགས་པ་དེའི་མིང་ལ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཞེས་བྱས། ད་ལྟའི་ཆ་ལ་ད་ལས་ཁུངས་གཅིག་གི་ནང་ལ་ཨ་ནི་ལས་ཀ་བྱེད་པའི་ནང་ནས་ད་ང་འདི་གི་གཉེར་སྟོན་པའི་གི་ཚུལ་ལ་ལས་ཀ་བྱས་ནས་དེ་རིང་འདི་ཨ་ནི་ང་ཚོའི་ཨ་ནི་སྨོན་ལམ་ཚོགས་པ་དང་ཨ་ནི་སྐུ་ཚབ་དོན་གཅོད་ཁང་ནས་ད་ཆེད་དུ་ཅིག་ཡོང་དགོས་ཡ་གི་བཀའ་ཡིག་གནང་པ་དེ་ལ་ངས་བརྩི་བཀུར་ཞུས་པ་དང་སྦྲགས་ནས་དེ་རིང་འདི་བཅར་བ་ཡིན། ད་ང་རང་ཚོས་ཨ་ནི་མཁྱེན་མཁྱེན་པ་རེད། དེ་རིང་ལས་ལོ་10འི་གོང་ལ་སྐྱབས་མགོན་རིན་པོ་ཆེ་དགུང་ལོ་80ལ་ཕེབས་པའི་སྐབས་ལ་ཨ་ནི་གྱ་སྟོན་ཟེར་བྱས་ང་ཚོ་བརྩི་སྲོལ་བྱུང་བ་རེད། སྐབས་དེ་དུས་འདྲ་པོ་ཆ་བཞག་པ་ཡིན་ན་ཨ་ནི་ཅིག་ད་ལྟའི་གནས་སྟངས་འདི་ལ་ལྟོས་ཏེ་དེ་འདྲའི་གི་རྒྱས་པོ་དང་ཨ་ནི་དེ་འདྲའི་ཚོགས་པ་མང་པོ་གིས་དེ་མཉམ་ཞུགས་གནང་ཡ་དང་འདི་གི་དེ་མ་བྱུང་བ་རེད། ཡིན་ན་ཡང་ཨ་ནི་མདོ་སྨད་སྐྱིད་སྡུག་ཚོགས་པ་དང་བོད་གཞུང་ཨ་ནི་ཟུང་འབྲེལ་གྱི་ཐོག་ནས་སྐུ་ཡི་གྱ་སྟོན་ཨ་ནི་གཟབ་རྒྱས་བརྩི་ཐུབ་པ་འདུག་བྱུང་བ་རེད། དེ་རིང་ང་ཚོ་ཨ་ནི་2025གི་ལོ་འདི་ད་གོ་སྟོན་བྱས་ནས་སྲུང་བརྩི་བྱུང་ཡ་དེ་སྔར་ལས་ཀྱང་ལྷག་པ། སྔར་ལས་ཀྱང་ཨ་ནི་གྲ་སྒྲིག་རྒྱས་པོ་ཡོང་དགོས་ཀྱི་ཡོད་རེད། ཡོང་གི་ཡོད་རེད། དེ་ཡོང་ཡ་གི་རྐྱེན་རྩ་གཙོ་བོ་གཅིག་སྔ་མ་80 དགུང་ལོ་80་ལ་ཕེབས་པའི་སྐབས་ལ་ང་ཚོས་ཀྱི་ཡར་གསོལ་འདེབས་ཞུས་ནས་ཨ་ནི་ཅིག་གྱ་སྟོན་བརྩི་ཡག་གི་སྣང་བ་བྱུང་བ་དང་འདི་འདྲའི་རེད་ཡོད་རེད། ད་དེ་རིང་གི་དགོས་དོན་འདྲ་པོ་ཆ་བཞག་གི་ན་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་རང་གིས་འོ་ད་རྗེས་མ་ལོ་90་ལ་སླེབས་སོང་ན་ཨ་ནི་གོ་སྟོན་མཛད་ཡག་གི་གྲ་སྒྲིག་བྱེད་ཤོག་ཨ་ཟེར་བྱས་ཁོང་རང་རང་གི་ནི་ལུང་བསྟན་དང་ད་ཅིག་བཀའ་འཁྲོལ་དང་འབྲེལ་བ་ཡིན་སོང་ཙང་ཨ་ནི་ལོ་ཁ་ཤས་ཀྱི་སྔོན་ནས་ཚོགས་པ་མང་པོ་གིས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་གིས་ཨ་ནི་གྲ་སྒྲིག་ཞུས་བྱས་ད་ད་ལོ་གི་ལོ་འདི་ང་ཚོས་ཨ་ནི་གོ་སྟོན་བྱས་བྱས་འདུག་སེ་སྲུང་བརྩི་ཞུ་གི་ཡོད་རེད། བྱས་ཙང་ད་དེ་དང་ཨ་ནི་འབྲེལ་ནས་ངས་གཙོ་བོ་ད་ཅིག་དེང་དུས་ཀྱི་ད་གཞོན་སྐྱེས་ཟེར་ན་མི་འདུག་གཙོ་བོ་ལོ་ཆུང་བ་ཚོ་ལ་ཨ་ནི་ཅིག་དམིགས་བསལ་གྱི་ད་ཅིག་ཞུ་ཡག་འདྲ་བོ་དེ་ལ་ང་ཚོས་དྲི་བ་གསུམ་ཅིག་བཀོད་ནས་དེ་ལ་ལན་འདྲ་ཞིག་ཕུལ་ཐབས་ཞུ་གི་ཡིན། དྲི་བ་གསུམ་དེ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན་གོ་སྟོན་ཟེར་ན་ག་རེ་རེད། དྲི་བ་གཉིས་པ་དེ་གོ་སྟོན་ཟེར་ཡ་དེ་བརྩིས་པ་ཡིན་ན་ག་འདྲ་ཞིག་བརྩི་དགོས་ཡ་རེད། དྲི་བ་གསུམ་པ་དེ་དེ་འདྲ་གོ་སྟོན་བརྩིས་ནས་ཀྱི་ཨ་ནི་ཕན་ཐོགས་ག་རེ་ཡོད་རེད། ཁེ་བཟང་ག་རེ་ཡོད་རེད་ཟེར་ཡ་གི་ད་དྲི་བ་འདི་གསུམ་དེ་ཕལ་ཆེར་གཞོན་སྐྱེས་མང་པོ་ལ་དེ་འདྲ་གི་ཐུགས་དོགས་དྲི་བ་ཨ་ནི་ཅིག་ཤར་གྱི་ཡོད་རེད་བསམ་གྱི་འདུག་བྱས་ཙང་ད་དང་པོ་དེ་དཔེ་མཚོན་འདྲ་བོ་ཞུ་བ་ཡིན་ན་ད་འདི་བ་ཅིག་ཕྱི་ཡུལ་ཁག་ལ་ཡོད་མཁན་གྱི་ཁྱེད་རང་ཚོའི་སློབ་ཕྲུག་མང་པོ་ལ་ཁྱེད་རང་ཚོ་གི་ད་བར་ཐ་ཌེ་ཟེར་གྱི་འདུག་གང་བྱས་ནས་སྐྱེས་སྐར་བརྩི་གི་འདུག་ད་སྐྱེས་སྐར་བརྩི་ཡ་དེ་ཉི་མ་གཅིག་འདྲ་ཞིག་བརྩི་གི་ཡོད་རེད། ཡང་ཏོག་ཙམ་ཅིག་རྒྱལ་པོ་ཡོད་མཁན་དེ་ཚོ་ཉི་མ་ཁ་ཤས་བརྩི་གི་ཡོད་ཀྱི་རེད། ད་དེ་དང་འབྲེལ་ནས་གོ་སྟོན་ཟེར་ཡ་དེ་ད་ལོ་2025་ལོ་ལ་སྐྱབས་མགོན་རིན་པོ་ཆེ་འཁྲུངས་ནས་དགུང་ལོ་90་ལ་ཕེབས་ཀྱི་ཡོད་པའི་གི་ད་ཨ་ནི་ཅིག་འཁྲུངས་སྐར་དང་སྦྲགས་པའི་གི་ད་ཉི་མ་གཅིག་ཙམ་མ་ཡིན་པར་ལོ་འཁོར་མོ་འདི་ལ་བརྩི་ཡ་གི་ཨ་ནི་ལོ་གཅིག་ཡིན་སོང་ཙང་ཨ་ནི་གོ་སྟོན་ཟེར་ཡ་འདི་ད་90་ཐམ་པ་ལ་ཕེབས་པའི་གི་ད་སྟོན་མོ་ཟེར་ཡ་འདི་ད་ག་རེ་ཟེར་བ་ད་དེང་སང་འགྲོ་བྱས་ན་པར་ཊི་ཟེར་གྱི་འདུག་ཁྱོད་རང་ཚོས་འོ་དེ་འདྲ་བོ་རེད་དེ་ཡོད་རེད། བྱས་ཙང་ཨ་ནི་ང་རང་ཚོ། སྐུ་སྟོན་སྲུང་བརྩི་ཞུ་ཡ་དེ་གཙོ་བོ་ང་ཚོ་དཔེ་མཚོན་འདྲ་པོ་དེ་ཁྱེད་རང་ཚོ་གི་སྐྱེས་སྐར་འདི་ལ་དཔེ་བཞག་ན་ཨ་ནི་འགྲིག་གི་ཡོད་རེད། བྱས་ཙང་ད་གཉིས་པ་དེ་ག་འདྲས་སེ་བརྩི་དགོས་རེད་ཟེར་ཡ་དེ་ལ་ད་དེ་ལ་ཨ་ནི་ང་ཚོའི་སྐྱེས་སྐར་གཉིས་པ་གཅིག་པ་གཅིག་རྐྱང་འདྲ་ཞིག་ག་དཔེ་བཞག་ནས་བཞག་པ་ཡིན་ན་ཁྱེད་རང་ཚོའི་ཨ་ནི་དེ་ཉིན་མོ་དེ་གཞས་འཁྲབ་མཁན་ཡོད་རེད། ད་ག་ནང་བཞིན་ད་ཅིག་མཉམ་པ་འཁྱེར་ཡོང་མཁན་ཡོད་རེད། ཨ་ནི་འཚམས་འདྲི་ཞུ་མཁན་དེ་འདྲ་ཡོད་རེད། ཨ་ནི་གཞས་སྣ་འཁྲབ་ཡ་ལ་སོགས་པ་སྣ་ཚོགས་ཅིག་ཡོད་པ་ནང་བཞིན། ང་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་ད་གོ་སྟོན་བརྩི་ཡ་དེ་གཙོ་བོ་ཁོང་གི་དགོངས་པ་དང་མཐུན་པའི་ཁོང་གི་མཛད་པ་དང་མཐུན་པའི་ཨ་ནི་ང་ཚོ་གི་ལས་ཀ་བྱེད་ཡ་ད་ད་ལྟ་གོང་དུ་ཨ་ནི་བཀའ་མོལ་བྱུང་བ་ནང་བཞིན་ང་ཚོ་ལོ་འཁོར་མ་དེ་བྱམས་བརྩེ་གི་ལོ་ལ་ཨ་ནི་སྲུང་བརྩི་ཞུ་དགོས་པ་རེད། བྱས་ཙང་ད་བྱམས་བརྩེ་གི་ལོ་དང་སྲུང་བརྩི་ཞུ་ཡ་དེ། ང་ཚོ་སོ་སོ་གི་ཡིན་པ་ཡིན་ན་ཡང་ཨ་ནི་ཅིག་བྱམས་བརྩེ་གི་ཅིག་ཚོར་བ་ཅིག་ཡོད་དགོས་ཡ་དེ་གལ་ཆེན་པོ་རེད་ལ། ང་ཚོ་ལས་ཀ་ག་འདྲས་ཅིག་བྱས་པ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་སྔ་མ་དེ་བ་ལ་ང་ཚོ་རླུང་ལངས་པོ་འདྲ་བོ། ཡ་ཅིག་མི་ལ་ལན་སློག་ཆོག་ཆོག་འདྲ་བོ། རྣམ་འགྱུར་བསྟན་ཆོག་ཆོག་འདྲ་བོ་ཅིག་ཡོང་བ་ཡིན་ན་ཡང་ད་ལོ་གི་ལོ་དེ་ང་ཚོ་གི་ཅིག་ལས་ཀ་ག་འདྲས་ཅིག་བྱས་པ་ཡིན་པ་ཡིན་ན་ཡང་བྱམས་བརྩེ་དང་ལྡན་པའི་གི་ཨ་ནི་ང་ཚོ་ཅིག་སྲུང་བརྩི་ཞུ་དགོས་ཡ། ད་ནང་བཞིན་ཅིག་སྐྱབས་མགོན་རིན་པོ་ཆེ་དགའ་དགོངས་དང་མི་དགའ་བ་ཅིག་གིས་ང་ཚོ་ཅིག་སྲུང་བརྩི་ཞུ་ཡ། ད་ངས་དཔེར་ན་དཔེ་མཚོན་འདྲ་བོ་ཞུ་བ་ཡིན་ན་ནམ་ཞག་རྒྱུན་དུ་ཤ་མཆོད་མཁན་ཅིག་ཡིན་པ་ཡིན་ན་ཡང་ཨོ་ང་ད་ལོའི་ལོ་འདི་ད་སྐྱབས་མགོན་རིན་པོ་ཆེ་སྐུ་སྟོན་དང་འབྲེལ་བའི་བྱམས་བརྩེ་ལོའི་སྲུང་བརྩི་ཞུས་ནས་ངས་ལོ་གཅིག་དེ་ལ་ཤ་མ་ཟ་བསྡད་ཐུབ་ཨ་བསམ་ཡ་གི་ཅིག་དམ་བཅའ་ཡོད་དགོས་ཡ་དང་། མི་གཞན་དག་གིས་ནི་ཁྱོད་ཤ་ཟ་གི་ཡོད་པས་ཟ་གི་མེད། ག་རེ་བྱས་ནས་ཟ་གི་མེད་ཟེར་དུས་ཤ་གནོད་ཀྱི་འདུག་ཨ་ནི་ཅིག་ཤ་དེ་ཡག་པོ་མ་རེད་ཟེར་དེ་ཙམ་མ་ཡིན་པ། ཨ་ནི་ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྐུ་སྟོན་དེ་དང་འབྲེལ་ནས་བྱམས་བརྩེ་ལོ་ལ་སྲུང་བརྩི་ཞུ་བ་དང་སྦྲགས་ནས་ངས་ད་ལོ་གཅིག་དེ་ལ་མི་ཟ་རྒྱུའི་དམ་བཅའ་བྱས་བཞག་ཡོད། དེ་ཡིན་སོང་ཙང་ངས་ཟ་གི་མེད་ཟེར་ཡ་གི་སྐད་ཆ་འགྲེལ་བཤད་འདྲ་པོ་ཅིག་ཡོང་བ་ཡིན་ན། ཕར་ཕྱོགས་ཀྱི་མི་དེ་ལ་དམིགས་བསལ་གྱི་ཚོར་བ་ཅིག་སླེབས་ཀྱི་རེད། བྱས་ཙང་ང་ཚོ་བྱམས་བརྩེ་ལོ་ལ་སྲུང་བརྩི་ཞུ་ཡ་དེ། ང་རང་ཚོ་གི་བྱམས་བརྩེ་ཉམས་ལེན་གནང་དགོས་ཡ་དེ་གལ་ཆེན་པོ་རེད་ལ། གཞན་ཨ་ནི་སོ་སོའི་ཅིག་དགའ་བོ་ཉེ་བོ། སོ་སོ་གི་གྲོགས་པོ། ཡང་ན་ཅིག་སོ་སོའི་འཛིན་གྲྭ་གཅིག་པ། སོ་སོ་གི་ཅིག་ཨ་ནི་སློབ་གྲྭ་གཅིག་པ། འོ་དེ་གི་དེ་ལ་ཡང་བྱམས་བརྩེ་གི་ས་བོན་ཅིག་ང་ཚོས་བསྐྲུན་ཐུབ་ཡ་གི་ ལས་ཀ་བྱེད་ཡ་དེ་ཨ་ནི་ང་ཚོས་དེ་ད་ཐབས་ཤེས་ཡག་ཤོས་ཅིག་ཆགས་ཀྱི་ཡོད་རེད་ཟེར་འོ་དེ་ཞུ་གི་ཡོད། ཨ་ནི་གཉིས་པ་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དང་མ་འགལ་བ་བྱེད་དགོས་ཡ་དེ་ང་ཚོས་ད་ལྟ་སྐུ་རྟེན་བརྩི་ཡ་དེ་འདས་པའི་དགུང་ལོ་90་གི་རིང་ལ་སྐྱབས་མགོན་རིན་པོ་ཆེ་འཚོ་ཞིང་བཞུགས་པ་ན་མ་ཟད། མ་འོངས་པ་ན་ཡིན་ན་ཡང་ད་དུང་ང་ཚོ་ཅིག་འཛམ་གླིང་ཞི་བདེ་ལ་བསམ་བློ་བཏང་པ་ཡིན་ན་ཡང་རེད། བསྟན་པ་སྤྱི་ལ་བསམ་བློ་བཏང་པ་ཡིན་ན་ཡང་རེད། ང་ཚོ་བོད་ཅིག་གངས་ཅན་གྱི་ཅིག་བདེན་མཐའ་གསལ་ཡ་དེ་ཚོ་ལ་བསམ་བློ་བཏང་པ་ཡིན་ན་ཡང་རེད། ཁོང་དཔེ་མི་སྲིད་པའི་སྐུ་དྲིན་ཆེན་པོ་ཆགས་ཀྱི་ཡོད་སོང་ཙང་། ང་ཚོ་མ་འོངས་པ་ན་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ཨ་ནི་ཅིག་སྐུ་ཚེ་ཞབས་པད་བརྟན་ཡ་ལ་ཨ་ནི་ཅིག་སྨོན་ལམ་རྒྱབ་དགོས་ཀྱི་རེད། སྐུ་ཚེ་ཞབས་པད་བརྟན་ཡ་གི་ང་ཚོ་གི་ཨ་ནི་ཅིག་ལས་ཀ་ག་རེ་བྱེད་ཡ་འདུག་དེ་གི་དེ་གནང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ཁོང་སྐུ་ཚེ་ཞབས་པད་བརྟན་མ་བརྟན་ཟེར་ཡ་དེ་ལ་རྐྱེན་རྩ་གཉིས་ཐུག་གི་ཡོད་རེད། གཅིག་ཁོང་རང་གི་ཐུགས་དགོངས་རེད། ད་ང་ཚོས་མ་སོང་ན་ད་ང་ཅིག་ཡུན་རིང་པོ་ཅིག་བསྡད་པ་ཡིན་ན་དངོས་གནས་བོད་མི་མང་དང་རྒྱལ་སྤྱི་ཨ་ནི་འཛམ་བུ་གླིང་འདིའི་གི་དོན་གཉེར་ཅན་མང་པོ་ཅིག་ལ་ཕན་གྱི་འདུག་དགོངས་ཡ་གི་ཁོང་ཐུགས་དགོངས་ཡོད་པ་དེ་དང་། གཉིས་པ་དེ་ང་ཚོ་གདུལ་བྱའི་གི་བསོད་ནམས་ལ་ཨ་ནི་རག་ལས་ཀྱི་ཡོད་རེད། བྱས་ཙང་ཁོང་རང་གི་ངོས་ནས་ཐུགས་དགོངས་ཡོད་པ་དེ་ང་ཚོ་ད་བརྟན་བཞུགས་རབ་དང་རིམ་པ་ལ་ཨ་ནི་ཅིག་ལྷ་བླ་མའི་གི་ཅིག་ལུང་བསྟན་ཡོད་པ་དང་། སྐྱབས་མགོན་རིན་པོ་ཆེ་རང་གི་ཡིན་པ་ཡིན་ན་ཡང་ཨ་ནི་དེ་འདྲའི་ཅིག་བཞུགས་ཐུབ་ཀྱི་རེད་ཟེར་ཡ་གི་དམ་བཅའ། འོ་དེ་འདྲའི་བྱས་ནས་ད་དེ་རིང་ང་ཚོ་ཐོག་མ་དེ་ལ་ཨ་ནི་གྲུབ་ཆེན་ཐང་སྟོང་རྒྱལ་པོ་གི་ཨ་ནི་སྐུ་ཚེ་དང་མཉམ་པ་ཞུ་ཡ་གི་རྟེན་འབྲེལ་ལ་ཁྱེད་རང་ཚོ་གི་ཨ་ནི་ཅིག་གཞས་བཏང་ཡ་དང་ཨ་ནི་མཇལ་ཁ་ཞུ་ཡ་དང་དེ་གནང་སོང་ང་། བྱས་ཙང་གྲུབ་ཆེན་ཐང་སྟོང་རྒྱལ་པོ་དེ་ལོ་125་ཙམ་བཞུགས་པའི་གི་ཨ་ནི་ལོ་རྒྱུས་ཡོད་པ་དང་། དེ་དམིགས་བསལ་གྱི་སྐུ་མདུན་གྱི་ཨ་ནི་བཀའ་མང་པོ་འདུག་སེ་ཕེབས་ཡོད་རེད། དེ་རྟེན་འབྲེལ་གྱི་གནད་ཅིག་ཡོད་པ་དེ་ད་ང་སྒེར་གྱི་ལས་ཀ་བྱེད་པའི་ཉམས་མྱོང་དང་འབྲེལ་ནས་ཞུས་པ་ཡིན་པ་ཡིན་ན། ང་ཚོ་རྡོ་རྗེ་གདན་ལ་ཨ་ནི་དགེ་ལུགས་སྤྱི་ཡི་བརྟན་བཞུགས་ཕུལ་བ་རེད། དགེ་ལུགས་སྤྱི་ཡི་བརྟན་བཞུགས་ཕུལ་བའི་སྐབས་ལ་ང་ཚོ་གི་འབུལ་བ་མང་པོ་ཡོད་རེད། འབུལ་བ་ད་ཅིག་སྐུ་གསུང་ཐུགས་རྟེན་ལ་སོགས་པའི་གི་ཨ་ནི་འདི་འདྲ་གི་འབུལ་བ་མང་པོ་ཡོད་རེད་དེ། འདི་འབུལ་བ་མང་པོ་ཡོད་པའི་ནང་ནས་ཕྱག་དངུལ་གྱི་འབུལ་བ་ཡོད་རེད། ཨ་ནི་འདི་གང་གི་ནང་ནས་ཡར་བཞེས་དེ་ག་རེ་ག་རེ་བཞེས་སོང་ཞུས་པ་ཡིན་ན། ང་ཚོས་སྟོན་པ་ཐུབ་པའི་དབང་པོའི་སྣང་བརྙན་125་ཕུལ་རེད། དེ་ཡར་བཞེས་གནང་སོང་། དེ་དང་མཉམ་དུ་ལ་ཨ་ནི་གྲུབ་ཆེན་ཐང་སྟོང་རྒྱལ་པོ་གི་སྐུ་ཅིག་ཡོད་རེད། ཨ་ནི་འདི་ཡར་བཞེས་གནང་སོང་། འདི་རྟེན་འབྲེལ་གྱི་ཡར་བཞེས་ཀྱི་ཡིན། ཨ་ནི་ལྷག་མ་འདི་གི་འདི་ཨ་ནི་ད་ལས་ཁུངས་ལ་ཕར་ཨ་ནི་ལོག་ནས་ཁྱེར་རྒྱུགས་གསུང་གི་འདུག་ཟེར་བྱས་ཨ་ནི་ང་ཚོ་ཕོ་བྲང་ནས་ཡིག་ཚང་ནས་འདུག་སེ་བཀའ་ཕེབས་པ་རེད། བྱས་ཙང་ཨ་ནི་འདི་གི་ང་ཚོ་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་རང་གི་ཐུགས་དགོངས་ལ་གྲུབ་ཆེན་ཐང་སྟོང་རྒྱལ་པོ་གི་ཅིག་ཚེ་དང་མཉམ་པ་ཅིག་བཞུགས་ཡག་གི་ཐུགས་དགོངས་ཡོད་པ་འདི་ང་ཚོ་གསལ་པོ་ཆགས་ཀྱི་ཡོད་རེད། ད་ཡིན་ནའི་གཉིས་པ་འདི་ང་རང་ཚོ་བསོད་ནམས་ལ་རག་ལས་ཀྱི་ཡོད་པ་ཡིན་སོང་ཙང་ང་ཚོས་ཀྱི་ཅིག་ད་བསོད་ནམས་བསགས་ཡ་དེ་བརྟན་བཞུགས་ཕུལ་བ་གཅིག་པུ་མ་ཡིན་པ། བརྟན་བཞུགས་ཕུལ་བ་དེ་ཡག་པོ་རེད་དེ། ཡིན་ནའི་བརྟན་བཞུགས་ཕུལ་བ་དང་མཉམ་དུ་ལ་ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་ཨ་ནི་ཅིག་སྐུ་ཚེ་ཡུན་རིང་བརྟན་ཡ་གི་ཅིག་སྨོན་ལམ་དང་དགེ་བ་བསགས་ཡ་དང་བསོད་ནམས་བསགས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། བྱས་ཙང་ད་བརྟན་བཞུགས་ཀྱི་ངོ་བོ་དེ་ད་སྐུ་ཚེ་ཕྱི་ནས་དེ་ཕར་བརྟན་ནས་ཡུན་རིང་པོ་བཞུགས་རོགས་གནང་ཟེར་གསོལ་བ་འདེབས་ཡ་དེ་རེད། ད་དེ་བཞུགས་པ་ལ་ང་ཚོའི་ངོས་ནས་སྒྲུབ་དགོས་ཡ་གི་ཆ་རྐྱེན་ཅིག་སྒྲུབ་དགོས་ཀྱི་རེད་པ། དཔེར་ན་ད་ང་ཚོས་ཆ་བཞག་པ་ཡིན་ན་ཁྱེད་རང་ཚོ་གི་ཨ་ནི་ཅིག་འདི་པ་ལ་ཡ་ཕ་གི་ད་རྒྱ་གར་དང་བོད་དང་སྡེ་པ་ནས་སོ་སོ་གི་ཅིག་ཕ་མ་སྤོ་བོ་རྨོ་དེ་འདྲས་ཅིག་གདན་འདྲེན་ཞུས་བྱས། ད་དེ་ཅིག་བཞུགས་རོགས་གནང་། ལོ་ཁ་ཤས་བཞུགས་རོགས་གནང་ཟེར་ཡ་དེ་ཅིག་གནས་སྟངས་ཅིག་རེད་དེ། ཡིན་ནའི་ལོ་ཁ་ཤས་བཞུགས་པ་ལ་ཁོང་ལ་དགོས་ཡ་དེ་ག་རེ་འདུག་བ། ཁོང་གི་དེ་དང་དགོས་ཡ་གི་ཅིག་ཁམས་དང་མཐུན་པའི་ང་ཚོ་ཁ་ལག་ག་རེ་ཕུལ་ཡ་འདུག་བ། ཁོང་གི་ཁམས་དང་མཐུན་པའི་བཞུགས་ས་དེ་ང་ཚོ་ག་རེ་གྲ་སྒྲིག་བྱེད་ཡ་འདུག་ག་དེ་གི་དེ་ང་ཚོས་གཟིགས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་སོང་ཙང་བྱས་ཙང་སྐྱབས་མགོན་རིན་པོ་ཆེ་ད་དགོངས་གཞི་དང་མཐུན་པའི་ང་ཚོ་ཕྱག་ལས་ག་རེ་གནང་ཡ་འདུག་ག་སྐྱབས་མགོན་རིན་པོ་ཆེ་ཅིག་འཚོ་ཞིང་བཞུགས་ཡ་ལ་ང་ཚོའི་ངོས་ནས་སྒྲུབ་དགོས་ཡ་ག་རེ་འདུག་ག་ཟེར་ཡ་དེ། ད་ཆོས་ཕྱོགས་ནས་བཤད་པ་ཡིན་ན་བསོད་ནམས་བསགས་ཡ་དེ་རེད། འཇིག་རྟེན་གྱི་ཆ་ནས་བཤད་པ་ཡིན་ན་ཁོང་ལ་ཅིག་དགོས་ཡ་གི་མཐུན་རྐྱེན་དེ་གི་དེ་སྒྲུབ་ཡ་དེ་རེད། བྱས་ཙང་མཐུན་རྐྱེན་སྒྲུབ་ཡ་གཞན་ཁོང་བཞུགས་ས་འགྲིག་གི་མི་འདུག་ཞལ་ལག་འགྲིག་གི་མི་འདུག་གསུང་གི་ཡོད་མ་རེད། ཁོང་ག་རེ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་པ་ཡིན་ན། ག་དུས་བཀའ་གནང་བ་ཡིན་ན་མི་བཟང་པོ་ཅིག་བྱེད་དགོས་རེད། བསམ་པ་བཟང་པོ་ཅིག་བྱེད་དགོས་རེད། མི་མཐུན་ལམ་ཡག་པོ་བྱེད་དགོས་རེད། དེ་བཀའ་གནང་བ་ནང་བཞིན་ང་ཚོས་ཀྱི་ཅིག་མཐུན་ལམ་ཡག་པོ་ཅིག་གནང་དགོས་ཡ། ཨ་ནི་ཅིག་སེམས་པ་བཟང་པོ་ཅིག་གནང་དགོས་ཡ། སེམས་པ་བཟང་པོ་དེ་ཡོད་པ་དེ་ཡར་རྒྱས་ཡར་རྒྱས་བཏང་ནས་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ངོ་བོར་འགྱུར་ཐུབ་ཡ་གི་ང་ཚོས་ཀྱི་ཅིག་ཐབས་ཤེས་ཏན་ཏན་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་རང་གིས་དེ་གསུང་གི་འདུག་ཨ། ཅིག་སྒོམ་ན་སྐྱེ་རྒྱུ་འདུག་ད་ཟེར་གསུང་ཡ་དེ། ང་ཚོ་དཔེ་ཆ་ནང་ལ་ཨ་ནི་དུས་རྒྱུན་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་གསུང་གི་ཡོད་རེད། བྱས་ཙང་ཁོང་གིས་ཅིག་སྐྱེ་རྒྱུ་འདུག་ག་གསུང་ཡ་དེ་ང་དཔེ་ རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ཡིན་པའི་ཆ་ནས་འདི་ཐོབ་བསྡད་ག་ཅིག་སྐྱེས་སོང་གསུང་གི་མི་འདུག་ཨ། ལོ་མང་པོ་དཀའ་ལས་བརྒྱབ་ཡིན། དེ་ཁུམ་ནས་རྒྱལ་འདུག་ག་གསུང་བ་ནང་བཞིན་ང་ཚོ་དང་པོ་མི་བཟང་པོ་ཅིག་ཡོང་ཡ། དེ་ནས་ག་ལེ་ག་ལེ་ཅིག་འཁྲིས་ལ་ཡོད་པའི་གི་མི་དེ་གི་དེ་ལ་ཅིག་གནོད་མི་སྐྱེལ་ཡ། དེ་ཕན་ཐོགས་ཡ། དེ་ད་ག་ལེ་ག་ལེ་ཅིག་མི་ཡོང་སེམས་ཅན་ཡོངས་རྫོགས་ལ་ང་ཚོ་འདི་ཅིག་བྱེད་ཐུབ་པ་བསམ་བསམ་གི་ཁོ་སེམས་དེ་ཡར་རྒྱས་བཏང་ན་ཡར་རྒྱས་འགྲོ་གི་ཡོད་པ་ཅིག་རེད། དེ་ནས་སོང་ཙང་ད་ངས་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཨ་ནས་ཅིག་གོ་སྟོན་བརྩི་ཡ་དེ་ཁོང་གི་དགོངས་པ་དང་མཐུན་པའི་གི་ང་ཚོ་གི་ལས་ཀ་བྱེད་ཡ་དང་སོ་སོ་གི་བྱེད་པ་ཙམ་དུ་མ་ཟད་གཞན་ལ་ཡང་ང་ཚོ་ད་ཁྱོད་ནང་པ་བྱེད་དགོས་རེད། ཁྱོད་རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་དགོས་རེད་ཟེར་ཡ་གི་དེ་འདྲའི་གི་གནས་སྟངས་མ་རེད། ཅིག་ང་ཚོ་འདུག་སེ་ཅིག་བྱས་པ་དེ་མི་ལ་ག་འདྲའི་ཅིག་བཟང་འགྲོ་གི་འདུག་ཤ་མ་ཟ་མཁན་ཤ་ཟ་མཁན་གྱི་མི་གཅིག་གིས་ཤ་མི་ཟ་ཡ་གི་མཚམས་འཇོག་ག་འདྲ་བྱེད་ཐུབ་ཀྱི་འདུག་ཆང་འཐུང་མཁན་གྱི་མི་གཅིག་གིས་ཆང་མི་འཐུང་ཡ་གི་མཚམས་འཇོག་ག་འདྲ་བྱེད་ཡོང་གི་འདུག་དེ་གི་ཐབས་ལམ་བསྟེན་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཨོ་དེ་ཡིན་ཙང་ད་རྩིས་སྟངས་འདྲ་བོ་དེ་འདུག་སེ་རེད། ཨ་ནི་གཉིས་པ་དེ་ད་ལྟ་ང་ཚོ་ད་སྐུ་ངོ་དྲུང་ཆེ་ལ་ང་ཚོའི་ངོས་ནས་ད་ཕུལ་བ་ནང་བཞིན། ཁྱེད་རང་ཚོའི་ངོས་ནས་ཨ་ནི་ཅིག་སོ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 ་གི་དམ་བཅའ་ཁས་ལེན། ཨོ་ད་འདི་དེང་དུས་ཀྱི་འགྲོ་སྟངས་དང་བྱས་པ་ཡིན་ནས་ད་ཅིག་ཕུལ་ཡ་འདུག་ཨ། ང་ཚོའི་ངོ་དེབ་དེ་ཚོའི་ནང་ལ་མཆན་འདྲ་མི་འདྲ་རྒྱག་གི་འདུག་ཨོ་ད་མཆན་རྒྱག་དེའི་ནང་ལོགས་ལ་ངས་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་དོན་དག་ལ་ཉི་མ་རེ་རེ་ལ་ང་ནམ་རྒྱུན་མ་ཎི་འདོན་གི་མེད་དེ། ད་དེ་རིང་ནས་ངས་མ་ཎི་ཕྲེང་སྐོར་རེ་རེ་འདོན་གི་ཡིན། ཨོ་དེ་འདོན་ཡ་དེ་ལ་ངས་སྔ་མ་ཐ་མག་ཞེ་པོ་འཐེན་གི་ཡོད། ད་དེ་རིང་ནས་ངས་ཐ་མག་མཚམས་འཇོག་བྱེད་ཀྱི་ཡིན། ནམ་རྒྱུན་ངས་ཆང་མང་པོ་འཐུང་གི་ཡོད། ད་དེ་རིང་ནས་བཟུང་ངས་ཉུང་བཏང་གི་ཡིན་ཟེར་ཡ་གི་མཆན་འགོད་ཁས་ལེན་བྱས་པ་ཡིན་ན། འདི་གི་དཔང་པོ་འདི་ཨོ་ད་འཛམ་བུ་གླིང་འདི་ག་ཡོད་པའི་མི་དུང་ཕྱུར་70་འདི་ཆགས་ཀྱི་ཡོད་རེད། འདི་ཁོ་ག་ལེ་ག་ལེ་སྐྱབས་མགོན་རིན་པོ་ཆེ་ཡ་སྙན་ལ་ང་ཚོས་ཅིག་འཁྱོལ་ཡ་དང་སྙན་ལ་གསན་ཡ་གི་ཐབས་ལམ་ཡོད་རེད། དེ་ནས་སོང་ཙང་ཨ་ནི་ང་རང་ཚོ་ཅིག་གང་བྱུང་མང་བྱུང་འདྲ་བོ་ཅིག་ཆགས་སྡང་ངན་དོན་ཅིག་སེམས་ལ་དྲན་ཚད་དེ་བྲིས་བསྡད་པ་དང་སེམས་ལ་དྲན་ཚད་དེ་བཤད་བསྡད་པ་མ་ཡིན་པ། ང་ཚོས་ཅིག་བསྟན་པ་དང་ཨ་ནི་ཅིག་ཆབ་སྲིད་ལ་ཅིག་ཕན་ཐོགས་ཡ་གི་ཚིག་དེ་འདྲའི་མཆན་བཀོད་དང་འབྲེལ་ནས་ཀྱི་གནང་བ་ཡིན་ན་ཨ་ནི་ང་ཚོ་གི་ལས་འགན་འགྲུབ་འགྲོ་གི་ཡོད་རེད་ཟེར་གི་འདུག་ད་འདི་ངས་ཨ་ནི་ང་ཚོ་གོ་སྟོན་ཟེར་ཡ་དེ་ལོ་གཅིག་གི་རིང་ལ་བརྩིས་ན་ག་འདྲ་སེ་བརྩི་དགོས་རེད་ཟེར་ན་ལམ་ཁ་དེ་འདྲ་ཅིག་ག་ནས་བརྩི་དགོས་རེད་བསམ་བསམ་འདྲ་ཞིག་དྲན་གི་ཡོད། ད་འདི་བརྩིས་ནས་ཁེ་ཕན་ག་རེ་ཡོད་རེད་ཟེར་ན་ཁེ་ཕན་ཆེ་ཤོས་དེ་ང་ཚོ་སྐྱབས་མགོན་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་ཡ་དེ་རེད་ཡོད་རེད། ཁེ་ཕན་གཉིས་པ་དེ་ཨ་ནི་ང་ཚོ་སྐྱེས་ཆེན་དམ་པ་དང་ད་ནི་ཅིག་སོ་སོ་གི་ཕ་མ་དང་སོ་སོ་གི་ཅིག་གཉེན་ཉེ་ཚན་དང་དེ་འདྲའི་ཡ་ཅིག་སྐུ་ཚེ་ཞབས་པད་བརྟན་ཡ་ལ་ཅིག་རོགས་པ་འདྲ་བོ་བྱས་པ་ཡིན་པ་ཡིན་ན་དེ་རྒྱུ་མཐུན་གྱི་འབྲས་བུ་དེ་ལ་སོ་སོ་ཡིན་པ་ཡིན་ན་མི་ཚེ་རིང་ང་ཡོང་ཡ་དང་སོ་སོ་ལ་ཡིན་པ་ཡིན་ན་མ་འོངས་པ་ན་ཅིག་མི་ཚེ་རིང་དུ་འགྲོ་ཡ་ལ་མཐུན་རྐྱེན་སྒྲུབ་མཁན་དེ་མང་ང་ཆགས་ཡ་གི་ད་རྟེན་འབྲེལ་ཡོད་རེད་ཟེར་བྱས། འོ་ད་མདོར་བསྡུས་ནས་ཞུས་པ་ཡིན་ན་ང་ཚོ་འདི་བརྩིས་པ་ལ་བརྟེན་ནས། སྐྱབས་མགོན་རིན་པོ་ཆེ་གཅིག་པུ་སྐུ་ཚེ་ཞབས་པད་བརྟན་མ་ཡིན་པ་ང་རང་ཚོ་སྒེར་ལ་ཡིན་པ་ཡིན་ན་ཁེ་ཕན་ཏན་ཏན་ཡོད་རེད། འདི་ཡིན་ནས་ཕྱག་ལེན་ལ་འདུག་སེ་གནང་རོགས་གནང་ཟེར་ཞུ་ཡ་འོ་དེ་འདྲ་ཅིག་དང་སྦྲགས། ཨ་ནི་ངས་ད་དོན་གོང་ས་བླ་མའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ཨ་ནི་སྐུ་ཚེ་བསྐལ་བརྒྱར་བརྟན་པའི་གི་སྨོན་འདུན་དང་ཞུ་གི་ཡིན། ཨ་ནི་གཉིས་པ་དེ་ད་ལྟ་སྨོན་ལམ་ཚོགས་པ་དང་དེ་ལས་ང་ཚོ་ཨ་རིའི་དོན་གཅོད་ཁང་རྣམ་པ་གཉིས་ཀ་ནས་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་ཅིག་ཕེབས་ཡ་ལ་གསོལ་འདེབས་ཞུས་པ་རེད། ད་ག་ནང་བཞིན་སྐྱབས་རྗེ་རིན་པོ་ཆེ་ཅིག་ཕེབས་མ་ཐུབ་ན་ཨ་ནི་དགའ་ལྡན་ཁྲི་ཟུར་རིན་པོ་ཆེ་ཕེབས་ཡ་ལ་ཨ་ནི་འབོད་སྐུལ་ཞུ་རོགས་གནང་ཟེར་བྱས་ང་ཚོ་ཡིག་ཚང་བརྒྱུད་ནས་ཨ་ནི་ང་ཚོ་འབྲེལ་བ་ཁ་ཤས་བྱུང་པ་རེད། བྱས་ཙང་ད་སྐྱབས་རྗེ་རྣམ་རིན་པོ་ཆེ་ཡིན་ན་རེད། ཨ་ནི་ཁྲི་ཟུར་རིན་པོ་ཆེ་ཡིན་མིན་ད་དགུང་ལོའི་བབ་དང་བསྟུན་ནས་ཨ་ནི་དེ་ཕེབས་མ་ཐུབ་པ་དེ་ལ་ཨ་ནི་དགོངས་སེལ་ཞུ་ཡ་དང་དམིགས་བསལ་ཞུ་ཡ་ལ་ད་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཨ་ནི་སྔོན་ལ་ཡིན་ན་ད་སྙུང་གཞི་ཏོག་ཙམ་བཞེས་ནས་ཀྱི་ཨ་ནི་མི་མང་པོ་གིས་སེམས་འཚབ་བྱེད་ཡ་ཅིག་བྱུང་པ་རེད་དེ། ད་ད་ལྟའི་ཆ་ལ་ད་གིན་བརྙན་ཐུང་ནང་སྦྱར་བ་ནང་བཞིན་ཨ་ནི་སྐུ་གཟུགས་དཔེ་ཧ་ལས་པའི་གི་ཨ་ནི་ཅིག་བདེ་བོ་དང་ལྷག་དོན་དུ་ཨ་ནི་དགའ་ལྡན་ཁྲི་ལ་ཡར་ཕེབས་ནས་སྐུ་གཟུགས་དཔེ་མི་སྲིད་པའི་གསལ་ཐང་བྱུང་བྱས་འོ་འདུག་སེ་ཞུ་ཡ་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། དེ་ནས་མཚམས་འདི་ནས་མཚུངས་མེད་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་ནས་སྐུའི་གོ་སྟོན་དང་འབྲེལ་བའི་གསུང་བཤད་གནང་རྒྱུ། I now request His Eminence Sharpa Choeje Rinpoche to deliver his speech. རང་ཅག་ཁ་བ་རི་པ་རྣམས་ཀྱི་མེ་ཏོག་ཁ་ལ་བབས་པའི་ལྷ་སྐལ། རྒྱལ་ཀུན་སྙིང་རྗེའི་རང་གཟུགས། སྡོམ་བརྩོན་མི་ཡི་ཁ་ཆེ་རྣམ་པར་ལྷོ་བ། དོན་གྱི་སླད་དུ་ཚེ་ནི་མེད་ན། བདག་གི་མཁས་རིན་པོ་ཆེ་རྗེ་བཙུན་འཇམ་དཔལ་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་རེས་དེ་ག་རེ་ཟེར་དགོས་རེད། ཆོ་འཕྲུལ་སྨོན་ལམ་ཆེན་པོ་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་གོ་སྟོན་ཞུ་ཡག་ཨ་ནི་གོ་སྐབས་དེ་འདྲའི་རག་པ་འདི་དཔེ་མི་སྲིད་སྐལ་པ་བཟང་པོ་ཞེ་པོ་ཅིག་སོ་སོ་ཚོར་གྱི་ཡོད། ཨ་ནི་སྔས་མ་ད་ལྟ་དེ་ག་རེ་ཟེར་དགོས་རེད། དགུང་ལོ་80་ལ་ཕེབས་པ་གང་སུ་ཡོད་ནའི་སོ་སོ་རྒྱལ་དོན་ཆ་ཚང་ཅིག་ག་རེ་ཟེར་འགོ་ནས་གཞུག་གུ་བར་དུ་ཆ་ཚང་ཅིག་བསྡད་ཡག་དེ་འདྲའི་གོ་སྐབས་རག་སྐལ་པ་བཟང་པོ་ཞེ་པོ་ཅིག་རག་བྱུང་སོང་། ཨ་ནི་སྐལ་པ་བཟང་པོ་ཅིག་དང་བརྩི་དགོས་རྒྱུ་མཚན་ག་རེ་ཟེར་ན། ད་སོ་སོ་ལ་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་དངོས་གནས་ཧ་ལས་པའི་ག་རེ་ཟེར་དགོས་རེད། དགེ་ཚུལ་སློང་གི་སྡོམ་པ་རེད། ཨ་ནི་གསང་སྔགས་རེད། བྱང་སེམས་རེད། ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། མདོ་དང་སྔགས་དང་ད་ཆོས་འབྲེལ་ཞེ་པོ་ཞིག་ཡོད་རེད། ད་གང་ཅི་ད་ལྟ་དེ་སོ་སོ་ཨའུ་ཙི་ཆགས་ཡག་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་ཙང་། ད་དེའི་བཀའ་དྲིན་གསབ་ཡག་ཟེར་ན་ཟེར་ག་ཟེར་ན། ད་དེ་གོ་སྐབས་དེ་འདྲ་ཞིག་ཐོབ་པ་ཡིན་ཙང་། ཨ་ནི་གང་ཅི་སོ་སོ་སྐལ་པ་བཟང་པོ་ཞེ་པོ་ཅིག་བརྩི་གི་ཡོད་ཟེར་དེ་འདྲ་ཡིན། ཨ་ནི་གཅིག་ནི་དེ་རེད། གཉིས་ནས་ནི་ད་རྒྱལ་བ་རིན་པོ་ཆེ་ག་རེ་ཟེར་དགོས་རེད། འོ་དེ་འདྲ་དེ་འདྲ་དང་། ཨ་ནི་ད་ལྟ་དེ་ད་གཙོ་བོ་ག་རེ་ཟེར་དགོས་རེད། ཨ་རི་དེ་མཛད་སྒོ་ལ་ཕེབས་བཞག་ཆོག་གི་ཨ་ནི་སྐུ་མགྲོན་གཙོ་བོ་སྐུ་ངོ་བློ་བཟང་སྦྱིན་པ་ལགས་རེད། ད་ག་ནང་བཞིན་སྐྱབས་རྗེ་བྱང་ཆུབ་ཆོས་རྗེ་མཆོག་རེད། འོ་ད་ག་ནང་བཞིན་གྱི་ད་གང་ཅི་གོང་མ་མཁན་ཟུར་རིན་པོ་ཆེ་གཙོས་པའི་ཨ་ནི་དགེ་བའི་བཤེས་གཉེན་རྣམ་པ། བླ་སྤྲུལ་རྣམ་པ། དགེ་འདུན་དམངས། ད་ག་ནང་བཞིན་སྐུ་ངོ་དོན་གཅོད་དབུས་པའི་ད་གང་ཅི་ཚོགས་པ་སྐྱིད་སྡུག་ཁག་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་རྣམ་པ། ཨ་ནི་ད་ག་ནང་བཞིན་མི་མང་སློབ་ཕྲུག་ཚང་མ་ལ་ངས་ད་ལྟ་དེ་གོ་སྐབས་འདི་ཟིན་པའི་ཐོག་ནས་ཨ་ནི་འཚམས་འདྲི་ཞུ་གི་ཡོད། ད་དེ་འདྲ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་ད་གང་ཅི་ང་ཚོ་བོད་འབངས་ཡོངས་ཀྱི་ཁོག་པའི་སྙིང་ཟེར་ནའི་རེད། དཔྲལ་བའི་མིག་ཟེར་ནའི་རེད། ད་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་ཧ་ལས་པའི་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། གང་ག་མཁྱེན་གསལ་རེད། དགུང་ལོ་16་ནས་ད་གང་ཅི་ལུགས་གཉིས་ཆོས་སྲིད་ཀྱི་རྒྱལ་སྲིད་ཐུགས་འགན་བཞེས་རྒྱུ་ཁེལ་རེད། ད་ལོ་16་ཟེར་དུས་ཞེ་པོ་ཅིག་དགུང་ལོ་ཆུང་ཆུང་རེད་བ། ད་ད་ལྟ་ཆ་བཞག་པ་ཡིན་ན་ད་དངོས་གནས་དྲང་གནས་དགུང་ལོ་90་ཟེར་དུས་ད་ཞེ་པོ་ཅིག་དགུང་ལོ་སྨིན་པོ་ཆགས་བསྡད་ཡོད་རེད། སྨིན་པོ་ཞེ་པོ་ཆགས་ཡོད་རེད། ད་ལྟ་ཡིན་ནའི་ད་གང་ཅི་བསྟན་པ་དང་འགྲོ་བའི་དོན་དུ་ཞེ་པོ་ཅིག་ད་ཐུགས་ཁུར་ཆེ་བཞེས་གནང་ནས་དེ་འདྲའི་བཞུགས་བསྡད་ཡོད་རེད། དེ་ཡིན་དུས་ད་ག་རེ་ཟེར་དགོས་རེད། ད་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཟེར་ནས་ག་རེ་འདི་མདོར་བསྡུས་ཅིག་ཞུ་བ་ཡིན་ན། ད་གང་ཅི་དགུང་ལོ་24་ལ་ད་གང་ཅི་ང་ཚོ་བོད་འབངས་ཡོངས་རྫོགས་ད་གང་ཅི་མ་ཆོས་ཐོག་ཟེར་ནའི་རེད། ད་གང་ཅི་བཙན་བྱོལ་ལ་དེ་འདྲའི་ཕེབས་ནས་ཨ་ནི་ངོ་ཤེས་པ་ས་དང་གནམ་མ་གཏོགས་ཡོད་མ་རེད་དེ། ད་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་རེད། ཐུགས་ཀྱི་གཟི་བརྗིད་རེད། ཐུགས་ཀྱི་དགོངས་པ་རེད། ཨོ་དེ་འདྲ་ལ་བརྟེན་ནས་ད་རིམ་བཞིན་ཨ་ནི་དང་པོ་སློབ་གྲྭ་ཁག་གསར་འཛུགས་བྱེད་ཡ་རེད། དེ་ནས་ཨ་ནི་བོད་ཁ་བ་གངས་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་ཚང་ལ་མ་ནོར་བ་ཡོངས་སུ་རྫོགས་པ་དེ་ཉིད་ཉམས་པ་སོར་ཆུད་མི་ཉམས་གོང་འཕེལ། ཨོ་དེ་འདྲའི་ཡོང་ཡག་གི་ཆེད་དུ་ཨ་ནི་སྦག་ས་ཆོས་སྒར་ལ་ཨ་ནི་རིས་སུ་མ་ཆད་པའི་ཨ་ནི་དགེ་འདུན་ཞལ་གྲངས་1500། ཨོ་དེ་འདྲའི་ཞིག་ཕར་དེ་ཕ་གིའི་ཁ་སོ་སྦག་ས་ལ་བཞུགས་ནས་ད་གང་ཅི་སྐུ་ངལ་ཆེན་པོ་ཞེ་པོ་ཞིག་བྱུང་ཡོད་རེད། ཡིན་ནའི་ད་གང་ཅི་སངས་རྒྱས་བསྟན་པ་ས་དང་རྡོ་དང་ནང་བཞིན་བྱས་ནས་སློབ་གཉེར་ཞེ་པོ་ཞིག་ཧ་ལས་པའི་ཡག་པོ་གནང་ཡོད་རེད། ཞེ་པོ་ཡག་པོ་གནང་ཡོད་རེད། ཨ་ནི་རིམ་བཞིན་ད་གང་ཅི་གཞིས་ཆགས་ཁག་ལ་མར་ག་རེ་ཟེར་དགོས་རེད། མངའ་སྡེ་སོ་སོའི་བློན་ཆེན་ལ་རྒྱལ་བ་རིན་པོ་ཆེ་གིས་ཡར་བཀའ་འདྲི་བཀའ་སློབ་ཞུས་པའི་ཐོག་ནས་ཨ་ནི་གཞིས་ཆགས་མར་སྤོས་བྱས་ནས་གཏད་ས་གང་གཞིས་ཆགས་ལ་ཕེབས་ཡག་རེད། ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། བོད་ནས་ཨ་ནི་གྲྭ་རྒྱུན་ཡོང་ཡག་རེད། ད་དེ་འདྲའི་གི་ཐོག་ནས་ཨ་ནི་གང་ཅི་རིས་སུ་མ་ཆད་པའི་ཆོས་བརྒྱུད་གང་ག་ལ་གང་ཅི་གྲྭ་རྒྱུན་རེད། ཨ་ནི་སོ་སོ་རང་རང་གི་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་བྱས་ནས་སྔར་བོད་ལས་ལྷག་པ་ཅིག་ད་གང་ཅི་ཞེ་པོ་ཅིག་བསྟན་པ་སྤེལ་ཐུབ་བྱུང་བ་རེད། ལུང་སྡེ་སྣོད་གསུམ་གྱི་འཆད་ཉན་བྱེད་ཡག་རེད། ལམ་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡག་རེད། ད་སྔར་ལས་ལྷག་ཙམ་ཅིག་དེ་འདྲ་བྱུང་ནས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་མཁན་པོ་མཁན་ཟུར་བླ་སྤྲུལ་དགེ་བཤེས་ད་ག་བ་ཡིན་ནའི་ཕེབས་ཐུབ་ཡག་དེ་ད་གང་ཅི་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་ཟེར་ན་རེད། ད་གང་དེ་འདྲའི་གི་ཐུགས་ཀྱི་བྱིན་རླབས་ཟེར་ན་རེད། དེ་འདྲའི་ལ་བརྟེན་ནས་ད་གང་ཅི་འོ་དེ་འདྲའི་ད་ཨ་ནི་རིམ་པས་རྒྱལ་བ་རིན་པོ་ཆེ་གི་ད་གང་ཅི་གཞིས་ཆགས་ཁག་བསྐྲུན་ཡག་རེད། ཨ་ནི་དེ་ཙམ་དུ་མ་ཟད་རྒྱལ་བ་རིན་པོ་ཆེ་གི་དངོས་གནས་དྲང་གནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་ནས། ཕྱི་རྒྱལ་ཡུལ་གྲུ་ཁག་ཕེབས་མ་མྱོང་ས་ཡིན་ན་ནི་ད་ག་རེད། ཕེབས་མྱོང་ས་ཅིག་ཡིན་ན་ནི་དངོས་གནས་དྲང་གནས་ཞེ་པོ་ཅིག་ག་རེ་ཟེར་དགོས་རེད། བོད་པ་ཚོ་ལ་བཀའ་དྲིན། བོད་པ་ཚོ་ལ་དངོས་གནས་དྲང་གནས་ཤ་ཚ། ཨ་ནི་བོད་ཀྱི་བདེན་དོན། འོ་ད་དེ་དག་ལ་དངོས་གནས་རྩ་ནས་ཐུགས་ཁུར་ཆེན་པོ་ཞེ་པོ་ཞིག་ཡོང་ཡ། ད་ལྟ་ང་ཚོ་གི་སྡེ་བ་ཁ་སོ་ག་ཁྲ་ཁྲ་སིལ་སིལ་ཡོང་ཡ་དེ་གང་ཅི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་གོང་དུ་གསུངས་སོང་བ་ནང་བཞིན་དངོས་གནས་དྲང་གནས་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲའི་ད་ཨ་ནི་དཔེར་ན་རྒྱལ་བ་རིན་པོ་ཆེ་གི་ད་ཉི་མ་གཅིག་ཉི་མ་གཅིག་ལ་རྒྱལ་བ་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། ད་ཆུ་ཚོད་24་ལ་ད་རྒྱལ་བ་རིན་པོ་ཆེ་གིས་ག་རེ་གནང་གི་ཡོད་རེད་ལབ་པ་ཡིན་ན། ཞོགས་ཀའི་ཆུ་ཚོད་3་པ་ནས་ཡར་བཞེངས་གནང་གི་ཡོད་རེད། ཞོགས་ཀའི་ཆུ་ཚོད་3་པ་ནས་ཡར་བཞེངས་ནས་ཨ་ནི་གསང་བདེ་འཇིགས་གསུམ་གྱི་བདག་བསྐྱེད་འདོན་ཡག་རེད། ཨ་ནི་ད་ག་ནང་བཞིན་བདག་འཇུག་བྱེད་ཡག་རེད། འོ་ད་བྱང་ཆུབ་སེམས་སྒོམ་ཡག་རེད། སྟོང་པ་ཉིད་སྒོམ་ཡག་རེད། འོ་དེ་དེ་འདྲའི་གི་ཐོག་ནས་གྲུབ་ནས་ད་ཆུ་ཚོད་8་པ། འོ་དེ་འདྲའི་བྱས་ནས་ད་བ་ནི་ཁ་སུ་བྱས་ནས་ཨ་ནི་དགོང་དག་ཆུ་ཚོད་4་པ་5་པ་བར་དུ་ཞེ་པོ་ཅིག་ད་ཧ་ལམ་ཞལ་ལག་བཞེས་ཡག་གི་བར་མ་གཏོགས་རྒྱུན་ནས་མེད་པའི་བཟོ་ཅིག་ཞེ་པོ་ཅིག་གི་དངོས་གནས་དྲང་གནས་འགྲོ་བ་སེམས་ཅན་ལ། འོ་ད་དེ་འདྲའི་ཆགས་སྡོད་དགོས། ང་ད་ག་སོ་ག་རེད། མཁན་པོ་མང་པོ་བྱེད་མྱོང་། རྒྱུད་སྟོད་མཁན་པོ་བྱེད་མྱོང་། སེ་ར་སྨད་མཁན་པོ་དང་ད་མང་པོ་བྱེད་མྱོང་། རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་དུས་རྒྱལ་བ་རིན་པོ་ཆེ་གི་ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེ་མཛད་འཕྲིན་དེ་རྒྱས་པོ་ཞེ་པོ་ཅིག་དུས་ཚོད་སྐར་མ་1་ཡིན་ནའི་གང་ཅི་འགྲོ་བ་སེམས་ཅན་གྱི་ལ་དམིགས་ནས་ད་གང་ཅི་དེ་འདྲའི་གནང་ཐུབ་མཁན་གྱི་ད་དེ་འདྲའི་ཅིག་སྐྱེས་བུ་ཅིག་ཆགས་བསྡད་དགོས་པ་རེད། ད་ད་ལྟ་ཡིན་ནའི་དགུང་ལོ་སྨིན་པོ་དེ་འདྲའི་ཅིག་ཆགས་བསྡད་དགོས་པ་རེད། ད་ལྟ་ཡིན་ནའི་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་དགེ་ཚུལ་སློང་སྡོམ་པ་གནང་ཡག་རེད། མཇལ་ཁ་གནང་ཡག་རེད། འོ་ད་ལྟ་གསུང་ཆོས་གནང་ཡག་རེད། ག་ཚོད་ཅིག་གནང་ཐུབ་ཀྱི་འདུག་དེ་ཡིན་དུས་ད་གང་ཅི་རྒྱལ་བ་རིན་པོ་ཆེ་ང་ཚོ་ན་དུས་དང་རྣམ་པ་ཀུན་ག་ཚོད་བྱས་ནས་འཕགས་མཆོག་སྤྱན་རས་གཟིགས་ལབ་ཀྱི་ཡོད་རེད། འཕགས་མཆོག་སྤྱན་རས་གཟིགས་མེད་ན། འཕགས་མཆོག་སྤྱན་རས་གཟིགས་མིའི་རྣམ་པ་རུ་བ་ཅིག་ལ་ཕེབས་བཞག་ཆོག་དེ་100%ཐམ་པ་ཆགས་ཀྱི་ཡོད་རེད་མ་གཏོགས་མི་དཀྱུས་མ་ཅིག་ནས་དེ་ནས་གནང་ཐུབ་ཡ་རྩ་བ་ནས་ཡོད་མ་རེད། དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་གལ་ཆེ་ཤོས་དེ་ད་ད་ལྟ་དེ་ཁ་སོ་མང་པོ་ཅིག་གསུངས་སོང་། ད་དགོས་འདུན་ཟེར་ཡ་དེ་བཀའ་དྲིན་རྗེས་སུ་དྲན་ཡ། ད་བཀའ་དྲིན་རྗེས་སུ་དྲན་ཡ་ཟེར་ཡ་དེ་ད་རྒྱལ་བ་རིན་པོ་ཆེ་དུས་དང་རྣམ་པ་ཀུན་ཏུ་ག་རེ་ཟེར་དགོས་རེད། དགོངས་བཞེད་ག་རེ་རེད་དོ། འོ་དེ་དང་མཐུན་པ་བྱེད་ཡ་དེ་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཡོད་ན་མེད་ན་ཆགས་བསྡད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དམ་བཅའ་བཞི། ཐུགས་ཀྱི་དམ་བཅའ་བཞི་དེ་དང་འགལ་གྱི་མི་འདུག་ན། སོ་སོ་ལས་ཀ་བྱེད་པ་འགལ་གྱི་མི་འདུག་ན། ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་དྲན་ཟེར་ན་རེད། བརྟན་བཞུགས་ཟེར་ན་རེད། ག་རེ་ཡིན་ནའི་ད་ག་རང་འགྲིག་གི་རེད། ད་དང་པོ་དེ་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་སེམས་ཅན་མི་གཅིག་ཡིན་པའི་ཆ་ནས་སེམས་ཅན་གང་ག་ལ་ཨ་ནི་བྱམས་པ་དང་སྙིང་རྗེ། ཡ་རབས་སྤྱོད་བཟང་། འོ་དེ་ཟེར་གྱི་འདུག་སེམས་བཟང་པོ་ཟེར་གྱི་འདུག་འོ་དེ་གནང་ཡ་དེ་རེད་དོ། དེ་ད་དེ་ཡིན་དུས་ད་གང་ཅི་སེམས་བཟང་པོ་ཟེར་ཡ་དེ་སྤྱིར་བཏང་། སེམས་བཟང་པོ་ཟེར་ཡ་དེ་སྤྱིར་བཏང་དུད་འགྲོ་དང་དུ་བ་མི་ཁ་ཤས་ལ་དངུལ་སྤྲད་ཡ་དང་ཁ་ལག་སྤྲད་ཡ་དེ་ཙམ་གྱིས་སེམས་བཟང་པོ་ཟེར་དགོས་པ་མ་རེད། སེམས་བཟང་པོ་དངོས་གནས་དྲང་གནས་སེམས་བཟང་པོ་དེ། ཉོན་མོངས་དུག་གསུམ་དེ་ད་གང་ཅི་ཉུང་དུ་བཏང་དགོས་རེད། འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་ཕྲག་དོག་འགྲན་སེམས། ཨ་ནི་གནོད་སེམས། ཨ་ནི་ང་རྒྱལ། འོ་ད་དེ་ཚོ་ཆུང་ཆུང་ཆུང་བཏང་བ། ཉོན་མོངས་དེ་ཚོ་མེད་པ་ཆགས་པ་ཡིན་ན། ཉོན་མོངས་དེ་ཚོ་མེད་པ་ཆགས་པ་ཡིན་ན་ཨ་ནི་རང་བཞིན་གྱི་སེམས་ཁོ་རང་བཟང་པོ་ཡིན་ཡོད་པ་རེད། རང་བཞིན་གྱི་སེམས་བཟང་པོ་ཡིན་ན་ཨ་ནི་ཡ་རབས་སྤྱོད་བཟང་ཟེར་དེ་ཁོ་རང་ཡོང་ཡོང་བ་རེད། ཡ་རབས་སྤྱོད་བཟང་ཟེར་དེ་ཁོ་རང་བཞིན་གྱི་སེམས་བཟང་པོ་དེ་ལ་བརྟེན་ནས་ཡ་རབས་སྤྱོད་བཟང་ཡོང་དགོས་པ་རེད། དེ་ལས་ལྡོག་ནས་ད་ག་རེ་ཟེར་དགོས། ཉོན་མོངས་དུག་གསུམ་དང་འབྲེལ་བའི་ཨ་ནི་ཅིག་བྱ་བ་དེ་ལ་ད་མ་རབས་ཟེར་བྱ་དགོས་འདུག་བྱས་ཙང་ང་ཚོ་ཡ་རབས་སྤྱོད་བཟང་བྱེད་ཡ་དེ་ད་དཔེ་གལ་ཆེན་པོའི་ནང་ནས་གལ་ཆེན་པོ། ཕ་མེས་ནས་ང་ཚོ་ཡ་རབས་སྤྱོད་བཟང་གི་ལུགས་སྲོལ་བཟང་པོ་སྦྱོར་བ། འོ་དེ་ད་རྒྱལ་བ་རིན་པོ་ཆེའི་དགོངས་བཞེད་བཟང་པོ་ཞེ་པོ་ཅིག་ཆགས་བསྡད་དགོས་པ་རེད། གཅིག་དེ་རེད། གཉིས་ནས་ད་གང་ཅི་ག་རེ་ཟེར་དགོས་རེད། ཆོས་ལུགས་མཐུན་སྒྲིལ་དེ་རེད། ཆོས་ལུགས་མཐུན་སྒྲིལ་དེ་ད་གང་ཅི། ང་ཚོ་དཔེར་ན་ག་རེ་ཟེར་དགོས་རེད། བོད་ཁ་བ་གངས་ལྗོངས་ལ་ཆ་བཞག་པ་ཡིན་ན་ད་ཆོས་བརྒྱུད་བཞི་བོན་དང་བཅས་པ། འོ་དེ་ཚོ་གང་ག་ཆོས་བརྒྱུད་བཞི་བོན་དང་བཅས་པ་གང་ག་ལ་གང་ཅི་མཐུན་སྒྲིལ་བྱས་ཏེ་དཔེ་མི་སྲིད་རེད། ཧ་ལས་པའི་གལ་ཆེན་པོ་ཆགས་པ། ལྷག་དོན་དུ་ཆོས་ལུགས་བཞི། ཆོས་ལུགས་བཞི་དེ་ནི་ག་རེ་ཟེར་སྟོན་པ་གཅིག་གི་རྗེས་འབྲང་ཆགས་བསྡད་དགོས་རེད། འོ་དེ་འདྲའི་ཆོས་ལུགས་མཐུན་སྒྲིལ་དེ་འདྲའི་དེ་ལ་བརྟེན་ནས་ཨ་ནི་ག་རེ་ཡོང་ཟེར་བདེ་སྐྱིད་ཡོང་དགོས་རེད། བདེ་སྐྱིད་ཡོང་། དེ་ཙམ་དུ་མ་ཟད་ཨ་ནི་ཁ་ཆེ་ཡིན་ནའི་རེད། ཨ་ནི་ཇིའུ་ཡིན་ནའི་རེད། ཨ་ནི་ཡེ་ཤུ་ཡིན་ནའི་རེད། ཧིན་དུ་ཡིན་ནའི་གང་ག་ལ་མཐུན་སྒྲིལ་བྱེད་ཡ་དེ་ད་དཔེ་མི་སྲིད་གལ་ཆེན་པོ། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་ག་བ་ཡིན་ནའི་ཕེབས་ཀྱི་འདུག་གུས་ཞབས་གནང་གི་འདུག་འོ་ན་ང་ཚོ་རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་ཡིན་ན་ད་རྒྱལ་བ་རིན་པོ་ཆེ་ག་རེ་གནང་བ་དེ་ང་ཚོས་བྱེད་དགོས་ཀྱི་རེད། ཨ་ནི་དེའི་ཐོག་ནས་ཆོས་ལུགས་ཆོལ་ཁ། ཆོལ་ཁ་དེ་ཆོལ་ཁ་འཐེན་འཁྱེར་བྱེད་ཡ་དེ་ད་དཔེ་སྡུག་ཤོས་ནང་ནས་སྡུག་ཤོས་རེད། ཆོལ་ཁ་འཐེན་འཁྱེར། འཐེན་འཁྱེར་ཟེར་ཡ་དེ་ག་རེད། ང་དང་ཁྱོད་ཟེར་དེ་རེད་བ། ད་ང་དང་ཁྱོད། རང་རྒྱལ་གཞན་ཕམ་ཟེར་དེ་རེད་བ། འོ་དེ་ཡིན་དུས་རང་རྒྱལ་གཞན་ཕམ་ཟེར་ཡ་དེ་གཞན་ཕམ་དེའི་དབང་དུ་སོང་ན་ཨ་ནི་སྡུག་ག་ཅིག་མི་འདུག་ཡག་ག་ཡོང་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་ཡིན་དུས་ག་རེ་ཟེར་དགོས་རེད། དེ་འདྲའི་ཅིག་དབང་དུ་མ་སོང་བ་བྱས་ནས་མ་སོང་བ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ག་རེ་དགོངས་པ་དང་མཐུན་པའི་ཐོག་ནས། ད་ཆོལ་ཁ་དབྱེར་མེད། ཆོས་ལུགས་དབྱེར་མེད་ཐོག་ནས་ཨ་ནི་དེ་འདྲའི་བྱེད་ཡག་དང་། ཨ་ནི་གསུམ་པ་དེ་ད་གང་ཅི་རྒྱལ་བ་རིན་པོ་ཆེ་བོད་པ་ཅིག་ཡིན་པའི་ཆ་ནས་རེད་བ། བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་བོད་དོན་གྱི་རྩ་དོན་རེད། ག་རེ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ནའི་གནང་གི་ཡོད་རེད་བ། ད་འོ་དེ་ཡིན་དུས་སོ་སོ་ཡིན་ནའི་བོད་པ་ཅིག་ཡིན་པའི་ཆ་ནས། ད་གང་ཅི་ག་རེ་ཟེར་དགོས་རེད། དཔེར་ན་བྱང་ཨ་མི་རི་ཀ་ལྟར་ཆ་བཞག་པ་ཡིན་ན་ གཙོ་བོ་སྐུ་ངོ་དོན་གཅོད་ཡོད་རེད། སྐུ་ངོ་དོན་གཅོད་ཡོད་རེད། ཨ་ནི་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡོད་རེད། ཨོ་ཁོ་རང་ཚོ་གི་ལམ་སྟོན་ག་རེ་གནང་གི་འདུག་དེའི་གཞུག་ལ་ཕར་ཤ་ཆ་ཞིག་ཤོག་ཟེར་ས་དེ་ལ་རྟག་པར་འགྲོ་ཐུབ་ཡ་དང་། ཨ་ནི་ཚོགས་གཙོ་ཏག་ཏག་ཆེད་དུ་འགྲོ་ཐུབ་ཡ་ཆེད་དུ་དེ་འདྲས་བྱུང་བ་ཡིན་ན། ཨ་ནི་གང་ཅི་ཡག་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་གང་ཅི་ཡག་པོ་ཞེ་པོ་ཅིག་སྒོ་ལ་ཁྲིད་མཁན་གྱི་བསམ་པ་རྣམ་དག་ཐོག་ནས་སྒོ་ཁྲིད་ནས། ཨ་ནི་གཞུག་ལ་བསྡད་མཁན་ཚོ་གི་བསམ་པ་རྣམ་དག་ཐོག་ནས་སྒོ་དུ་ཁྲིད་མཁན་གྱི་ག་རེ་གསུང་བ་ད་ག་རང་བྱེད་ཐུབ་པ་ཡིན་ན། ཨ་ནི་འདི་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཞེ་པོ་སྤྱི་པ་ཁོ་རང་ལ་ཞེ་པོ་ཅིག་ཕན་ཐོགས་ཀྱི་ཡོད་རེད། ཨོ་དེ་འདྲས་རེད། དེ་ཙམ་དུ་མ་ཟད་ད་ག་ཟེར་དགོས་རེད། གཙོ་བོ་དེ་ག་རེ་ཟེར་ན་བོད་དོན་དེ་ག་རེ་རིག་གཞུང་དེ་རེད། ད་རིག་གཞུང་དེ་བོད་པའི་རིག་གཞུང་དེ། བོད་པའི་རིག་གཞུང་དེ་གཙོ་བོ་བོད་པའི་རིག་གཞུང་དེ་སྐད་དང་ཨ་ནི་ཡི་གེ་དེ་རེད། དེ་ཡིན་དུས་ད་ལུང་པ་དེ་ཨ་མི་རི་ཀ་སླེབས་བསྡད་ཡོད་དུས་ད་གང་ཅི་བོད་སྐད་རྒྱག་ཡ་དང་། དེའི་ནང་ནས་ཡི་གེ་བོད་ཡིག་སྦྱང་ཡ། དེའི་ནང་ནས་སོ་སོ་སྤུ་གུ་ཚོ་ལ་དངོས་གནས་དྲང་གནས་སྐད་དང་བོད་ཡིག་བསླབ་ཡ་དེ་ད་གལ་ཆེན་པོའི་ནང་ནས་ཆེན་པོ། ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེས་བཀའ་སློབ་མ་གནང་ན་མ་གཏོགས་དེ་གནང་གི་ཡོད་རེད། འོ་དེ་ཚོ་སྙིང་ལ་བཅངས་ཡ་དེ་དཔེ་གལ་ཆེན་པོའི་ནང་ནས་ཆེན་པོ། ད་བོད་སྐད་རེད། བོད་ཡིག་རེད་ལབ་དུས་ཨའུ་ཚོ་ཡོད་ན་ཨ་ནི་རིམ་པས་རིམ་པས་ཨ་ནི་ནང་ཆོས་འདོད་པ་དེ་ནང་ཆོས་དེ་ཚོ་ཉན་ཀློག་དེ་བྱས་པ་ཡིན་ན་སོ་སོ་སེམས་དེ་མ་དུལ་བ་དེ་དུལ་ཡ་དང་། ཨ་ནི་ཨོ་དེ་འདྲས་ཀྱི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ཨོ་དེ་འདྲས་ཀྱི་ཐོག་ནས་ཨ་ནི་བོད་པ་ཅིག་ཡིན་པའི་ཆ་ནས་ད་ཨ་ནི་དེ་འདྲས་ཀྱི་བསམ་བློ་བཏང་དགོས་ཡ་ད། ཨོ་དེ་རེད། ད་བཞི་པ་དེ་ནི་ད་ག་རེ་ཟེར་དགོས་རེད། དེ་རེད། ག་རེ་ཟེར་དགོས་རེད། རྒྱ་གར་གྱི་ད་སྔ་མའི་གི་རིག་གཞུང་ཟེར་དེ་རེད། ད་ཡིན་ན་ང་ཚོ་སྔ་མའི་རིག་གཞུང་དེ་ད་ང་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཡིན་ཙང་སྔ་མའི་རིག་གཞུང་དེ་ང་ཚོ་གཅེས་འཛིན་བྱེད་དགོས་རེད། ཡིན་ནའི་ད་རྒྱ་གར་ནང་ཉམས་བསྡད་རྒྱུ་དེ་ད་གསོ་ཡ་དེ་ད་ང་ཚོས་གསོ་ཐུབ་མཁན་གྱི་སྐྱེས་བུ་རྣམས་ཀྱི་ནང་ང་ཚོའི་ལས་འགན་དང་གང་ག་ལས་འགན་མ་རེད་བ། ཨོ་དེ་ཡིན་དུས་ད་ལྟ་འདི་གསུམ་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གྱིས། ཨ་ནི་ཞེ་དྲག་ཞེ་དྲག་ཞུ་ཡ་གང་མི་འདུག་ཨ་ནི་མཐའ་དོན་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་དགོངས་པ་ཡོངས་སུ་རྫོགས་ཐུབ་པའི་ཨ་ནི་སྨོན་འདུན་ཞུ་གི་ཡོད། མཚམས་འདི་ནས་མཚུངས་མེད་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་ནས་སྐུའི་གོ་སྟོན་དང་འབྲེལ་བ་གི་ཐོག་ནས་གསུང་བཤད་གནང་རྒྱུ། I now request His Eminence Changtse Choeje Rinpoche to deliver his speech. ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མགོན་སྐྱབས་དམ་པ། འཛམ་གླིང་ཞི་བདེའི་དེད་དཔོན། རང་ཅག་ཁ་བ་རི་པ་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་འཕགས་མཆོག་ཕྱག་ན་པདྨོ། སྡོམ་བརྩོན་ངུར་སྨྲིག་གར་གྱིས་གནང་རོགས། ༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་གུས་ཕྱག་སྔོན་དུ་བཏང་སྟེ། དགུང་གྲངས་90་ལ་ཕེབས་པའི་གོ་སྟོན་གྱི་མཛད་སྒོ་འདིར་ཕེབས་པའི། སྐུ་མགྲོན་དགའ་ལྡན་ཕོ་བྲང་སྐུ་ཚབ་བློ་བཟང་སྦྱིན་པ་མཆོག་དང་། གཞན་ཡང་སྐུ་ངོ་དོན་གཅོད་ལ་སོགས་པའི་ལས་བྱེད་ཁག་གཞན་ཡང་ཤར་པ་ཆོས་རྒྱལ་རིན་པོ་ཆེ་གཙོས་པའི་དགའ་ལྡན་ཁྲི་ཐོག་ཁང་སྐུ་ཚབ་ལ་སོགས་པ་གཙོས་པའི་ད་རྒྱལ་སའི་བླ་སྤྲུལ་ཁག་དང་། སྐྱབས་ཡུལ་དགེ་འདུན་གྱི་སྡེ་ལ་སོགས་པ། གཞན་ཡང་ཚོགས་པ་ཁག་སྤྱི་སྒེར་གྱི་ཚོགས་པ་ཁག་སྐྱིད་སྡུག་ཁག་གི་ལས་བྱེད་རྣམ་པ། མཛད་སྒོ་འདིར་ཕེབས་པའི་དད་ལྡན་སེར་སྐྱ་མང་ཚོགས་ཚང་མ་དང་བཅས་པ་ལ། དེ་རིང་སྐུ་ཡི་འཁྲུངས་སྐར་གྱི་མཛད་སྒོ་འདིར་ཕེབས་པ་ལ་ཕྲན་ནས་སྙིང་ཐག་པ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རིང་འདི་གོ་སྟོན་གྱི་མཛད་སྒོ་འདི་བྱང་ཨ་རིའི་དགེ་ལྡན་ཆོ་འཕྲུལ་སྨོན་ལམ་ཚོགས་པ་དང་། ཨ་རིའི་དོན་གཅོད་ཁང་ཐུན་མོང་ནས་ད་གོ་སྒྲིག་གནང་བ་ནང་ད་ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་མགོན་སྐྱབས་གནས་དམ་པ་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་དགུང་གྲངས་90་ལ་ཕེབས་པའི་གོ་སྟོན་གྱི་མཛད་སྒོ་ གྲ་སྒྲིག་ཕུན་སུམ་ཚོགས་པ་དེ་འདྲ་ཅིག་གནང་ཐུབ་པ་དེ་ཧ་ལས་པ་དགའ་བོ་ཞེ་དྲག་བྱུང་། དེ་དོན་ལས་བྱེད་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་རང་ཡང་མཛད་སྒོ་འདིར་མཛད་སྒོ་གལ་ཆེན་པོ་འདི་འདྲ་ཅིག་ལ་མཉམ་བཅར་ཐུབ་པ་དེ་སྐལ་པ་བཟང་པོ་བྱུང་། ཧ་ཅང་དགའ་བོ་བྱུང་། ཐུགས་རྗེ་ཆེ། ད་རིང་འདིར་ད་ང་ཚོ་ལྷན་ཅིག་ཏུ་མཉམ་དུ་འཛོམས་ནས་ས་སྟེང་འཇིག་རྟེན་ཡོངས་རྫོགས་ཀྱི་མངའ་བདག་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་བསྟན་དང་འགྲོ་བ་འབའ་ཞིག་གི་དོན་དུ་དགུང་གྲངས་90་ལ་ཕེབས་པའི་གོ་སྟོན་རྟེན་འབྲེལ་གྱི་མཛད་སྒོ་དང་འབྲེལ། ཁོང་གི་སྐུ་གསུང་ཐུགས་ཀྱི་མཛད་པ་རྗེས་དྲན་ཞུ་བཞིན་ཡོད་པས། དེ་རིང་ཧ་ཅང་སྐལ་བཟང་གི་ཉིན་མོ་ཞིག་དང་། སྲིད་ན་རྙེད་པར་དཀའ་བའི་རྟེན་འབྲེལ་གྱི་སྒོ་འཕར་ཡངས་པོར་ཕྱེ་བ་ཞིག་ཡིན་པ་མ་ཟད། རང་རང་གི་བསོད་ནམས་ཀྱི་བགོ་སྐལ་བཟང་པོ་ཞིག་ལ་ངོས་འཛིན་ཞུ་བཞིན་ཡོད། དེའི་རྒྱུ་མཚན་ཡང་། ལམ་དང་ལུགས་སྲོལ་ཙམ་མ་ཡིན་པར། དུས་རབས་འདིར་མཚོན་ན། ནང་པ་ཙམ་དུ་མ་ཟད་པར། འཛམ་གླིང་ན་སྙན་གྲགས་ཆེ་བའི་ཚན་རིག་པ་དང་། ཆོས་དཔོན་གྲགས་ཅན་སོགས། མདོར་ན་འཛམ་གླིང་ན་སྙན་གྲགས་ཅན་གྱི་ཚད་ལྡན་མི་སྣ་མང་པོས། མགྲིན་གཅིག་དབྱངས་གཅིག་གིས་འཛམ་གླིང་ཞི་བདེའི་དེད་དཔོན་ཞེས་གཙུག་ཏུ་བཀུར་བཞིན་པའི་གི་སྐྱེས་ཆེན་དམ་པ་དགུང་ལོ་90་ཕེབས་པའི་མཛད་པ་རྗེས་དྲན་གྱི་གོ་སྟོན་མཛད་སྒོ་ཞུ་བཞིན་ཡོད་པ་འདི་ནི། དོན་སྙིང་དང་ལྡན་པ་དང་། ང་རང་ཚོས་ངེས་པར་དུ་རྗེས་དྲན་ཞུ་དགོས་པ་གལ་ཆེན་པོ་རེད། དེ་ལྟ་བུའི་བཀའ་དྲིན་རྗེས་དྲན་ཞུ་བའི་སྐབས། གཙོ་བོ་དེ་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་གསུང་ཐུགས་ཀྱི་མཛད་པ་རྣམ་ཐར་རྗེས་དྲན་ཞུ་ཡག་དེ་ཆགས་ཡོད། སྤྱིར་ན། རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ངེས་པ་དོན་དུ་འཕགས་མཆོག་སྤྱན་རས་གཟིགས་མི་ཡི་ཤ་ཚུགས་སུ་བྱས་ནས་འཛམ་གླིང་འདིར་བསམ་བཞིན་སྲིད་པ་བཟུང་བ་ཞིག་ཡིན་པས། ཐོག་མར་སྤྱན་རས་གཟིགས་ཀྱི་ཐུགས་བསྐྱེད་པ། བར་དུ་ཚོགས་བསགས་པ། མཐར་མངོན་པར་རྫོགས་པར་སངས་རྒྱས་པ་དེ་ཐམས་ཅད། རང་ཅག་ལྟ་བུའི་འགྲོ་བ་སེམས་ཅན་གྱི་དོན་ཁོ་ནའི་ཆེད་དུ་ཡིན། དེ་ནས་བསམ་མེད་བཞིན་དུ་བོད་གངས་ཅན་གྱི་ལྗོངས་སུ་སྐུ་ཡི་སྐྱེ་བ་བཞེས་པ་འདི་ཡང་། སེམས་ཅན་ཁོ་ནའི་ཆེད་དུ་ཡིན་པས། སྐུ་གསུང་ཐུགས་ཀྱི་མཛད་པ་ཐམས་ཅད། བསྟན་པ་དང་སེམས་ཅན་འབའ་ཞིག་གི་དོན་དུ་གནང་བ་ཤ་སྟག་ཡིན། དེ་འདྲའི་སྐུ་གསུང་ཐུགས་ཀྱི་མཛད་པ་ནི་ཇི་སྐད་དུ། མཁའ་ལྡིང་དབང་པོས་མཁའ་ལ་བགྲོད་བགྲོད་ནས། ནམ་ཞིག་རང་མདོག་འདྲེས་པའི་མདོག་འགྱུར་གྱི། ནམ་མཁའ་ཟད་པའི་ལྡོག་པར་མི་འགྱུར་ཞིང་། ཆོས་ཀྱི་ཡོན་ཏན་བརྗོད་པའང་དེ་དག་ལགས། ཞེས་གསུངས་པ་ནང་བཞིན། ཁོང་གི་སྐུ་གསུང་ཐུགས་ཀྱི་མཛད་པ་དང་ཡོན་ཏན་ལྟ་ཞོག། ཡོན་ཏན་གྱི་ཆ་ཤས་ཕྲ་མོ་ཙམ་ཡང་བློ་ངོར་ཤོང་མི་ཐུབ་པ་དང་། ངག་ནས་ཀྱང་བརྗོད་མི་ཐུབ་པ་ཞིག་ཡིན་ན་ཡང་། མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན། དེ་ཡང་ནི་དེ་ཉིད་ཡིན་ཞེས་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས། ཞེས་གསུངས་པ་ལྟར། རྒྱལ་བ་ཐམས་ཅད་མཁྱེན་པའི་མཛད་པ་ཐམས་ཅད་གཞི་གཅིག་ཏུ་བསྡུས་ན། གསུང་གི་མཛད་པའི་སྟེང་དུ་བབས་ཡོད་པས། ང་ཚོས་ཁོང་གི་གསུང་གི་མཛད་པ་རྗེས་དྲན་ཞུ་དགོས་པ་ནི་ཧ་ཅང་གལ་ཆེན་པོ་ཡིན་པས་ཚང་མའི་ཐུགས་ལ་ངེས་དགོས། གོང་དུ་ཞུས་པ་བཞིན། རྒྱལ་བ་ཐམས་ཅད་མཁྱེན་པའི་མཛད་པ་ཐམས་ཅད་བསྟན་འགྲོ་འབའ་ཞིག་གི་ཆེད་དུ་ཡིན་པས། བསྟན་འགྲོ་ཡི་དོན་སྒྲུབ་སྟངས་ཡང་། ཉིད་ཀྱི་རྟོགས་པ་གཞན་ལ་སྤར་མི་ནུས། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ཞེས་གསུངས་པ་དང་། འགྲོ་བ་སེམས་ཅན་རྣམས་ཀྱི་སྡུག་བསྔལ་ཆུ་ཡིས་འཁྲུད་པ་དང་། ཕྱག་གིས་བླངས་ནས་སྡུག་བསྔལ་སེལ་ཐབས་མེད་ལ། ཁོང་གི་ཐུགས་རྒྱུད་ཀྱི་ཡོན་ཏན་དེ་དག་ཀྱང་ང་ཚོ་ལ་སྦྱིན་རྒྱུ་ཡང་མེད། འོ་ན་སེམས་ཅན་གྱི་དོན་གང་འདྲ་བྱས་ནས་སྒྲུབ་དགོས་རེད་ཟེར་ན། བླང་དོར་གྱི་ལམ་སྟོན་ནས་སྒྲུབ་དགོས་པ་གསུངས་པ་དེ་རེད། དེས་ན་བླང་དོར་གྱི་ལམ་ཕྱིན་ཅི་མ་ལོག་པ་ནི་གསུང་གིས་སྟོན་དགོས་པ་ལས་གཞན་སྟོན་སྟངས་མེད་པས་གཙོ་བོ་གསུང་གི་མཛད་པ་གལ་ཆེན་པོ་དང་ང་ཚོ་རྗེས་དྲན་ཞུ་རྒྱུ་གལ་ཆེན་པོ་རེད་ཟེར་དགོས་དོན་དེ་ཡང་དེ་ཡིན། དེ་མཛད་སྒོ་ཚོགས་དགོས་པའི་དགོས་དོན་སྙིང་པོ་ཡང་དེ་རེད་བསམ་གྱི་འདུག། ད་དབང་རྣམ་གསུམ་གྱི་མཛད་པ་རྗེས་དྲན་ཇི་ལྟར་ཞུ་དགོས་ཟེར་ན། འདས་པའི་མི་ལོ་60་ལྷག་གི་རིང་། རྒྱལ་བ་ཐམས་ཅད་མཁྱེན་པས་འཛམ་གླིང་འདི་ཡི་སྣོད་བཅུད་དར་རྒུད་དང་འབྲེལ་བའི་བཀའ་སློབ་བྱེ་བྲག་ཏུ་རང་ཅག་འགྲོ་བ་མི་ཡི་སྐྱིད་སྡུག་དང་འབྲེལ་བའི་བཀའ་སློབ། འཛམ་གླིང་གི་ཆོས་ལུགས་མཐུན་སྒྲིལ་དང་འབྲེལ་བའི་བཀའ་སློབ། ཡང་སྒོས་བོད་མི་ནང་ཁུལ་དུ་དམ་ཚིག་རྡོག་རྩ་གཅིག་སྒྲིལ་དགོས་ཚུལ་སོགས་ཀྱི་བཀའ་སློབ་སོགས། མདོར་ན། ཆོས་དང་འཇིག་རྟེན་གྱི་སྐོར་བླང་དོར་བཀའ་སློབ་མཚམས་མ་ཆད་པ་གནང་བ་དེ་དག་དྲན་ཐུབ་པའམ་ཧ་གོ་བ་བྱས་ནས། རང་ནུས་གང་ཡོད་ཀྱིས་བཀའ་བཞིན་སྒྲུབ་དགོས་པ། དྲན་གསོ་གཏོང་བའི་ཆེད་དུ་དེ་རིང་མཛད་སྒོ་འདི་འདྲ་ཞིག་ཚོགས་ཀྱི་ཡོད་བསམ་པ་ངེས་པར་དུ་སེམས་ལ་དྲན་ཐུབ་པ་དགོས། དེ་ལྟར་དྲན་པ་ཙམ་མ་ཡིན་པར་ཉི་མ་དེ་རིང་ནས་བཟུང་ངས་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་སློབ་གནང་བ་རྣམས་རང་ནུས་གང་ཡོད་ཀྱིས་སྒྲུབ་ཨེ་ཐུབ་ལྟ་གི་ཡིན། བཀའ་བཞིན་སྒྲུབ་པའི་མཆོད་པ་ཞིག་འབུལ་ཨེ་ཐུབ་ལྟ་གི་ཡིན་བསམ་པའི་སེམས་ལ་དམ་བཅའ་ལྟ་བུ་ཞིག་བྱེད་ཐུབ་ན། མཛད་སྒོ་འདི་ཡང་དོན་སྙིང་ལྡན་པ་བྱུང་བ་རེད་ལ། རང་གི་མི་ཚེ་ཡང་དོན་སྙིང་ལྡན་པ་སྐྱེལ་བའི་གི་འགོ་ཚུགས་པ་ཡིན། དེ་འདྲ་ཞིག་བྱུང་ན། ཆུང་ས་ནས་རང་ཉིད་སྒེར་དང་ཁྱིམ་ཚང་། ཆེ་ས་ནས་རྒྱལ་ཁབ་དང་ཡུལ་ལུང་ཅི་འདྲ་ཞིག་ཡིན་ན་ཡང་ཞི་བདེ་བག་ཕེབས་ཀྱི་ངང་ནས་འཚོ་བ་སྐྱེལ་རྒྱུ་ཡོད་པ་དང་། རང་གི་གནས་སྐབས་དང་མཐར་ཐུག་གི་འདོད་དོན་སྒྲུབ་ཐུབ་པ་བྱུང་བ་ཡིན། དེ་ལྟར་མ་བྱུང་ན། དེང་སང་འཛམ་གླིང་འདིའི་ཤེས་ཡོན་སྡེ་ཁག་སོ་སོའི་ནང་། ཕྱི་ཡི་དཔལ་འབྱོར་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་སློབ་སྦྱོང་མང་པོ་ཞིག་བྱེད་ཀྱི་ཡོད་ལ། ཡོད་པ་ནང་བཞིན་ཤེས་ཡོན་པ་དག་གིས་ཀྱང་ཕྱི་ཡི་དཔལ་འབྱོར་ཡར་རྒྱས་ཇི་ལྟར་གཏོང་དགོས་པའི་སྐོར་ལ་བསམ་བློ་མང་པོ་གཏོང་བ་དང་། ལས་ཀ་ཡང་མང་པོ་བྱེད་བཞིན་ཡོད་ཀྱང་། འཛམ་གླིང་འདི་ཡི་ནང་དཀའ་རྙོག་མུ་མཐུད་ནས་བྱུང་དང་འབྱུང་བཞིན་པ་འདི་ཅི་ཡིས་མ་བྱུང་བ་རེད། ག་རེ་མ་འདང་བ་རེད་ཟེར་ན། མི་ཡི་སེམས་བསམ་བློ་ལ་བྱམས་བརྩེ་ཤེས་ཡོན་གྱི་བསླབ་སྦྱོང་དགོས་ངེས་ཤིག་སྤྲད་མ་ཐུབ་པའི་རྐྱེན་གྱིས་ཆག་སྒོ་དེ་དག་བྱུང་བ་གསལ་པོ་རེད། རྒྱལ་བ་ཐམས་ཅད་མཁྱེན་པས་གནད་འགག་འདི་གཟིགས་ནས། ཆོས་ཁས་ལེན་རུང་མི་ལེན་རུང་། བྱམས་པ་དང་བརྩེ་བ་གཞི་རྩ་བཞག་པའི་ཡ་རབས་བཟང་སྤྱོད་ཀྱི་བསླབ་སྦྱོང་ཞིག་ངེས་པར་དགོས་ཀྱི་འདུག་གསུངས་ནས། རྒྱལ་སྤྱིའི་ཤེས་ཡོན་སློབ་གསོ་ཡི་ནང་དུ། བྱམས་པ་དང་བརྩེ་བའི་སྐོར་གྱི་སློབ་གསོ་བཅུག་ནས། འགྲོ་བ་མི་རིགས་ཀྱི་རང་བཞིན་ལྷན་སྐྱེས་སུ་ཡོད་པའི་བྱམས་བརྩེ་ཡར་རྒྱས་གཏོང་དགོས་སྐོར་བཀའ་སློབ་མང་པོ་གནང་དགོས་པའི་རྒྱུ་མཚན་ཡང་དེ་འདྲ་རེད། དེང་སང་འཛམ་གླིང་ཤར་ལྷོ་ནུབ་བྱང་ཡོངས་རྫོགས་ཀྱི་སློབ་གྲྭ་ཁྲི་ཕྲག་མང་པོའི་ནང་བྱམས་བརྩེའི་ཤེས་ཡོན་སློབ་གསོ་གསར་དུ་བཅུག་ཐུབ་པ་བྱུང་ནས། སློབ་གྲྭ་མང་པོའི་ནང་དངོས་སུ་ལག་བསྟར་གནང་བཞིན་ཡོད་ལ། གྲུབ་འབྲས་ཀྱང་མངོན་གསལ་དོད་པོས་ཐོན་བཞིན་པ་གསལ་པོ་རེད། འདི་དག་སྟོན་པ་བཅོམ་ལྡན་འདས་ཞལ་བཞུགས་པའི་དུས་ཀྱང་བྱུང་མ་མྱོང་བའི་ངོ་མཚར་རྨད་དུ་བྱུང་བའི་རླབས་ཆེན་གྱི་མཛད་པ་ཆེན་པོ་ཞིག་རེད་བསམ་གྱི་ཡོད། དེ་བཞིན་དུ་འཛམ་གླིང་འདི་ཡི་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་བཀའ་སློབ་ལམ་སྟོན་དང་། ལས་འགུལ་སྣ་མང་སྤེལ་གནང་མཛད་པ་དང་། ལྷག་པར་དུ་སྣོད་བཅུད་རྟེན་འབྱུང་ལྟོས་གྲུབ་ལ་གཞི་བཅོལ་བའི་འཚེ་མེད་ཞི་བའི་ལྟ་གྲུབ་འཛམ་གླིང་ཡོངས་ཁྱབ་སུ་སྤེལ་གནང་མཛད་དེ། ཞི་བདེའི་གཟེངས་རྟགས་སོགས་ཀྱང་དགྱེས་བཞེས་གནང་ཡོད། དེ་ལྟར་བྱམས་བརྩེ་ཡི་བསླབ་སྦྱོང་དང་འབྲེལ་བའི་གི་འཚེ་བ་མེད་པའི་ལྟ་གྲུབ་ཀྱིས་འཛམ་གླིང་གི་ས་ཆེན་པོ་འདི་ཁྱབ་པར་མཛད་པའི་ལམ་སྲོལ་ཆེན་པོ་འདི། རྒྱལ་བ་ཐམས་ཅད་མཁྱེན་པ་ཉིད་ཀྱི་སྲོལ་བཟང་ཡངས་པོ་ཆེ་བ་ཞིག་ཡིན་པས། ཁོང་གིས་འཛམ་གླིང་གི་སྣོད་བཅུད་གཉིས་ཀར་བཀའ་དྲིན་གཞལ་དུ་མེད་པའི་རླབས་ཆེན་གྱི་མཛད་པ་བསྐྱངས་ཡོད། གཞན་ཡང་། བོད་བརྒྱུད་ནང་བསྟན་གྱི་ཆུ་འགོ་ཡང་རྒྱ་གར་འཕགས་པའི་ཡུལ་གྱི་དཔལ་ནཱ་ལེནྡྲ་ཡི་ཆོས་བརྒྱུད་དྲི་མ་མེད་པ་ལ་ཐུག་ཚུལ། ལུང་རིགས་རྣམ་དག་གི་ལམ་ནས་དག་ཐེར་ལེགས་པར་མཛད་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྔགས་ཀྱི་ཆོས་ཚུལ་ཐམས་ཅད་འཛམ་བུ་གླིང་འདིར་སླར་ཡང་ཉི་མ་ཤར་བ་ལྟར་གསལ་བར་མཛད་ཅིང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་དེ་དག་ཀྱང་མཆོད་བཤམ་དུ་བཞུགས་སུ་གསོལ་བ་ཙམ་མ་ཡིན་པར། ཉིན་རེའི་འཚོ་བའི་ནང་དུ་ཡང་སློབ་སྦྱོང་བྱེད་དགོས་པ་གལ་ཆེན་པོ་དགོངས་ནས། ནང་པའི་ལྟ་གྲུབ་ཀུན་བཏུས་དང་ཚན་རིག་ཀུན་བཏུས་སོགས་ཀྱི་སྡེ་ཚན་སོ་སོར་ཕྱེ་ནས། བསླབ་དེབ་ཀྱི་རྣམ་པར་སྒྲིག་གནང་མཛད་པ་དང་། ཇི་སྐད་དུ་སྔགས་རིམ་ཆེན་མོ་ལས། དཔྱིད་ཀྱི་བློ་གྲོས་དོན་ལྡན་དག། སྣང་བཏགས་རིག་པའི་བློ་གྲོས་རྨད་བྱུང་ལ། ཕས་ཀྱི་རྒོལ་བས་བསྐྱོད་པར་མི་ནུས་པའི། བསྟན་པའི་གནས་ལ་ངེས་པ་བརྟན་པོ་ཚོལ། ཞེས་གསུངས་པ་ལྟར་ལུང་འདྲེན་མཛད་དེ། རྣམ་པར་དག་པའི་རིག་པ་ཉིད་ལ་བརྟེན་ནས་བསྟན་པའི་གནས་ཤེས་དགོས་པས། ཚན་རིག་པའི་མཁས་པ་རྣམས་དང་ལྷན་དུ་བགྲོ་གླེང་མཛད་པའི་ལམ་སྲོལ་ཡངས་པོར་ཕྱེ་བ་འདི། རྒྱལ་བའི་བསྟན་པ་རིན་པོ་ཆེ་སླར་ཡང་དག་ཐེར་མཛད་དེ་ཉི་མ་ཤར་བ་ལྟར་གསལ་བར་མཛད་པ། འདི་དང་འདི་འདྲ་བའི་རིགས་ཀྱི་མཛད་པ་དེ་ཡང་ང་ཚོས་རྗེས་སུ་དྲན་དགོས་པ་དང་། དེ་ཡང་སྔོན་བྱོན་བསྟན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་དུ་བསྐྱང་དགོས་པ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་ཡོད། རང་ཅག་བོད་གངས་ཅན་པ་ལ་མཚོན་ན་ཡང་། བོད་ཤར་ཕྱོགས་མདོ་སྨད་ཨ་མདོ་སྟག་རྩེ་ཁུལ་དུ་སྐུ་བལྟམས་ཤིང་། སྐུ་ཆུང་དུས་ནས་བོད་ལྗོངས་ལྷ་སྡེ་མི་སྡེ་ཡོངས་རྫོགས་ཀྱིས་ཇི་ལྟར་གསོལ་བ་བཏབ་པ་ལྟར་ལྷ་ལྡན་དུ་གདན་དྲངས་ཏེ། གྲུ་འཛིན་གཉིས་པ་གཞལ་མེད་ཁང་ཕོ་བྲང་པོ་ཏཱ་ལར་ཞབས་ཀྱི་པདྨོ་མངོན་པར་བཀོད་དེ། རྒྱལ་བ་གོང་མའི་གསེར་གྱི་ཁྲི་འཕང་མཐོན་པོར་མངའ་གསོལ་མཛད་དེ། བོད་མི་སྐྱེ་བོ་རྣམ་ལྡན་ཡོངས་སུ་རྫོགས་པ་མགོན་དང་བཅས་པར་གྱུར། དེ་ནས་མི་རིང་བར་བོད་ཀྱི་ཆོས་དང་རིག་གཞུང་། མི་རིགས་དང་བཅས་པ་ཤི་གསོན་ཆ་མ་མཆིས་པ་ལྟ་བུའི་ཡ་ང་ཡིད་སྐྱོ་དགོས་པའི་གི་རྐྱེན་ངན་ཆག་སྒོ་བསམ་ཡུལ་ལས་འདས་པ་བྱུང་ཡང་། ད་དུང་ང་བོད་པ་ཡིན་ཟེར་བའི་བསམ་བློ་དང་འདུ་ཤེས་མ་ཉམས་པར་གནས་ཡོད་པ་མ་ཟད། ང་བོད་པ་ཡིན་ཟེར་ནས་འཛམ་གླིང་ནང་མགོ་ཆག་ཆག་བྱས་ནས་འགྲོ་ཆོག་ཡ་དེ་གང་ལས་བྱུང་བ་རེད། རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་རེད། དེ་ཡིན་ཙང་། འཇིག་རྟེན་ལྷ་ཆོས་དང་དམ་པའི་མི་ཆོས་གང་གི་དབང་དུ་བྱས་ན་ཡང་། དྲིན་ཅན་དྲིན་དུ་ངོ་ཤེས་པའི་ཐོག་ནས། རྒྱལ་བ་ཡིད་བཞིན་ནོར་བུ་དགུང་ལོ་90་རུ་ཕེབས་པའི་སྐབས་འདིར། ང་ཚོས་ཁོང་ཐུགས་ཕངས་སུ་བཅུག་མི་ཉན་པར། དྲིན་ཅན་ལ་དྲིན་དུ་གཟོ་ཡི། ནུས་པ་ཆེན་པོ་མེད་རུང་། དྲིན་ཅན་ལ་དྲིན་ལོག་བྱེད་མི་ཉན་པར་ཆོས་དང་འཇིག་རྟེན་གཉིས་ཀའི་ཐོག་ནས་བསམ་བློ་གནས་པོ་གཏོང་དགོས་པ་ཧ་ཅང་གལ་ཆེན་པོ་རེད། མདོར་ན་ང་ཚོ་བོད་ལ་དང་པོ་ཆག་སྒོ་གར་བྱུང་འདུག་དེ་ནས་གཞིས་བྱེས་ཁ་འཐོར་ནས་མི་ཡུལ་ས་མཐའ་འདིར་བོད་པའི་ཆོས་དང་འཇིག་རྟེན་གཉིས་ཀའི་ཐད་ལ་སྐུ་ལས་གང་འདྲ་བསྐྱོན་འདུག་ངེས་པར་དུ་བསམ་བློ་གཏོང་དགོས། ཡང་ཡང་དྲན་གསོ་གཏང་དགོས། དེ་སྔོན་ང་ཚོའི་བོད་ལ་ཆ་བཞག་ན། ཆུ་མགོ་གངས་ལ་ཐུག་པ་ལྟ་བུའི་སངས་རྒྱས་ཀྱི་ཨ་ནི་གསུང་བཀའ་འགྱུར་བསྟན་འགྱུར་དེ་ཚོ་ཡང་ལྷ་ཁང་ནང་དུ་བསྒྲིགས་ནས་བཞག་རྒྱུ་ཙམ་ལས། སངས་རྒྱས་ཀྱི་བཀའ་དེ་ཚོ་ཨ་ནི་བསླབ་དེབ་ལ་བརྩི་དགོས་ཞེས་རྒྱལ་བ་ཡིད་བཞིན་ནོར་བུས་བཀའ་ཆོས་གནང་ས་ཚང་མ་ལ་སངས་རྒྱས་ཀྱི་གསུང་དང་ཀླུ་སྒྲུབ་ཡབ་སྲས་ཀྱིས་མཚོན་པའི་རྒྱ་གར་པཎ་གྲུབ་ཀྱི་གཞུང་རྣམས་སློབ་སྦྱོང་བྱེད་དགོས་ཞེས་ཡང་ཡང་གསུངས་པ་ལ་བརྟེན་ནས། དེང་སང་བཀའ་འགྱུར་བསྟན་འགྱུར་ཡང་བསླབ་དེབ་འདྲ་པོ་ཆགས་ཐུབ་པ། འདི་གཅིག་པུའི་བཀའ་དྲིན་ཡང་གཞལ་ཐབས་མེད་པ་རེད། ད་དུང་ཡང་རང་ཅག་གི་ཁ་ལ་ཐེག་ཆེན་ཐེག་དམན་མ་གཏོགས་ཟེར་སྲོལ་མེད། ཕྱིས་སུ་པཱ་ལིའི་ཆོས་སྤྱོད་དང་ལེགས་སྦྱར་གྱི་ཆོས་འབྲེལ་གསུངས་པ་སོགས་ཐུགས་བརྩེ་གཟིགས་པ་ཆེན་པོས་མཛད་པར་བརྟེན། ད་ཆ་ཆོས་སྤྱོད་འདི་གཉིས་ཀྱང་དམ་ཚིག་འོ་ཆུ་གཅིག་འདྲེས་ཀྱི་མི་སྣ་གཏོང་རེས་དང་ཕན་ཚུན་བགྲོ་གླེང་ཡང་གནང་བཞིན་ཡོད་པ་འདི་ཡང་། རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་དང་བཀའ་དྲིན་ཉག་གཅིག་ཡིན། གཞན་ཡང་འཛམ་གླིང་འདིའི་ཁ་ཚ་དགོས་གཏུགས་ཀྱི་དཀའ་ངལ་ལ་གཟིགས་ནས། ཁོང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་བཞི་ཡོངས་ཁྱབ་སུ་གསལ་བར་མཛད་པར་བརྟེན། འདིའི་ཐད་བཤད་གྲྭ་ཁག་དང་ཚོགས་སྡེ་ཁག་སོ་སོ་ནས་ཕྱི་ནང་གི་མཁས་དབང་མང་པོས་དེའི་ཐོག་བགྲོ་གླེང་མཛད་པ་སོགས་རླབས་ཆེན་གྱི་མཛད་པའི་རྒྱུན་བསྐྱངས་དང་སྐྱོང་བཞིན་པ་ཧ་ཅང་གལ་ཆེན་པོ་རེད། དེ་ལྟར་མཛད་སྒོ་འདི་དང་འབྲེལ་བའི་ཐོག་ནས་རྒྱལ་བ་ཡིད་བཞིན་ནོར་བུའི་རླབས་ཆེན་གྱི་མཛད་པ་རྒྱ་མཚོ་ལྟ་བུ་ལས་ཆུ་ཐིགས་ཙམ་ཞིག་ངོ་སྤྲོད་ཞུས་པ་ཡིན། མདོར་ན། རྒྱལ་བ་ཡིད་བཞིན་ནོར་བུས་སྤྱིར་འཛམ་གླིང་ཡོངས། ཡང་སྒོས་བོད་མི་རིགས་མཐུན་པོ་བྱེད་དགོས་པའི་བཀའ་སློབ་ཡང་ཡང་ཕེབས་ཡོད་པ་ཚང་མས་མཁྱེན་གསལ་ལྟར་རེད། དེ་ལྟར་བོད་མི་རིགས་དར་རྒྱས་ཕུན་སུམ་ཚོགས་པ་ཅིག་ཡོང་བ་དང་། རྒྱལ་བ་ཡིད་བཞིན་ནོར་བུའི་སྐུ་ཚེ་ཞབས་པད་བརྟན་པ་ཞིག་ཡོང་བའི་གཞི་རྩ་དེ། རྒྱལ་བ་ཡིད་བཞིན་ནོར་བུའི་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་རྒྱུ་དེ་ཡིན་པས། དེ་དོན་ཚང་མས་ཐུགས་ཀྱི་དཀྱིལ་དུ་འཇོག་གནང་ཡོད་པ་ཞུ། མཐའ་དོན། རྒྱལ་བ་ཡིད་བཞིན་ནོར་བུའི་སྐུ་ཚེ་ཞབས་པད་བརྟན་ཅིང་སྐུ་ཡི་གསང་མཚམས་ལ་འགལ་རྐྱེན་གྱི་ཆ་ཕྲ་མོ་ཙམ་ཡང་མི་བྱེད་པར། ལྷ་ལྡན་དག་པའི་ཞིང་། གྲུ་འཛིན་གཉིས་པ་གཞལ་མེད་ཁང་ཕོ་བྲང་པོ་ཏཱ་ལར། མི་འཇིགས་སྡུག་བསྔལ་བཏེགས་པའི་གསེར་གྱི་ཁྲི་ལ། ཞབས་ཀྱི་པདྨོ་མངོན་པར་བཀོད་དེ། བོད་གཞིས་བྱེས་ལྷན་འཛོམས་ཀྱི་གསུང་གི་བདུད་རྩི་ལ། ལོངས་སྤྱོད་པའི་སྐལ་བཟང་གི་བདེ་སྐྱིད་མྱུར་མ་མྱུར་དུ་འཆར་བའི་སྨོན་འདུན་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་ལྟ་རིན་པོ་ཆེ་དོ་རང་བཞུགས་རོགས་གནང་། མཚམས་འདི་ནས་སྐྱབས་རྗེ་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་ནས་ཨ་ནི་གདན་ས་གྲྭ་ཚང་ཁག་གི་སྐྱབས་རྗེ་མཁན་རིན་པོ་ཆེ་རྣམས་དང་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་བཅས་ཀྱིས་ལྗགས་རྩོམ་མཛད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་གོ་སྟོན་ལ་བསྟོད་རྩོམ་ཕྱོགས་བསྒྲིགས་ནོར་བུའི་ཕྲེང་བ་ཞེས་བྱ་བ་དབུ་འབྱེད་གནང་རྒྱུ་དང་། དེབ་ངོ་གནས་དེ་ཕྱི་ཟླ་7་པ་གི་ནང་ལ་ཕྱི་ལ་འགྲེམས་འཆར་འདུག། དེ་ནས་མཚམས་འདི་ནས་ད་དེ་རིང་ང་ཚོའི་རྒྱལ་བའི་སྐུའི་གོ་སྟོན་མཛད་སྒོ་འདིའི་ཐོག་གི་སྐུ་མགྲོན་གཙོ་བོ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུ་ངོ་དྲུང་ཆེ་རྣམ་པའི་ཚང་བློ་བཟང་སྦྱིན་པ་མཆོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ནས་སྩལ་བའི་གསུང་འཕྲིན་བཀའ་ཡིག་རིན་པོ་ཆེ་སྒྲོག་སྦྱང་གནང་རྒྱུ་རེད། May I now request our chief guest, སྐུ་ངོ་བློ་བཟང་སྦྱིན་པ་ལགས, the Secretary of Gaden Phorang Office, to read the message of His Holiness the Dalai Lama. དེ་རིང་འདིར་ནིའུ་ཡོག་ས་གནས་སུ་ཡང་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་ཆུང་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཐུན་མོང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་དགུང་གྲངས་90་ཐམ་པར་ཕེབས་པའི་སྐུའི་གོ་སྟོན་གྱི་མཛད་སྒོའི་ཐོག་ལ་ཡང་སྩལ་བའི་གསུང་འཕྲིན་འདི་ང་མར་སྙན་སྒྲོན་ཞུ་ཆོག་པ་ཞུ་གི་ཡིན། ཨ་རིའི་ཆོ་འཕྲུལ་སྨོན་ལམ་དང་གོ་སྟོན་གྲ་སྒྲིག་ཚོགས་པའི་ཚོགས་མི་ཡོངས་ལ། ད་ལམ་ཁྱེད་ཚོས་ནིའུ་ཡོག་དང་མི་ནི་སོ་ཊ། ཀེ་ལི་ཧྥོར་ནི་ཡ་བཅས་སོ་སོར་ཆོ་འཕྲུལ་སྨོན་ལམ་ཉིན་གསུམ་རེ་འཚོགས་པའི་དགེ་བའི་རྨང་གཞིའི་ཐོག་དོན་གཅོད་ཁང་དང་ཟུང་འབྲེལ་གྱིས་ངོས་ཕྱི་ལུགས་བགྲང་བྱ་ 90ར་སོན་པ། དེའི་རིང་སྤྱིར་སངས་རྒྱས་ཀྱི་བསྟན་པ་དང་ཡང་སྒོས་བོད་གངས་ཅན་པའི་བསྟན་སྲིད་མི་རིགས་རིག་གཞུང་དང་བཅས་པ་རྒྱུན་གནས་ཡོང་ཐབས་སུ་འབད་པ་ཆེ་བསྐྱེད་ཀྱིས་ཞབས་འདེགས་བསྒྲུབས་པ་ཚོར་ཤེས་ཀྱིས་བཀའ་དྲིན་རྗེས་དྲན་དང་གོ་སྟོན་རིང་འཚོའི་རྟེན་འབྲེལ་དགའ་སྟོན་གྱི་བྱེད་སྒོ་སྤེལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཆོ་འཕྲུལ་སྨོན་ལམ་ནི་སྔར་རྒྱ་གར་གྱི་གྲོང་ཁྱེར་མཉན་ཡོད་དུ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་མུ་སྟེགས་ཀྱི་སྟོན་པ་དྲུག་རྫུ་འཕྲུལ་གྱིས་ཚར་བཅད་པའི་རྗེས་དྲན་གྱི་དུས་སྟོན་ཞིག་ཡིན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་གལ་ཆེར་གཟིགས་ཏེ་རབ་བྱུང་བདུན་པའི་ས་གླང་1409ལོར་ལྷ་ལྡན་གཙུག་ལག་ཁང་དུ་ཆོ་འཕྲུལ་སྨོན་ལམ་ཆེན་མོ་གསར་འཛུགས་གནང་སྟེ། ལྷ་ཆོས་མི་ཆོས་དགེ་འདུན་ཁྲི་ཕྲག་ལ་བསྙེན་བཀུར་གྱིས་སངས་རྒྱས་ཀྱི་བསྟན་པ་རྒྱས་ཤིང་འགྲོ་བ་བདེ་བའི་ཐབས་ཚུལ་ཕྱག་བཞེས་མཛད་ཡོད། བོད་དུ་རྒྱ་དམར་གྱི་དུས་འགྱུར་རྗེས་སྨོན་ལམ་ཚོགས་རྒྱུན་བཅད་པ། ཀུན་གཟིགས་པཎ་ཆེན་རིན་པོ་ཆེས་ཐབས་མཁས་ཀྱིས་མཛད་པས་བོད་མེ་སྟག་1986ལོར་བསྐྱར་གསོ་གནང་སྟེ་ལོ་གསུམ་ཙམ་ཚོགས་ཐུབ་པ་བྱུང་། རང་རེ་བཙན་བྱོལ་ཁྲོད་སྨོན་ལམ་ཆེན་མོའི་སྲོལ་བཟང་རྒྱུན་འཛིན་གྱིས་ཡུལ་དུས་དང་བསྟུན། འདི་ག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དང་རིས་མེད་གདན་ས་དགོན་ཁག་བཅས་སོ་སོར་ཚོགས་དང་འཚོགས་བཞིན་ཡོད་པ་དགེ་བའི་རྒྱུ་བྱེད་ཀྱི་བསོད་ནམས་རླབས་པོ་ཆེ་བསགས་པ་རྗེས་སུ་ཡི་རང་གི་གནས་ཡིན། བོད་མི་རིགས་ནི་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ཐུགས་རྗེའི་དཔྱང་ཐག་གིས་འཛིན་པའི་ཆབ་འབངས་ཤིག་ཡིན་ཞིང་། མཁས་མཛངས་རྟུལ་ཕོད་ཀྱི་མི་རབས་གོང་མའི་ཆོལ་གསུམ་དམ་ལ་གཅིག་གྱུར་གྱི་རླབས་ཆེན་བསམ་བློ། ད་ལྟའི་མི་རབས་ནས་རྒྱུན་འཛིན་གྱིས། ངོས་ཀྱི་སེམས་བསྐྱེད་དམ་བཅའ་བཞིའི་ཐོག་རང་ནུས་གང་ཡོད་ཀྱིས་རྒྱབ་སྐྱོར་ཧུར་བསྐྱེད་བྱ་རྒྱུ་ནི་ངོས་རིང་འཚོའི་ལེགས་སྐྱེས་ཆེ་ཤོས་ཤིག་ཡིན་པས་དེ་ལུགས་ཡིད་འཇགས་འཚལ། ཀུན་དགའི་སྨོན་ལམ་བཅས་ཤཱཀྱའི་དགེ་སློང་ཆོས་སྨྲ་བ་ཏཱ་ལའི་བླ་མས་རབ་བྱུང་17པའི་ཤིང་སྦྲུལ་ཟླ་བ་དང་པོའི་ཚེས་6་ཕྱི་ལོ་1925ཟླ་བ་3པའི་ཚེས་5ལ། ད་ག་ཡིན། དེ་ནས་མཚམས་འདི་ནས་ང་ཚོའི་བྱང་ཨ་མི་རི་ཀའི་ནང་གི་སྐུ་ཚབ་དོན་གཅོད་སྐུ་ངོ་རྣམ་རྒྱལ་མཆོག་གྲུབ་མཆོག་ནས་ནིའུ་ཡོག་གྲོང་ཁྱེར་གྱི་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་ལྕམ་ཇུ་ལི་ཝང་མཆོག་ལ་ད་ནིའུ་ཡོག་ནང་ཡོད་པའི་བོད་རིགས་དང་ཧི་མ་ལ་ཡ་གཙོ་བོར་གྱུར་བའི་སྐྱབས་བཅོལ་བའི་ཆེད་དུ་སྤྱི་ཚོགས་ལས་དོན་ཧུར་ཐག་གནང་པ་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་རྒྱུ་གི་གཟེངས་བསྟོད་ཕྱག་འཁྱེར་འབུལ་རྒྱུ་རེད། ཡིན་ན་ཡང་ལྕམ་ཇུ་ལི་ཝང་ལས་བྲེལ་གྱི་ཐོག་ནས་ད་ལྟ་ཕེབས་ཐུབ་མི་འདུག་དེ་ཡིན་དུས་ང་ཚོའི་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་སྐལ་བཟང་ཚེ་རིང་ལགས་ཀྱིས་ད་ལྟ་གཟེངས་རྟགས་དེ་བཞེས་རོགས་གནང་། May I now request Representative Dr. Namgyal Choedup to present a certificate of appreciation to New York City Council Member Julie Won for her dedicated service to Tibetan and Himalayan communities in this great city. She couldn't be here today, so we request our President, Kesang Tsering la, to take the prize on her behalf. རྣམ་པ་ལྷན་རྒྱས་ཚང་མ་ལ་ཞུ་ཡས་ལ། ད་ང་རང་ཚོ་དུས་རྟག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་བསྡད་དེ་རེད། བོད་པ་ལ་ཡང་རྒྱབ་སྐྱོར་བྱེད་མཁན་ཚོ་བོད་པ་ལ་དགའ་དྲགས་པ་དང་རྒྱ་ནག་ལ་སྡུག་དྲགས་པ་མ་རེད། བདེན་པ་དང་དངོས་གནས་ཅིག་རང་དབང་ལ་རྒྱབ་སྐྱོར་བྱེད་མཁན་རེད་གསུང་གི་ཡོད་རེད་དུས་རྟག་ཏུ། ཨ་ནི་ད་ལྟ་དེ་ཨ་རིའི་ནང་ལ་སྲིད་འཛིན་གསར་པ་སླེབས་བྱས་ད་འཕོ་འགྱུར་མང་པོ་ཅིག་འགྲོ་གི་ཡོད་རེད་དེ། ང་རང་ཚོ་དོ་སྣང་གནང་བས་ན་ཕྱི་སྲིད་ལས་ཁུངས་ཀྱིས་ཁ་སང་ལོ་གསར་ཉིན་མོ་དེ་བསྒྲགས་གཏམ་ཅིག་ཡོད་རེད། དེ་ག་ནང་བཞིན་ད་ལྟ་ཕྱི་སྲིད་བློན་ཆེན་མར་ཀོ་རུ་བིའོ་གིས་སྐུ་ངོ་སྲིད་སྐྱོང་ལ་ཕུལ་བའི་གི་ཕྱག་བྲིས་ནང་ལ་ད་ལྟའི་ཆ་ལ་ཡང་དངོས་གནས་ཅིག་ཨ་རི་གིས་བོད་ཐོག་ལ་རྒྱབ་སྐྱོར་བྱེད་པ་དེ་ལོ་ད་བཅུ་ཕྲག་མང་པོ་ཅིག་རིང་ལ་བདེན་པ་ལ་རྒྱབ་སྐྱོར་བྱེད་པ་མཚོན་གྱི་ཡོད་པ་དེ་གི་དངོས་གནས་ཅིག་རྩ་ཆེན་པོ་ཆགས་བསྡད་འདུག་ད་ད་ལྟ་ཡིན་པ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཅིག་གཉིས་ཕན་དབུ་མའི་ལམ་གྱི་ངོས་ནས་རེད། ད་ག་ནང་བཞིན་བོད་རྒྱའི་དཀའ་རྙོག་སེལ་དེ་གྲོས་མོལ་གྱི་ལམ་ནས་ད་ཅིག་མི་བསད་མི་གཏུབ་བྱས་བྱས་བཀའ་མོལ་གནང་ཡ་འདི་ལ་ཡ་ད་ཕྱིའི་རྒྱལ་ཁབ་ཚོ་གི་རིན་ཐང་འདི་གང་ཚོ་ཡོད་ཡོང་དུས་ཆབ་སྲིད་ཀྱི་འགྱུར་བ་དེ་རྟག་པ་བརྟན་པ་མེད་ནས་འགྱུར་བ་འགྲོ་གི་ཡོད་རེད། ད་ང་ཚོ་ད་ཅིག་འགན་འཁྱེར་བྱས། མངར་ཟས་མཆོད་པ་འབུལ་རྒྱུ་དང་མངར་ཟས་འབུལ་བའི་སྐབས་སུ། ད་ལྟ་ང་ཚོ་གོ་ད། གོ་ད། གོ་ད། ད་ལྟ་འདི་ཕྲུ་གུ་90་ཡོད་པ། ང་ཚོའི་མདའ་ནང་བོད་ཡིག་སློབ་གྲྭ་གི་སློབ་ཕྲུག་གྲངས་90་ཐམ་པ་གི་རྟེན་འབྲེལ་གྱི་གླུ་གཞས་འབུལ་ཡ་དེ། ད་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་90་ལ་ཕེབས་པ་དེ་ལ་ཨ་ནི་རྟེན་འབྲེལ་གྱི་མཚོན་དོན་རེད་ཤག 90 students from Danang School represent the 90th birth year of His Holiness the Dalai Lama. སྐུ་ངོ་དོན་གཅོད། ད་ལྟ་འདི་མངར་ཟས་ཕར་གཏུབ་གནང་མཁན་ལ། ང་ཚོའི་སྐྱབས་རྗེ་ཤར་བྱང་ཆོས་རྗེ་རྣམ་པ་གཉིས་དང་ད་ག་ནང་བཞིན་གྱི་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ངེས་སྟོན་པའི་རིས་སུ་མ་ཆད་པའི་ད་ལྟ། ད་ལྟ་འདི་མངར་ཟས་གཏུབ་གནང་མཁན་ང་ཚོའི་སྐྱབས་རྗེ་ཤར་བྱང་ཆོས་རྗེ་རྣམ་པ་གཉིས་དང་དེ་ནས་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ངེས་སྟོན་པ་ད་ག་ནང་བཞིན་གྱི་དགའ་ལྡན་ཕོ་བྲང་གི་སྐུ་ཚབ་ཨ་ནི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཚང་མ་གང་ཡར་ཕེབས་རོགས་གནང་། For the cake cutting ceremony, may I request His Eminence Shartse Choeje Rinpoche and His Eminence Shangtse Choeje Rinpoche, Secretary of Private Office of His Holiness the Dalai Lama and President of International Gelug Association and Representative Dr. Namkye Choedrup la. ཐུགས་རྗེ་ཆེ་ཞུ་གི་ཡིན། ག་དུས་བཀྲམ། ལགས་སོ། ད་ལྟ་མངར་ཟས་དེ་མི་མང་གི་ནང་ལ་མར་བཀྲམ་གི་ཡིན་གསུངས་སོང་། ལགས་སོ་ལགས་སོ། དེ་ནས་སྐུ་མགྲོན་ཁག་གི་མདུན་དུ་བ་ལ་ད་ལྟ་ཐུག་དང་དེ་ཚོ་བཤམ་ཡ་མ་རེད། མཆོད་ཡ་རེད་གསུང་གི་འདུག་མཆོད་ར་ན། ལགས་སོ། དེ་ནས་ད་ལྟ་མཚམས་འདི་ནས་ང་ཚོ་སྐུའི་གོ་སྟོན་གོ་སྒྲིག་པ་ཨ་རིའི་ཆོ་འཕྲུལ་སྨོན་ལམ་ཚོགས་པ་ནས་བཟོ་སྒྲིག་ཞུས་པའི་ད་ལྟ་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་སྙིང་བསྡུས་ཀྱི་གློག་བརྙན་ཅིག་གཟིགས་འབུལ་ཞུ་གི་ཡིན། As we distribute this cake, we will present a documentary, short documentary film about His Holiness the Dalai Lama's life, produced by US Chotrul Monlam Association. རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོའི་མཛད་རྣམ་སྙིང་བསྡུས། ཕྱི་ལོ་1935་ལོའི་ཕྱི་ཟླ་7་པའི་ཚེས་6་ཉིན་གྱི་ཞོགས་པ་ཞིག་ལ། མདོ་སྨད་ཀྱི་ས་ཆ་ཉམས་དགའ་བ་སྟག་འཚེར་གྲོང་དུ། དྭངས་གསལ་གྱི་ནམ་མཁའ་གཡའ་དག་པའི་འོག་ཏུ། སྐྱེས་མཆོག་དམ་པ་ཞིག་ངོ་མཚར་བའི་ལྟས་དུ་མ་དང་བཅས། འཇིག་རྟེན་འདིར་ཞབས་སོར་འཁོད། སྐུ་ན་ཆུང་ངུའི་མཚན་ལ་ལྷ་མོ་དོན་གྲུབ་ཅེས་གསོལ་ཞིང་། ཡབ་ཡུམ་གཉིས་ཀྱི་བྱམས་བརྩེའི་པང་དུ་བསྐྱངས་པའི་བྱིས་པ་དེ་ནི། དེང་གི་དུས་སུ་འཛམ་གླིང་ནང་སྙན་གྲགས་ཤིན་ཏུ་ཆེ་བའི་འཇིག་རྟེན་ཞི་བདེའི་དེད་དཔོན་ཆེན་པོར་གྱུར། བྱིས་པ་དེ་དགུང་ལོ་2་ལ་སོན་སྐབས། དམ་པའི་རང་རྟགས་ཆེས་ཆེར་མངོན་ནས། བོད་ཀྱི་རྒྱལ་དབང་སྐུ་ཕྲེང་13་པ་ཆེན་པོའི་ཡང་སྲིད་དུ་ངོས་འཛིན་ཞུས། སྐུ་ན་ཆུང་དུས་ནས་ཐུགས་རིག་བཀྲ་ཞིང་། གཤིས་རྒྱུད་བཟང་བ། གཞན་ལ་བྱམས་བརྩེའི་འཛུམ་མདངས་སྟོན་པ་དང་། ཞི་དུལ་བག་ཡོད་ཀྱི་རང་གཤིས་ལྡན་པ་ཞིག་ཏུ་སྣང་། དགུང་གྲངས་5་ནས་བཟུང་། གང་ཉིད་ཀྱི་ཡོངས་འཛིན་གླིང་རིན་པོ་ཆེ་དང་། ཁྲི་བྱང་རིན་པོ་ཆེ་རྣམ་གཉིས་ཀྱི་སྐུ་མདུན་ནས། ཐོག་མར་བོད་ཡིག་འབྲི་ཀློག་དང་། བོད་ཀྱི་རིག་གནས་ཆེ་ཆུང་། ལྷག་པར་གཞུང་ཆེན་བཀའ་པོད་ལྔར་གསན་བསམ་སློབ་གཉེར་དབུ་འཛུགས་མཛད། རིམ་བཞིན་རྩོད་གྲྭའི་ཚོགས་དབུར་ཞུགས་ཏེ་དགེ་བཤེས་རྣམས་དང་ལྷན་དུ་རྟགས་གསལ་གཏོང་གནང་བ་སོགས་འཆད་རྩོད་རྩོམ་གསུམ་གྱི་ཡོན་ཏན་ཐུགས་སུ་ཆུད་པར་མཛད། དགུང་གྲངས་25་ཐོག་ལྷ་ལྡན་སྨོན་ལམ་ཆེན་མོའི་གྲྭ་སྐོར་དམ་འཇོག་གནང་ནས་དགེ་བཤེས་ལྷ་ལྡན་རབ་འབྱམས་སྨྲ་བའི་མཚན་རྟགས་བཞེས། དེ་རྗེས་གསང་སྔགས་རྡོ་རྗེ་ཐེག་པའི་གཞུང་ལུགས་ལ་གསན་བསམ་མཛད་དེ། མདོ་སྔགས་རིག་གནས་དང་བཅས་པར་མཁས་པའི་ཡང་རྩེར་སོན། ཕྱི་ལོ་1940། བོད་འབངས་ཡོངས་ཀྱི་སྐྱབས་མགོན་དམ་པར་ཕོ་བྲང་པོ་ཏཱ་ལའི་གསེར་ཁྲིར་མངའ་གསོལ་ཞུས། སྐུ་ན་ཆུང་ཡང་། ཉི་མ་ལ་ཁའི་བོད་ཀྱི་ཆོས་སྲིད་ལུགས་གཉིས་ཀྱི་ཐུགས་འགན་བདག་གིར་བཞེས་ཏེ། ཕྱི་ལོ་1954་ལོར་རྒྱལ་བ་ཡབ་སྲས་རྣམ་གཉིས་རྒྱ་ནག་དང་། ཕྱི་ལོ་1956་ལོར་སླར་ཡང་རྒྱ་གར་དུ་ཕེབས་ནས། བོད་དང་ཁྱིམ་མཚེས་རྒྱལ་ཁབ་ཆེ་ཤོས་གཉིས་ཀྱི་དཔོན་རིགས་དང་མཇལ་འཕྲད་གནང་ནས། བོད་མི་རིགས་ཀྱི་ཛ་དྲག་གནད་དོན་སྐོར་གསུང་གླེང་མང་དུ་གནང་། འོན་ཀྱང་། བོད་འབངས་སྤྱི་མཐུན་གྱི་བསོད་ནམས་ཡོངས་སུ་ཟད་དེ། དུས་རབས་20་པའི་ལོ་རབས་50་ནང་། གློ་བུར་དུ་བོད་ས་ཡོངས་རྫོགས་རྒྱ་དམར་གྱི་བཙན་འཛུལ་འོག་ཏུ་ཚུད་དེ། རང་དབང་གི་སྣང་བ་རིམ་བཞིན་ནུབ། བོད་མི་ས་ཡ་མང་པོ་སྡུག་གི་མུན་དོང་ནང་དུ་ལྷུང་སྟེ། མིག་ཆུ་བཞུར་བའི་དུས་སྐབས་ཤིག་བྱུང་། 1959། ཟླ་བ་3་པའི་ཚེས་17་གྱི་མཚན་མོར། ལྷ་ས་ནོར་བུ་གླིང་གའི་ཕོ་བྲང་ནས་བོད་དམག་དཀྱུས་མ་ཞིག་གི་ཆས་གོས་བསྣམས་ཏེ། ཉིན་མཚན་ལྟོས་མེད་རི་བོ་ཧི་མ་ལ་ཡའི་བྲག་རི་གཡང་གཟར་བརྒལ་ནས་རྒྱ་གར་འཕགས་པའི་ཡུལ་དུ་བཙན་བྱོལ་ལ་ཆིབས་བསྒྱུར་བསྐྱངས། སྐབས་དེར་རྒྱ་གར་གཞུང་དམངས་གཉིས་ཀྱིས་དད་གུས་ཚད་མེད་དང་བཅས་ཕེབས་བསུ་ཞུས། དུས་དེ་ནས་རྒྱ་གར་ཧི་མ་ཅལ་མངའ་སྡེའི་བཞུགས་སྒར་རྡ་རམ་ས་ལར་གཏན་དུ་བཞུགས། ས་གནས་དེ་ནི་བོད་མི་ས་ཡ་དྲུག་གི་སེམས་ཤུགས་དང་རེ་བའི་འབྱུང་ཁུངས་སུ་གྱུར། བཙན་བྱོལ་དུ་ཕེབས་རྗེས་ཐོག་མར་བོད་མིའི་ཤེས་ཡོན་དང་། ཆོས་དང་རིག་གཞུང་སྲུང་སྐྱོབ། མི་མང་གི་འཕྲོད་བསྟེན་དང་འཚོ་ཐབས་སླར་གསོ། མང་གཙོའི་ལམ་སྲོལ་གསར་གཏོད་སོགས་ཀྱི་ལྟེ་གནས་ཁག་གསར་འཛུགས་གནང་བ་དང་། ཆབ་སྲིད་ཀྱི་ཐོག་ལའང་འཛམ་གླིང་གི་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམས་དང་མཇལ་འཕྲད་གནང་སྟེ་བོད་དོན་གྱི་གནས་སྟངས་གསལ་བཤད་གནང་། རྒྱ་གར་གྱི་སྲིད་བློན་ནེ་རུ་དང་ལྷན་དུ་བོད་མིའི་བཙན་བྱོལ་གཞུང་གི་སྒྲོམ་གཞི་གསར་འཛུགས་དང་། བོད་མི་སྐྱབས་བཅོལ་བ་རྣམས་ཀྱི་འཚོ་གནས་སྐོར་བཀའ་གྲོས་མཛད་དེ། རྒྱ་ཆེའི་གྲུབ་འབྲས་སྨིན་པ་སོགས་ཀྱི་རླབས་ཆེའི་མཛད་པ་བསྐྱངས། བོད་རྒྱའི་དཀའ་རྙོག་སེལ་ཐབས་སུ་དབུ་མའི་ལམ་གྱི་སྲིད་བྱུས་གསར་གཏོད་མཛད། སྲིད་བྱུས་འདིའི་དམིགས་ཡུལ་ནི། བོད་མི་རིགས་ཀྱི་ངོ་བོ་དང་། ཆོས་དང་རིག་གཞུང་། སྐད་ཡིག་གོམས་གཤིས་བཟང་པོ་བཅས་སྲུང་སྐྱོབ་ཐུབ་པ་དང་། རྒྱ་ནག་གཞུང་དང་ཞི་མོལ་གྱི་ལམ་ནས་བོད་མི་མང་གི་མངོན་འདོད་སྒྲུབ་ཐབས་གནང་རྒྱུ་དེ་ཡིན། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེ་ནི། འཚེ་མེད་ཞི་བ་དང་། ཕན་ཚུན་གཉིས་ཀར་ཁེ་ཕན་ཡོད་པ། ཡུན་རིང་གནས་ཐུབ་པའི་ཐབས་ལམ་ཞིག་ཡིན་པས། རྒྱལ་སྤྱིའི་ནང་བསྔགས་བརྗོད་ཆེན་པོ་ཐོབ། ལོ་ལྟར་བཞུགས་སྒར་རྡ་རམ་ས་ལ་གཙོ་བོར་བྱས་པའི་ཨ་རི་དང་། ཡོ་རོབ། ཨེ་ཤི་ཡ་སོགས་འཛམ་གླིང་ཡུལ་གྲུ་གང་སར་དུས་འཁོར་དབང་ཆེན་དང་། སྤྱོད་འཇུག་སོགས་མདོ་སྔགས་ཟུང་འབྲེལ་གྱི་ཆོས་འཁོར་རྒྱ་ཆེར་བསྐོར་གནང་ནས། གདུལ་བྱ་སོ་སོའི་བློ་དང་འཚམ་པའི་ལམ་སྟོན་མཛད་དེ། འཛམ་གླིང་ནང་གི་སྐྱེ་བོ་གྲངས་ལས་འདས་པ་ཞི་བདེ་དང་བྱམས་བརྩེའི་ལམ་བཟང་ལ་ཁྲིད་པར་མཛད། དེ་ལྟར་ཆོས་སྲིད་ཀྱི་མཛད་པས་འཚེ་མེད་ཞི་བའི་ལམ་ནས་འགྲོ་བ་མིའི་རང་དབང་དང་། ཆོས་ལུགས་མཐུན་སྒྲིལ་གྱི་ཆེད་དུ་སྐུ་ངལ་བསྐྱོན་པའི་རླབས་ཆེན་མཛད་རྗེས་ལ་ཡིད་རངས་ཏེ། ཕྱི་ལོ་1989ལོར་འཛམ་གླིང་ནང་སྙན་གྲགས་ཆེ་ཤོས་ཀྱི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པ་དང་། དེ་བཞིན་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་དང་། འཇར་མན་གྱི་བྱམས་བརྩེའི་འོད་སྣང་གི་གཟེངས་རྟགས། ཁེ་ན་ཌའི་མི་སེར་གྱི་ཆེ་བསྟོད་ཕྱག་འཁྱེར། ཧྥ་རན་སི་མི་སེར་གྱི་ཆེ་བསྟོད་རྟགས་མ་སོགས་རྒྱལ་སྤྱིའི་གཟེངས་རྟགས་བརྒྱ་ཕྲག་ལ་འབུལ་བཞེས་མཛད། འོན་ཀྱང་། ཁོང་གིས་རྒྱུན་དུ་བཀའ་སློབ་གནང་དོན། གཟེངས་རྟགས་འདི་དག་ནི་བོད་མི་ས་ཡ་དྲུག་གི་འཚེ་མེད་ཞི་བའི་འཐབ་རྩོད་ལ་ངོས་འཛིན་གནང་བ་ཞིག་ཡིན་པས། གཟེངས་རྟགས་འདི་དག་གི་བདག་པོ་ངོ་མ་ནི་བོད་མི་མང་ཡིན་ཞེས་གསུངས། ༸གོང་ས་མཆོག་གིས་གནའ་རབས་ནས་དར་བའི་ནང་པའི་ལྟ་གྲུབ་དང་། དེང་རབས་ཀྱི་ཚན་རིག་བར་ཟམ་པ་གསར་པ་ཞིག་བཙུགས་གནང་མཛད། འཛམ་གླིང་གི་ཚན་རིག་པ་མཁས་དབང་ཁག་དང་ལྷན་དུ་སེམས་དང་ཚེ་སྲོག་གི་གནད་དོན་སྐོར་བགྲོ་གླེང་མཛད་དེ། ལོ་ངོ་སྟོང་ཕྲག་རིང་བོད་ཀྱི་དགོན་སྡེ་ཁག་ཏུ་བདག་གཅེས་བྱས་པའི་སེམས་ཀྱི་རིག་པའི་རྣམ་གཞག་རྣམས། དེང་རབས་ཀྱི་ཚན་རིག་དང་ཟུང་དུ་འབྲེལ་བའི་ཉམས་ཞིབ་གསར་པ་ཞིག་དབུ་འཛུགས་གནང་། དེ་ལ་བརྟེན་ནས་ནུབ་ཕྱོགས་ཀྱི་ཚན་རིག་པ་མང་པོས་ནང་པའི་ལྟ་གྲུབ་ལ་དོ་སྣང་གསར་པ་ཞིག་སླེབས་ཏེ། ནང་སེམས་ཀྱི་ཞི་བདེ་དང་བྱམས་བརྩེའི་ཉམས་ལེན་ལ་ཞིབ་འཇུག་བྱེད་འགོ་བཙུགས། འདས་པའི་ལོ་རྒྱུས་ནང་། བོད་ཀྱི་དགེ་བཤེས་ཀྱི་མཚན་རྟགས་ནི་སྐྱེས་པ་ཁོ་ནར་ཐོབ་ཀྱི་ཡོད་ཀྱང་། ༸གོང་ས་མཆོག་གིས་བུད་མེད་རྣམས་ལའང་མཐོ་རིམ་ཤེས་ཡོན་གྱི་གོ་སྐབས་འདྲ་མཉམ་དགོས་པའི་དགོངས་བཞེས་ཀྱིས། ཕྱི་ལོ་2012ལོར་དགེ་བཤེས་མའི་མཚན་རྟགས་གསར་གཏོད་མཛད། དེ་བཞིན་དགེ་སློང་མའི་སྡོམ་རྒྱུན་སླར་གསོའི་ཐད་ལའང་ཉམས་ཞིབ་མཛད་དེ། བུད་མེད་རྣམས་ལ་ཆོས་ཕྱོགས་ནས་སྐྱེས་པ་དང་འདྲ་མཉམ་གྱི་གོ་སྐབས་ཐོབ་ཐབས་སུ་སྐུ་ངལ་བསྐྱོན། ད་བར་འཛམ་གླིང་ནང་གི་སྟོབས་ཆེན་རྒྱལ་ཁབ་ཕལ་མོ་ཆེའི་དབུ་ཁྲིད་རྣམས་དང་མཇལ་འཕྲད་གནང་། དེ་བཞིན་ཡེ་ཤུའི་བླ་ཆེན་པོབ་དང་། ཁ་ཆེའི་བླ་ཆེན། ཧིན་རྡུའི་བླ་ཆེན་སོགས་ཆོས་ལུགས་ཁག་གི་དབུ་ཁྲིད་རྣམས་དང་མཇལ་འཕྲད་གནང་སྟེ། ཆོས་ལུགས་མཐུན་སྒྲིལ་གྱི་ལམ་སྲོལ་གསར་པ་ཞིག་གསར་གཏོད་མཛད། གཞན་ཡང་། འཛམ་གླིང་ནང་གི་མཐོ་སློབ་སྙན་གྲགས་ཅན་ཧར་ཝརཌ། ཨོགས་ཕོརޑ། སི་ཊན་ཕོརޑ་སོགས་ནས་ཆེ་བསྟོད་མཚན་གནས་མང་པོ་ཕུལ་བ་དང་། ལྷག་པར་དུ་ཚན་རིག་དང་ལྟ་གྲུབ། ཆོས་ལུགས་རིག་པ། སྲིད་དོན་འཛིན་སྐྱོང་སོགས་ཀྱི་མཁས་དབང་གི་མཚན་གནས་ཀྱང་བཞེས། དེ་ལྟར། གནའ་དེང་གི་ཤེས་བྱའི་གནས་ལ་མཁྱེན་རྒྱ་ཡངས་པོ་མངའ་བ་དང་། བོད་ཀྱི་ནང་པའི་ལྟ་གྲུབ་དང་དེང་རབས་ཀྱི་ཤེས་ཡོན་ཟུང་འབྲེལ་གྱིས་འགྲོ་བ་མིའི་བདེ་སྐྱིད་སྒྲུབ་པའི་ཐབས་ལམ་གསར་པ་ཞིག་བཏོན་གནང་མཛད། བོད་ནང་གི་བོད་མི་ཚོས་སོ་སོའི་ཚེ་སྲོག་ལ་ཉེན་ཁ་ཆེན་པོ་ཡོད་བཞིན་དུ། ཁོང་གི་སྐུ་པར་ཉར་ཚགས་བྱེད་པ་དང་། ཁོང་གི་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་གསོལ་འདེབས་ཞུ་བ། གྲོང་གསེབ་ཁག་ཏུ་ཞིང་པ་རྣམས་ཀྱིས་ཞིང་ལས་ཀྱི་སྐབས་སུའང་ཁོང་གི་མཚན་སྔགས་བཟླས་པ་དང་། རི་ཁུལ་དུ་འབྲོག་པ་རྣམས་ཀྱིས་རྩྭ་ཐང་སྟེང་དུ་མ་ཎི་འདོན་བཞིན་ཁོང་གི་ཞབས་བརྟན་གསོལ་འདེབས་ཞུ་བ། བོད་ས་སྟོད་སྨད་བར་གསུམ་དུ་ཁོང་གི་བཀའ་སློབ་རྣམས་ཁྱབ་གདལ་དུ་ཕྱིན་ནས། མདོར་ན། བཙན་འོག་ཏུ་ཡོད་པའི་བོད་མི་ཡོངས་ཀྱི་སེམས་གཏིང་ན། རྒྱལ་བ་རིན་པོ་ཆེར་བཅོས་མིན་གྱི་དད་གུས་དང་། དུས་ནམ་ཡང་ཁོང་གི་ཞལ་མཇལ་གསུང་ཐོས་ཡོང་རྒྱུར་རེ་སྒུག་དང་སྨོན་འདུན་ཞུ་བཞིན་ཡོད། ཕྱི་ལོ་2011་ལོར་བོད་མིའི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མང་གཙོའི་ལམ་ནས་འོས་འདེམས་བྱས་པའི་དབུ་ཁྲིད་ལ་རྩིས་སྤྲོད་མཛད། དེ་ནས་སྐུ་ངལ་འཛེམས་མེད་ཀྱིས་འཛམ་གླིང་ཞི་བདེ་དང་། འགྲོ་བ་མིའི་བདེ་སྐྱིད་ཀྱི་གཞི་རྩར་དམིགས་པའི་དགོངས་པ་ཐུགས་བསྐྱེད་དམ་བཅའ་ཆེན་པོ་བཞི་སྟེ། འགྲོ་བ་མིའི་བཟང་སྤྱོད་གོང་མཐོར་གཏང་རྒྱུ་དང་། ཆོས་ལུགས་ནང་ཕན་ཚུན་མཐུན་སྒྲིལ་གོང་འཕེལ་གཏོང་རྒྱུ། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱ་རྒྱུ། རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་གནང་ཐབས་བཅས་སུ་རྒྱལ་སྤྱིའི་ནང་ཕེབས་བསྐྱོད་དང་། གསུང་ཆོས་བཀའ་སློབ་སྩལ་བ་སོགས་མཛད་པ་རྒྱ་ཆེར་བསྐྱངས་དང་སྐྱོང་མུས་ཡིན། མདོར་ན། ༸གོང་ས་མཆོག་ནི་འཛམ་གླིང་ནང་སྐྱེ་བོ་ས་ཡ་མང་པོའི་དད་གུས་ཐོབ་ཅིང་སེམས་ཀྱི་གཏིང་ནས་བཀུར་བའི་བླ་ན་མེད་པའི་འཛམ་གླིང་ཞི་བདེའི་ལམ་སྟོན་གྱི་སྐྱེས་བུ་དམ་པ་ཞིག་ཡིན། དེ་བས། བོད་མི་ས་ཡ་དྲུག་གི་མགོན་སྐྱབས་དཔུང་གཉེན་དང་། བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་དང་། མི་རིགས་ཀྱི་ངོ་བོ་མཚོན་པར་བྱེད་པའི་དབུ་ཁྲིད་གཅིག་པུ་དེ་ཡིན། ད་ཆ། ཁོང་དགུང་གྲངས་90་ར་ཕེབས་ཀྱང་། སྐུ་ངལ་འཛེམས་མེད་ཀྱིས་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་གར་ནང་གི་བོད་མིའི་གཞིས་ཆགས་ཁག་ལ་ཆིབས་བསྒྱུར་བསྐྱངས་ཏེ། མི་མང་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་དང་སྩོལ་བཞིན་ཡོད། ཁོང་གིས་སྐྱེ་བོ་ཀུན་ལ་མཆོག་དམན་དང་དབུལ་ཕྱུག་སོགས་ཀྱི་དབྱེ་བ་མེད་པར། རྒན་གཞོན་བར་གསུམ་ལ་ཕྱག་བརྐྱང་བ་དང་འཛུམ་མདངས་སྟོན་པ། བྱམས་སྐྱོང་གི་གསུང་གླེང་གནང་སྟེ། མི་རེ་ངོ་རེར་དམིགས་བསལ་གྱི་སེམས་ཤུགས་དང་སྤོབས་པ་རེ་སྦྱིན་པར་མཛད། ད་ཆ་སྐུ་ན་ཤིན་ཏུ་བགྲེས་ཀྱང་། གཞན་ཕན་གྱི་ལྷག་བསམ་དང་བྱམས་བརྩེའི་ཐུགས་འདུན་ནམ་ཡང་དོར་མྱོང་མེད། ཁོང་གི་སྐུ་ཚེའི་ལོ་རྒྱུས་ནི་འཛམ་གླིང་འདིའི་ནང་བྱུང་བའི་ངོ་མཚར་ཅན་གྱི་རྣམ་ཐར་ཞིག་ཡིན། ཁོང་ནི་འཚེ་མེད་ཞི་བ་དང་། བྱམས་བརྩེ། བཟོད་བསྲན། ཆོས་ལུགས་མཐུན་སྒྲིལ། འགྲོ་བ་མིའི་བཟང་སྤྱོད་བཅས་ཀྱི་ལམ་སྟོན་པ་ཆེན་པོ་ཞིག་ཡིན། ང་ཚོས་སྙིང་ཁོང་རུས་པའི་གཏིང་ནས་༸གོང་ས་༸སྐྱབས་མགོན་རྒྱལ་དབང་ཡིད་བཞིན་ནོར་བུའི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། རླབས་ཆེན་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། འཛམ་གླིང་སྤྱི་ལ་སྨན་པའི་རྣམ་དཀར་མཛད་འཕྲིན་རྣམས་སྔར་ལས་ཀྱང་དར་ཞིང་རྒྱས་པའི་སྨོན་འདུན་གསོལ་འདེབས་ཞུ་རྒྱུ་ཡིན། གུས་འབངས་བྱང་ཨ་རིའི་ཆོ་འཕྲུལ་སྨོན་ལམ་ཚོགས་པ་ནས་གུས་ཕྱག་གྲངས་མེད་དང་བཅས། ཕྱི་ལོ་2025་ལོའི་ཆོ་འཕྲུལ་དུས་ཆེན་ཉིན་ལ། གི་གོ་སྟོན་མཛད་སྒོ་གོ་སྒྲིག་གནང་མཁན་བློ་བཟང་རྡོ་རྗེ་ལགས་ནས་ཐུགས་རྗེ་ཆེ་གསུང་བཤད་གནང་གི་རེད། May I now call upon Venerable Lobsang Dorji to deliver thank you speech on behalf of organizing committee. འགྲོ་བ་ལྷ་དང་བཅས་པའི་མ་འདྲིས་པའི་མཛའ་བཤེས་ཆེན་པོ། འཇིག་རྟེན་ཞི་བདེའི་དེད་དཔོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་སྒོ་གསུམ་དངོས་པོ་ཀུན་གྱིས་རབ་ཏུ་བཏུད་ཅིང་ཐུགས་རྗེ་ཆེ་ཞུའི་ཐོག་མར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བརྩེ་ཆེན་གཟིགས་པའི་ཀློང་ཡངས་ནས་ཐུགས་རྗེའི་འཇུག་པ་ནམ་ཡང་མི་ལྷོད་པར། དེ་རིང་སྐུའི་གོ་སྟོན་མཛད་སྒོ་འདིར་གསུང་འཕྲིན་བཀའ་ཡིག་རིན་པོ་ཆེ་གསོལ་སྩལ་དང་འབྲེལ། གང་ཉིད་ཀྱི་སྐུ་ཚབ་ཆེད་གཏོང་མཛད་པ་སོགས་ཐུགས་བརྩེ་དང་གཟིགས་པ་རྒྱ་ཆེར་གནང་བ་འདི་དག་ནི། བདག་ཅག་ཡོངས་ལ་ཤིན་ཏུ་ཐོབ་པར་དཀའ་བའི་གོ་སྐལ་དུ་མཚོན་པའི་དགའ་སྤྲོ་དཔག་མེད་དང་བཅས་མགོན་པོ་མཆོག་ལ་ཐུགས་རྗེའི་བཀའ་དྲིན་ལན་བརྒྱར་ཆེ་ཞེས་ཞུ་རྒྱུ་ཡིན། དེ་བཞིན་རིས་སུ་མ་ཆད་པའི་བསྟན་བདག་བླ་ཆེན་རྣམས་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་སྐུའི་གོ་སྟོན་ལ་ཤིས་ཚིག་གི་སྙན་ཐོ་གསོལ་སྩལ་སྐྱབས་འཇུག་གནང་བ་དང་། གདན་ས་གྲྭ་ཚང་ཁག་གི་སྐྱབས་རྗེ་མཁན་རིན་པོ་ཆེ་རྣམ་པ་དང་བླ་སྤྲུལ་དགེ་བའི་བཤེས་གཉེན་དམ་པ་རྣམས་ཀྱིས་རང་རང་གི་མཛད་བྲེལ་རིང་དུ་དོར་ནས། རྒྱལ་བའི་སྐུ་གསུང་ཐུགས་ཀྱི་གསང་གསུམ་མཛད་པར་བསྟོད་པའི་སྙན་ངག་དང་ཤིས་ཚིག་གི་ལྗགས་རྩོམ་མཛད་དེ། འཕྲལ་སྩོལ་གནང་བ་བཅས་ལ་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ། ད་ལམ་གོ་སྟོན་མཛད་སྒོར་ཐག་རིང་ནས་ཆེད་མངགས་ཆིབས་བསྒྱུར་བསྐྱངས་པའི་མཚུངས་མེད་སྐྱབས་རྗེ་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་དང་། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུ་ཚབ་སྐུ་ངོ་དྲུང་ཆེ་བློ་བཟང་སྦྱིན་པ་མཆོག་ དགའ་ལྡན་ཁྲི་ཐོག་ཁང་གི་དྲུང་ཆེ་སྒོ་མང་མཁན་ཟུར་བློ་བཟང་རྒྱལ་མཚན་རིན་པོ་ཆེ་བཅས་ཀྱིས་མཛད་སྒོ་དང་འབྲེལ་བའི་གསུང་བཤད་གཟབ་རྒྱས་སྩལ་བ་བཅས་ལ་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་བཞིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་མཆོག་གྲུབ་མཆོག་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས། ཨ་རི་ཆོ་འཕྲུལ་སྨོན་ལམ་ཚོགས་པའི་ཚོགས་གཙོ་རྒན་འཇམ་དཔལ་རྒྱ་མཚོ་གདོང་ཡག་ལོ་ཚང་བཅས་ནས་གོ་སྟོན་གྱི་མཛད་སྒོ་དང་འབྲེལ་བའི་གསུང་བཤད་གཟབ་རྒྱས་གནང་བར་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་བཞིན་བླ་མ་ཚེ་བཀྲ་རིན་པོ་ཆེ་མཆོག་ནས་རྒྱལ་བའི་བསྟོད་རྩོམ་ཕྱག་དེབ་ཀྱི་འགྲོ་སོང་ཡོངས་རྫོགས་ཀྱི་སྦྱིན་བདག་གནང་བ་དང་། སྐུ་མགྲོན་གཙོ་བོ་མཆོག་གིས་ཕར་ཚུར་ཕེབས་མགྲོན་གྱི་གནམ་གྲུའི་ཕེབས་མགྲོན་གྱི་འཁོར་གླ་སྦྱིན་བདག་གནང་བ་བཅས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གཞན་ཡང་གོ་སྟོན་མཛད་སྒོར་དངོས་སུ་ཕེབས་པའི་གདན་ས་ཆེན་པོ་སྐུ་འབུམ་བྱམས་པ་གླིང་གི་དགོན་བདག་ཨ་ཀྱཱ་རིན་པོ་ཆེ་མཆོག་དང་། ར་སྟོད་མཁན་ཟུར་རིན་པོ་ཆེ་མཆོག་གིས་དབུས་རིས་མེད་ཆོས་ཚོགས་ཁག་གི་དབུ་བླ་རྣམ་པ་དང་། དེ་བཞིན་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་དང་། སྐུ་ངོ་ཁྲིམས་ཟུར་ངག་དབང་རབ་རྒྱས་བཅས་ཀྱིས་དབུས་གཞུང་ཞབས་མཛད་གཙོ་ཟུར་པ་རྣམས་དང་། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་མཆོག་གིས་དབུས་རྒྱུན་ལས་རྣམ་པ། ཚོགས་སྐྱིད་ཁག་གི་སྐུ་ཚབ། དེ་བཞིན་སློབ་གྲྭ་ཁག་གི་དགེ་སློབ་རྣམ་པ་དང་། མཛད་སྒོར་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་སེར་སྐྱ་མི་མང་ཡོངས་དང་། མཛད་སྒོ་འདི་བཞིན་ཚགས་ཚུད་ཡོང་རྒྱུར་རིག་གཞུང་འཁྲབ་སྟོན་གནང་མཁན་དང་། མཛེས་བཟོ་དང་ཕྱག་རྟགས་བཀོད་སྒྲིག་གནང་མཁན། གློག་བརྙན་དང་ཕྱག་དེབ་རྩོམ་སྒྲིག་གནང་མཁན། གསོལ་ཇ་དང་ཞལ་ལག་གྲ་སྒྲིག་གནང་མཁན་དང་། རྒྱུན་ལས་དང་དང་བླངས་པ་ཡོངས་ལ། མཛད་སྒོའི་ལས་ཀར་སྔ་ཕྱི་བར་གསུམ་དུ་དངོས་ཤུགས་བརྒྱུད་གསུམ་ནས་ཕྱག་རོགས་གནང་མཁན་བཅས་ལ་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་གོ་སྟོན་སྲུང་བརྩི་ཞུ་རྒྱུ་འདི་ནི་ང་ཚོ་ཚང་མའི་ཁུར་དུ་བབས་པའི་ལས་འགན་ཉག་གཅིག་ཡིན་པས། དེ་རིང་གི་མཛད་སྒོ་འདི་བརྒྱུད་ནས་གཞིས་བྱེས་བོད་མི་ཡོངས་ལ་སེམས་ཤུགས་གསར་པ་དང་སྙིང་སྟོབས་གསར་པ་སྐྱེ་བའི་རེ་བ་དང་བཅས་ཚང་མར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། དེ་ནས་ད་མཚམས་འདི་ནས་དེ་རིང་ང་ཚོའི་ཨ་རིའི་ཆོ་འཕྲུལ་སྨོན་ལམ་ཚོགས་པ་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་མཉམ་འབྲེལ་གྱི་ཐོག་ནས་རྒྱལ་བསྟན་ཡོངས་ཀྱི་མངའ་བདག་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་སྐུ་གེགས་བར་ཆད་མེད་པར་དགུང་གྲངས་90་ཐམ་པ་ཕེབས་པ་འདི་ལ་དགའ་སྟོན་གྱི་གོ་སྟོན་སྲུང་བརྩི་ཞུས་པ་འདི་ལས། ད་དེ་རིང་སྒང་ནས་ང་ཚོའི་བླ་ཆེན་རྣམ་པའི་བཀའ་སློབ་རིན་པོ་ཆེ་དང་། ད་ག་ནང་བཞིན་གྱི་སྐུ་མགྲོན་གཙོ་བོ་རྣམ་པ་ཁག་གི་གསུང་བཤད་བཅས་ཕྱོགས་ཡོངས་ནས་ང་ཚོ་ལ་གླེང་སློང་བྱུང་བ་ནང་བཞིན། གལ་ཆེ་ཤོས་དེ་ཆོས་དང་འཇིག་རྟེན་གཉིས་ཆ་གི་ཐོག་ནས་འཛམ་གླིང་དང་བོད་བཅས་ཁྱབ་ཁོངས་སོ་སོ་ནས་ཨ་ནི་༸གོང་ས་མཆོག་གི་དགོངས་གཞི་ངོ་མཚར་ཅན་རྣམས་ལག་ལེན་བསྟར་རྒྱུ་དེ་ད་དོན་གྱི་སྙིང་པོ་ཡིན་པ་དེ་ང་ཚོ་ཡང་ནས་ཡང་དུ་གསུངས་སོང་། དེ་ནས་ད་དབུས་བོད་མིའི་སྒྲིག་འཛུགས་ཀྱིས་ད་ལོ་ནི་གོ་སྟོན་གྱི་ལོ་ལ་སྲུང་བརྩི་ཞུ་རྒྱུ་གི་གཏན་འཁེལ་གནང་བ་ལས། གོ་སྟོན་ཞེས་པའི་ད་མཚན་བྱང་ཆེན་པོ་འདིའི་འོག་ནས་ཆོལ་གསུམ་བོད་མི་སྤུན་ཟླ་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དང་། ལྷག་པར་དུ་༸གོང་ས་མཆོག་གི་ཕྱག་དེབ་གསར་བ་སྐད་ཆ་བཤད་དབང་མེད་མཁན་ཚོའི་མགྲིན་ཚབ་ཅེས་པ་དེ་དང་འདྲ་བར་ང་ཚོ་བཙན་བྱོལ་བ་ཚོས་ཆོས་དང་འཇིག་རྟེན་གཉིས་ཀ་གི་ཐོག་ནས་རྒྱ་ནག་དམར་པོའི་འོག་ཏུ་ཡོད་པའི་གཞིས་བཞུགས་བོད་མི་ཚོའི་བློས་གཏོང་དང་དཀའ་ངལ་འདི་ཚོ་བསམ་བློ་བཏང་རྗེས། ཨ་ནི་རྒྱུ་འབྲས་དང་ལྡན་པ། ངོ་ཚ་དང་ལྡན་པ། ཁྲེལ་གཞུང་དང་ལྡན་པ་གི་ཐོག་ནས་ཨ་ནི་༸གོང་ས་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་རྗེས་འཇུག་པ་ངོ་གནོང་མི་དགོས་པ་ཞིག་ཡོང་བ་ལ་ཨ་ནི་སྨོན་འདུན་དང་བཅས། ༸གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་། ཨ་ནི་གཞིས་བྱེས་བོད་མི་ཡོངས་མཉམ་འཛོམས་ཡོང་བ་གི་གསོལ་འདེབས་དང་བཅས་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོའི་ཞོགས་པ་སྔ་པོ་གི་མཛད་རིམ་འདི་འདི་ནས་མཇུག་སྒྲིལ་སོང་། ཨ་ནི་ཡང་ཉིན་གུང་གི་རྗེས་ལ་རིག་གཞུང་འཁྲབ་སྟོན་ལ་སོགས་པ་མུ་མཐུད་ནས་ཡོད། ཨ་ནི་ཉིན་གུང་གི་ཞལ་ལག་སྤྲོ་བོ་གནང་རོགས། Thank you all for joining us in celebrating this joyous occasion. While His Holiness the Dalai Lama is the treasure for all of humanity, but for Tibetans, he is our heartbeat. He is the thread that binds us all together. Through his presence, we continue to thrive, even in the face of Chinese occupation and ongoing atrocities in our homeland. For Tibetans, there is no greater joy than celebrating his life and leadership. We eagerly await the day when we can celebrate alongside our brothers and sisters in Tibet who have waited way too long for his return. Thank you all for joining us. We will now pause for our lunch, which will be served right here. For our special guests, lunch will be served inside this stage, and for rest of guests, lunch will be served on the alleyway, which is to your right. And for rest of all, the lunch will be served at the parking lot. After lunch, we do have a number of cultural performance, so please stay with us. And those who are representing a cultural team, please, if you have any musical links or anything to play during your show, please submit it to our DJ desk, which is on the right side of the hall. Thank you so much. Have a nice lunch and see you in the afternoon. Thank you. Hello. མི་མང་རྣམ་པ། ཞལ་ལག་དེ་ཅིག་ང་ཚོ་མོ་ཊ་བཞག་ས་ཡོད། རླངས་འཁོར་བཞག་ས་དེ་ལ་ཡོད་གསུངས་ནས། ཨེ་བུ་མོ། ཞལ་ལག་གཙུག་ལག་ཅན་གྱི།